དབུས་དང་ས་གནས་སོ་སོ་གི་འགན་འཛིན་རྣམ་པ་ཚང་མ་དེ་རིང་མཇལ་ཡས་ཀྱི་གོ་སྐབས་བྱུང་བ་དགའ་པོ་བྱུང་། སྤྱིར་བཏང་ཁོ་རང་ནས་གནས་སྟངས་འདི་དཀའ་ལས་ཁག་པོ་ཅིག་དང་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཤེས་ཡོན་གྱི་གནས་སྟངས་འདི་ཚོ་ཅིག་ད་གཟབ་གཟབ་ཞེ་པོ་བྱེད་དགོས་དུས་ཚོད་ཅིག་ལ་སླེབས་བསྡད་དུས། ང་ཚོས་ཚང་མས་ཀྱིས་དེ་དོ་སྣང་བྱས་ནས་གོ་བསྡུར་བྱས་བརྟག་དཔྱད་བྱས་ནས་ག་ནས་འཐུས་ཤོར་འགྲོ་གི་འདུག་ག་ནས་ཡར་རྒྱས་གཏང་དགོས་འདུག་ད་དེ་ཡང་སེ་རྣམ་པ་ཚོས་ད་དེ་ལོ་འཁོར་ཞིག་འདུག་བ། ལོ་རྟག་པར་ཚུགས་ཀྱི་ཡོད་རེད་བ། བྱེད་དུས་ད་འདི་ཞེ་དྲག་ཡག་པོ་རེད་ཤག་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་ལ་དེ་དེ་རིང་དམིགས་བསལ་གྱི་གྲ་སྒྲིག་ཟེར་བྱས་མ་གཏོགས་གཞན་དམིགས་བསལ་ཞེ་དྲག་མེད། ད་ཡིན་ན་ཡང་ཁོ་ང་ཚོ་ནང་ཚོགས་རང་བརྩིས་ནས་ང་འདི་ཅིག་ལེགས་སྦྱར་རིག་གཞུང་ཅིག་བཤད་ཡོང་གི་བཟོ་འདྲ་པོ་དང་དེ་འདྲ་མེད་པ་བྱས་ཏེ། གང་དྲན་ཐོལ་བྱུང་ཟེར་ཡོད་རེད། གང་དྲན་ཐོལ་བྱུང་འདི་ཅིག་མ་བཤད། དེ་ནས་ཡང་ང་ཚོ་དྲི་བ་དྲིས་ལན་དེ་ཚོ་བྱས་ན། ང་དྲི་བ་དྲིས་ལན་བྱེད་དུས་དྲི་བ་ཚང་མ་ལ་ང་ལན་རྒྱབ་ཡས་ཡོད་དེ་འདྲ་ཟེར་དགོས་མ་རེད། དྲི་བ་ཁ་ཤས་ལན་ང་ལ་ཡོད་ཀྱི་རེད། ཁ་ཤས་ཁྱེད་རང་ཚོ་ནང་ཁུལ་ལ་ཡོད་རེད། གང་ཅི་བསམ་བློ་བཏང་ཡས་ཀྱི་གཞི་རྩ་ཆེད་དུ་དྲི་བ་དྲིས་ལན་བྱེད་རོགས། དེ་འདྲ་བྱས་ན་འདུག་བྱས་ནས་ཆུ་ཚོད་1་ཡོད་རེད། ག་ཚོད་ཡོད་རེད། ཆུ་ཚོད་1། ཨོ་ཆུ་ཚོད་1་དེ་འདུག་སེ་སྐྱེལ་མཁན་བསམ་ཟེར་བ། བྱེད་དུས་ད་དང་པོ་དེ་ངས་ག་རེ་དྲན་སོང་ཟེར་ན། ལུང་པ་ག་འདྲས་བྱས་ན། ལུང་པ་དེ་ཡར་རྒྱས་འགྲོ་དང་མ་འགྲོ་དེ། ལུང་པ་དེའི་མི་དེ་ཚོ་ལ་ཤེས་ཡོན་ཡོད་མེད་ལ་རག་ལས་ཡོད་རེད་ད། ཤེས་ཡོན་དེ་ད་ག་རེ་ཐོག་ལ་ཡིན་ན་རེད། ཚན་རིག་ཡིན་ན་རེད། ནང་ཆོས་ཡིན་ན་རེད། ད་མིན་པའི་ལྟ་གྲུབ་ཡིན་ན་རེད། ག་རེ་ཡིན་ན་ཤེས་ཡོན་ཡོད་མཁན་ལུང་པ་དེ་ཚོ་ཚང་མ་ད་ཡར་རྒྱས་ཆེན་པོ་ཕྱིན། ཤེས་ཡོན་མེད་མཁན་དེ་ཚོ་ཚང་མ་ད་སྐྱོ་བོ་ཞེ་པོ་ཅིག་ཆགས་ནས་གསལ་པོ་ཞེ་པོ་རེད་དེ། བྱས་ཙང་ད་ལྟ་ང་ཚོ་གི་སྤྱིར་བཏང་གི་སི་ཝི་ལའི་ཛེ་ཤན། ཨ་ནི་ཀལ་ཅར་ཚིག་མང་པོ་ཅིག་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་ཨ་ནི་སི་ཝི་ལའི་ཛེ་ཤན་འདི་ཅིག་ཡར་ཐོན་གྱི་འདི་སི་ཝི་ལའི་ཛེ་ཤན་རེད་ཤག་མ་རེད་ཤག་ཀལ་ཅར་འདི་ཡར་ཐོན་ཅན་གྱི་རེད་ཤག་མ་རེད། དེ་ཚོ་མི་བསམ་བློ་བཏང་ཤེས་ཡོན་ཡག་པོ་ཅིག་རག་ཡོད་མེད་དང་ཤེས་ཡོན་གྱི་ལས་ཀ་བྱེད་མཁན་ཡག་པོ་ཡོད་མེད་དེ་ཞེ་པོ་ཅིག་ཁྱད་པར་འགྲོ་འདུག་བ། དེ་བྱེད་དུས་ད་རྣམ་པ་ཚོས་དེ་ནང་ནས་ཤེས་ཡོན་འདི་ལ་རྐང་བཙུགས་ནས་འགན་འཁྱེར་མཁན་རྐྱང་རྐྱང་ཡིན་དུས་ཞེ་པོ་ཅིག་གལ་ཆེན་པོ་རེད། ད་འདི་ཞུ་འདོད་བྱུང་སོང་། ད་ཁྱེད་རང་ཚོ་གི་ལས་ཀ་འདི་ཞེ་པོ་གལ་ཆེན་པོ་རེད། ཕྱོགས་གཅིག་ནས། ཕྱོགས་གཉིས་པ་དེ་ལ་བསོད་ནམས་ཆེན་པོ་རེད་ཟེར་ཞུ་འདོད་བྱུང་། བསོད་ནམས་ཆེན་པོ་ཡིན་པ་འདི་ལབ་དགོས་ག་ཟེར་ན་སྐུ་མདུན་གྱིས་ཐེངས་མང་པོ་བཀའ་གནང་ས་རེད། ང་ཚོ་བོད་ཕྲུག་ཚོ་ལ་སློབ་སྦྱོང་བསླབ་ཡས་དང་ཤེས་ཡོན་ལས་ཀ་བྱེད་ད་ག་རང་ཆོས་ཡིན་ད། ད་ག་རང་ཆོས་རེད་ད། ཆོས་ཟེར་དུས་དེང་སང་མང་ཆེ་ཅིག་དགོན་པ་ཡིན་ཡོད་ལ་སྐོར་ར་རེ་བརྒྱབ་ནས་ཆོས་བྱེད། དེ་མིན་པའི་ལས་ཀ་སྤྱི་ཚོགས་ལ་ཞབས་ཞུ་དང་ཕན་ཐོགས་བྱེད་ལས་ཀ་འདི་ཚོ་ཆོས་བརྩི་གི་མི་འདུག་དེ་དཔེ་དེ་ཁོ་རང་གམ་ཅིག་གོ་ལོག་རེད། དཔེ་དེ་ནོར་རེད་ད། དེ་བསམ་བློ་བཏང་སྟངས་དེ་རྗེས་ལུས་རེད་ད། དེ་རྗེས་ལུས་ཡིན་པ་དེ་སྐུ་མདུན་རང་གིས་བཀའ་གནང་གི་འདུག་ངས་དེ་ག་ཚོད་ཤེས་དགོས་མ་རེད། བྱེད་དུས་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་པའི་ཆོས་དེ་ཡང་དཔེ་ཐོས་བསམ་སྒོམ་གསུམ་བྱེད་དགོས་རེད། འཆད་རྩོད་རྩོམ་གསུམ་བྱེད་དགོས་རེད། མཁས་བཙུན་བཟང་གསུམ་བྱེད་དགོས་རེད་ཟེར་ང་ཚོ་ནང་ཆོས་ནང་དུ་བཤད་དེ་ཡོད་དུས་དཔེ་ཅིག་སློབ་སྦྱོང་བྱེད་དགོས་ཡ་ཅིག་རྐྱང་རྐྱང་ཅིག་རེད་བ། དཔེ་དེ་ཨ་ནི་སློབ་སྦྱོང་དེ་མཐར་ག་དུས་ཐོན་གི་རེད་ཟེར་ན་སངས་མ་རྒྱས་བར་དུ་མཐར་ཐོན་ཡ་ཡོད་མ་རེད། སངས་མ་རྒྱས་བར་དུ་སྦྱང་དགོས་ཡ་ཅིག་རེད་ཟེར་འདུག་བ། འོ་དེ་འདྲ་ཡིན་དུས་ག་རེ་ཟེར་དགོས་རེད། རྣམ་པ་ཚོའི་ལས་ཀ་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། འགན་ཆེན་པོ་རེད། འགན་ཆེན་པོ་ཡིན་སྟངས་ནི་ག་རེ་ཟེར་ན་སློབ་གྲྭ་དེའི་ནང་གི་ད་སློབ་ཕྲུག་དེ་ཆ་བཞག་པ་དེ་ཚོ་ད་སློབ་གྲྭ་ལ་ཕ་མ་སོ་སོ་གི་ཅིག་འགྲོ་སོང་བཏང་གི་ཡོད་རུང་མེད་རུང་གང་ཅི་སློབ་གྲྭ་དེ་ལ་ཡིད་ཆེས་བློས་འགེལ་བྱས་ནས་བསྐྱལ་བཞག་རྒྱུ་བྱས་པ། བསྐྱལ་དུས་ད་ཡིད་ཆེས་བློས་འགེལ་བྱས་བཞག་རྒྱུ་དེ་ལ་ཡིད་ཆེས་བྱས་བཞག་པ་དེ་ཀོ་ཐག་མ་ལྷོད་བྱས་ཀྱི་བདག་པོ་ཡག་པོ་ཅིག་རྒྱབ་ཐུབ་ཡས་དེ་འགན་ཆགས་དགོས་རེད་པ། ཨ་ནི་དེ་བས་གལ་ཆེ་བ་དེ་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ད་བོད་པའི་ཤེས་ཡོན་ཐོག་ལ་ཐུགས་རེ་ཞེ་པོ་ཅིག་གནང་ནས་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། ད་ད་ལྟ་དམིགས་བསལ་ཕེབས་ནས་སྐུ་ལས་ཞེ་པོ་བསྐྱོན་ཐུབ་ཀྱི་ཡོད་མ་རེད་དེ། དགོངས་པའི་ནང་ལོགས་ལ་དེ་ཡོད་རེད་ད། བྱས་ཙང་དུས་ཚོད་ང་ཚོ་བསམ་བློ་ཡག་པོ་ཅིག་བཏང་ན་ཁྱེད་རང་ཚོ་ཉིན་རེ་ཉིན་རེ་གི་ཁོ་འགན་འཛིན་ཡིན་པའི་ཆ་ནས་ཧུར་ཐག་པར་ཐག་བྱས་བཞག་པ་དེ་བརྟན་བཞུགས་ཕུལ་བ་ལས་གལ་ཆེ་རེད་ད། དེང་སང་ང་ཚོ་ད་བརྟན་བཞུགས་ཕུལ་ཡས་དེ་ཧེབ་རེ་ཅིག་ལངས་བསྡད་འདུག་བ། དེ་ཡག་པོ་མ་རེད་དེ་ངས་ག་བ་ལབ་འདོད། ཡག་པོ་རེད། ཡག་པོ་ཞེ་དྲག་རེད། ཡིན་ན་དེ་བརྟན་བཞུགས་ཅིག་དེ་སྐུ་མདུན་མཉེས་པོ་བྱུང་སོང་ཟེར་ལབ་བྱས་ནས་ནམ་རྒྱུན་ལས་ཀ་བྱས་ཏེ་གཅིག་ག་བྱས་མ་བྱས་ན་ག་རེ་ཞེ་དྲག་ཞེ་དྲག་ག་རེ་ཕན་ཡོད་དྲང་པོ་བཤད་ན། དེ་ཚོ་ང་ཚོ་བསམ་བློ་ཡག་པོ་བཏང་ལམ་ལུགས་སྲོལ་རྐྱང་རྐྱང་བྱས་ནས་མ་འགྲོ་བ་བྱས་ནས་འགྲོ་དགོས་འདུག་བ། དེ་འདྲ་བྱེད་དུས་ཁོ་བརྟན་བཞུགས་ཟེར་དུས་བླ་མ་དེ་སྐུ་ཚེ་བརྟན་ནས་ཡུན་རིང་པོ་བཞུགས་ཡས་སྐད་ཆ་བཤད་དགོས་འདུག་བ། དེ་ཡོང་ཡས་ལ་ང་ཚོ་གི་ལས་ཀ་བྱེད་སྟངས་ཀྱི་ཆ་ནས་བླ་མ་ཐུགས་མཉེས་ན་ད་འགྲིག་གི་འདུག་བ། ད་ང་བསྡད་ན་བདེ་པོ་ཆོག་གི་འདུག་བ། ཁོ་ཚོ་ཧུར་ཐག་པར་ཐག་བྱེད་ཀྱི་འདུག་བ་ཟེར་གྱི་འདི་བརྟན་བཞུགས་དངོས་གནས་དེ་རེད། དེ་ནས་ཡིན་དུས་དེའི་དུས་ཚོད་ང་ཚོས་ད་ལྟ་ངས་ཀྱི་ག་རེ་ཟེར་དགོས་ཟེར་ན་རྣམ་པ་ཚོས་ཀྱི་དེ་སྤྱི་བཏང་ཁོ་རང་ནས་ རྣམ་པ་ཚང་མ་ཚོ་ངའི་དེ་ག་ཚོད་འདི་ཞེ་དྲག་ཆེ་རེད་མ་གཏོགས་ཤེས་ཡོན་ཐད་ལ་ཁྱེད་རང་ཚོ་ཉམས་མྱོང་ཡག་ག་ཡོད་རེད། རྒྱུས་མངའ་ཡག་ག་ཡོད་རེད། ང་ལ་ཞེ་དྲག་ཡག་ག་ཡོད་རེད། ཉི་མ་རྟག་པར་རེ་ཞིག་ལ་ཁོ་ཤེས་ཡོན་དང་འབྲེལ་ཡོད་ད་ག་རང་ཚོ་གི་ལས་ཀ་བྱེད་ནས་བསྡད་ཀྱི་ཡོད་རེད། སློབ་ཕྲུག་དང་འབྲེལ་ཡོད་ལས་ཀ་བྱེད་ནས་བསྡད་ཀྱི་ཡོད་རེད། ཉམས་མྱོང་ཞེ་པོ་ཅིག་ཡོད་རེད་ཁྱེད་རང་ཚོ། ད་ཉམས་མྱོང་གི་ད་ལྟ་བསགས་ཡས་དེ་ཡོད་རེད། མཐའ་ཞིག་ཡོད་མ་རེད་དེ། ཡིན་ན་ཉམས་མྱོང་གཅིག་པུ་གིས་ད་ཞེ་དྲག་ཞེ་དྲག་ཕོངས་ཀྱི་ཡོད་མ་རེད་བསམ་གྱི་འདུག་ངས་ཕོངས་ཡས་མང་ཆེ་ག་རེ་ཕོངས་ཀྱི་ལག་ལེན་བསྟར་མ་ཐུབ། ང་ཚོ་དེ་དཔེ་ཤེས་ཅིག་བླང་ཡས་ཅིག་ཡོད། ཨེམ་ཆི་རྟ་མགྲིན་ལ་འདུག་བ། ང་ཚོ་གྲོགས་པོ་རེད་ཡིན་གྱི། དེ་ཚོ་ནམ་རྒྱུན་མཚམས་མཚམས་ང་ཚོ་ཁ་ལག་ཟ་ཡ་མཉམ་དུ་ཕུལ་ཏེ་ཨེམ་ཆི་ལ་ཁ་ལག་ཏོག་ཙམ་མང་པོ་དཀྲུགས་པ་རེད་ཅེས་མཐོང་ན་ངས་བརྙས་དགོས་རེད། ཨེམ་ཆི་ལ་ཁྱོད་རང་འཕྲོད་བསྟེན་སྐོར་རེད། ཁ་ལག་མང་པོ་ཟ་རྒྱུ་ཡོད་མ་རེད་མདོག་མདོག་བྱས་ནས་ཁྱོད་རང་ཞེ་པོ་ཟ་གི་འདུག་བ་ཟེར་བ་ཡིན། ད་དགེ་བཤེས་ལགས་ང་ཚོ་ཚང་མ་གཅིག་པ་རེད་ཟེར། ད་ཆོས་པ་གིས་ཞེ་པོ་ཤེས་ག་ཞིག་བར་བ་སོ་སོའི་ལག་ལེན་བསྟར་ཐུབ་ཡོད་མ་རེད། གཅིག་པ་རེད། ད་ང་ཚོ་གཅིག་པ་རེད་ཡིན་རྒྱུ་ད། ད་གཅིག་པ་ཡིན་ན་གཅིག་པ་ཡིན་པ་དེ་ངོ་ཤེས་ནས། བཤད་པ་བརྒྱ་ལས་སྒྲུབ་པ་གཅིག་གཙོ་བོ་རེད། ད་ཤེས་ད་ང་ཚོ་ད་ཚོགས་འདུ་སྔོན་མ་མང་པོ་ཚོགས་ཚར་རེད། ད་ལྟ་ཚོགས་རེད། མ་འོངས་པ་ལ་རེ་བ་ཅིག་འདི་བྱེད་དགོས་འདུག་འདུག་བྱེད་འདི་བྱེད་རྒྱུ་མི་འདུག་ཟེར་ཤེས་ཀྱི་ཡོད་རེད་དེ། འགག་རྩ་ཚང་མ་ལག་ལེན་ལ་ལག་ལེན་དགོས་རེད། ད་ལག་ལེན་བྱེད་དུས་ཉི་མ་གཅིག་གི་བྱེད་སྐད་ཆ་མ་རེད་བ། ཉི་མ་རྟག་པར་རེ་བཞིན་རིག་པ་བསྒྲིམས་ནས་སོ་སོ་གི་ཡན་གྱི་དེ་ལ་དགའ་བ་སྒོམ། དགའ་བ་སྒོམ། སྐྱིད་སྣང་བྱེད། དེ་ནས་སོ་སོ་འགན་འཛིན་ཡིན་པའི་ཆ་ནས་རྦད་དེ་དྲང་པོ་བྱེད། རེད་བ། ཅིག་ཆོག་ཆོག་ཤེས་འདྲ་བོ་དེ་འདྲས་མ་བྱས་པ་བྱེད། ཨ་ནི་ཡ་རབས་སྤྱོད་བཟང་དེ་ཚོ་ད་སྐུ་མདུན་ཆ་ཆེན་གསུངས་པའི་སྲོག་རྩ་རེད། འོ་དེ་འདྲས་བྱས་ན་མི་གི་རང་བཞིན་ཁོ་རང་གི་དགའ་པོ་དང་གུས་ཞབས་བྱེད་ཡོང་གི་རེད། སོ་སོ་གིས་ཀྱག་ཀྱོག་འདྲ་བོ་བྱེད་ཀྱི་སྐད་ཆ་ཅིག་བཤད་ལས་ཀ་ཀྱག་ཀྱོག་འདྲ་བོ་ཅིག་བྱས་ན། ཨ་ནི་ཅིག་འཛིང་ཐོག་ཁ་བོ་ཅིག་བཀའ་བཏང་ནས་ཉན་མཁན་རང་མ་རེད་དེ། ཕ་ཕྱོགས་མི་དེ་ཁ་ཁུག་ཁོ་མ་རེད་བ། རེད་བ། འོ་དེ་འདྲས་བྱེད་དུས་དུས་ཚོད་རིང་སྟེ་ང་ཚོ་ད་ནང་ཆོས་ནང་ནས་བཤད་པ་ནང་བཞིན་བྱང་ཆུབ་སེམས་ཟེར་བ་རེད། བྱང་ཆུབ་སེམས་ཟེར་དེ་གཞན་ཕན་གྱི་བློ་དེ། གཞན་ཕན་གྱི་བློ་དེ་ཤུགས་ཆེན་པོ་ཁྱེར་ནས། རེད་བ། ཨ་ནི་རང་དོན་དེ་ཞེ་པོ་གཙོ་བོ་མ་བྱེད་བྱས་ནས་ད་སྤྱི་པ་ལ་ཕན་ཡ་རང་གཙོ་བོ་བྱས། འོ་ད་དེ་ནས་ད་ལྟ་འགན་འཛིན་ད་འགན་འཛིན་སྤྱི་བཏང་འགན་འཛིན་རིམ་པ་མང་པོ་ཡོད་རེད། འཛིན་སྐྱོང་འགན་འཛིན་ཡོད་རེད། ཤེས་ཡོན་འགན་འཛིན་ཡོད་རེད། སློབ་ཕྲུག་ལྟ་རྟོག་བྱེད་མཁན་གྱི་འགན་འཛིན། ད་འགན་འཛིན་སྤྱི་བཏང་ང་ཚོ་སློབ་གྲྭ་ཆུང་ཆུང་ཡིན་ཙང་ཞེ་དྲག་ཡོད་མ་རེད་མ་གཏོགས་སློབ་གྲྭ་ཆེན་པོ་དེ་ཚོའི་ནང་ནས་ཡིན་ན་དཔེ་དེ་འགན་འཛིན་མང་པོ་ཞེ་པོ་ཅིག་རེད་ང་ཚོ། གང་ལྟར་དུས་ཚོད་ཚང་མ་ང་ཚོས་བདག་དགོས་ཀྱི་ཡོད་རེད་བ། དཔེར་ན་དངུལ་གྱི་འགྲོ་སོང་འདྲ་བོ་ཅིག་དཔེ་མཚོན་ཞུས་པ་ཡིན་ན་ཡང་དངུལ་ལས་སླ་བོ་ཅིག་རྩ་ནས་རག་གི་མེད་པ་ང་ཚོ་ལ། བྱེད་དུས་ཕར་འགྲོ་སོང་བཏང་དུས་ང་ཚོ་ག་ཚད་ཚད་ཅིག་གི་གཟབ་གཟབ་བྱས་ནས་བསྲི་ཚགས་བྱེད་དགོས། བཏང་དགོས་ས་ལ་བཏང་དགོས་རེད། བཏང་མི་དགོས་ས་ལ་འགྲོ་སོང་མ་འགྲོ་བ་བྱས་ནས་བསྲི་ཚགས་ག་འདྲ་བྱེད་དགོས་མེད། ད་གནད་ལ་འཕིགས་པ་བྱས་ཅིག་དཔལ་འབྱོར་གྱི་འགྲོ་སོང་བཏང་ཡས་ཐོག་ལ་ཡིན་ན་ཤེས་ཡོན་གྱི་ཐོག་ལ་ཡིན་ན་རེད། གནད་ལ་འཕིགས་པ་བྱས་ཅིག་གལ་ཆེན་པོ་རེད་ཤག་དེ་ནས་གཅིག་རྣམ་པ་ཚོས་ཀྱིས་ད་དགོངས་པ་འཁོར་ཚར་རེད། བཀའ་མོལ་གནང་ཚར་རེད། དེ་ངས་ཀྱིས་ང་རང་འདི་མཁྱེན་པ་ཡིན་ཙང་ངས་ཞུ་འདོད་ཡོད། ད་ལྟ་བར་དུ་ལོ་སྟོང་ཕྲག་འདི་སྐྱབས་བཅོལ་སླེབས་ནས་སློབ་གྲྭ་སྟོང་ཕྲག་འདི་བཙུགས་ཡོད་རེད། སློབ་ཕྲུག་སྟོང་ཕྲག་འདི་ཐོན་ཡོད་རེད། དེའི་གྲུབ་འབྲས་འདྲ་དེ་ག་འདྲས་བྱུང་ཤག་ངོ་སོ་ཐོན་པ་འདྲ་ཅིག་བྱུང་འདུག་མི་འདུག་ཟེར་འདི་ཕྱི་མིག་ལྟ་དགོས་ཡས་དེ་དཔེ་གལ་ཆེན་པོ་རེད་འདུག་བ། ད་ག་ཟེར་འདི་འདྲ་ལྔ་པ་དྲུག་པ་10པ་11་12ཐོན་དེ་ནས་དེ་ནས་ལག་འཁྱེར་ཅིག་རག་དེ་འདྲས་ཐོན་མཁན་ད་དེ་ཁྲི་མང་པོ་བྱུང་ཡོད་རེད་བ། དེ་ནང་ནས་དངོས་གནས་དྲང་གནས་སྤྱི་པའི་དོན་དག་ལ་ཞབས་ཕྱི་ཞུ་མཁན། སྤྱི་པའི་དོན་དག་ཞབས་ཕྱི་མ་ཞུས་པ་ཡིན་ན་ཡང་སོ་སོ་རང་གི་བོད་པ་ཅིག་ཡིན་པའི་ཆ་ནས་སེམས་ཤུགས་ཐོན་པའི་གི་ད་ལས་ཀ་ཆེན་པོ་བྱེད་བསྡད་མཁན་ཕྱི་རྒྱལ་ལ་ཡོད་ན་རེད། ག་པར་ཡོད་ན་རེད། དངོས་གནས་ཡག་པོ་བྱུང་ཤག་བསམ་པ་རེད། ང་ཚོ་ཚང་མ་དགའ་ཚོར་སྐྱེ་དགོས་དེ་འདྲས་ག་ཚད་ཅིག་བྱུང་ཤག་ཞེ་པོ་རང་བྱུང་ཨ་ཡོད་བསམ་དོགས་པ་ཡོད་མ་རེད། དེ་དོགས་པ་དེ་ངས་ག་འདྲས་ཟ་གི་ཡོད་རེད་ཟེར་ན། དཔེར་ན་འཛིན་གྲྭ་10པ་11སླེབས་ས་ཡིན་ནའི་བོད་ཡིག་རག་རག་བྲིས་ཐུབ་མཁན་ཞེ་དྲག་མི་འདུག་བ། ང་ཚོ་སྐབས་ལ་སྐྱོ་སྐྱོ་སྐྱོ་རེད་ཤག་ས་ཆ་མང་པོ་ལ། ད་དེང་སང་ངས་ཞིབ་ཚགས་པོ་ལྟ་ཡ་མ་བྱུང་། ད་སྤྱིར་བཏང་དེ་འདྲས་བར་ལམ་དེ་འདྲས་བྱུང་སོང་བ། ཨིན་ཇི་ཅིག་བྲིས་ཤོག་ཟེར་ན་ད་ལོ་11་12སློབ་གྲྭ་དེ་ནས་སྤྱིར་བཏང་སློབ་ཚན་མང་པོ་ཡོད་རེད་དེ། སློབ་ཚན་མང་པོ་ནང་ནས་ད་བོད་ཡིག་དང་ཨིན་ཇི་སོགས་སློབ་དུས་ཚོ་ཡག་ཐག་ཆོད་བྲིས་ཐུབ་མཁན་ཅིག་མཁས་པ་ཆགས་མ་ཐུབ་ན་ཡག་ཐག་ཆོད་ཅིག་བྲིས་ཐུབ་མཁན་ཅིག་ད་འདི་བཟོ་དགོས་རེད་ང་ཚོ། དེ་མ་ཐུབ་དེ་ག་རེ་བྱས་ནས་བཞག་རེད། ད་འདི་ནན་ཏན་འདི་ལ་ཅིག་ད་རྣམ་པ་ཚོ་གོ་དོན་ཞིག་ཡོང་གི་ཡོད་ཀྱི་རེད་དེ། བསམ་བློ་བཏང་དགོས་ཡ་དཔེ་མང་པོ་ཡོད་ས་རེད། མཚམས་རེ་ང་ཚོ་གི་ད་སློབ་ཚན་མང་པོ་ཞིག་ཅིག་ཡོད་རེད། ད་དེ་ཚོ་ང་ཚོ་ལས་སླ་པོ་འགྱུར་བ་བཏང་ཡ་ཞིག་གང་ཡང་ཡོད་མ་རེད། ཁོ་སྤྱི་བཏང་འགྲོ་སྟངས་ཅིག་དང་འགྲོ་བསྡད་དུས་ཁག་པོ་ཡོད་རེད། ད་དེའི་སྒང་ལ་ཡང་འདྲ་མི་འདྲ་བྱེད་བསྡད་ཡོད་རེད། Co-curricular activities ཟེར་དུས་ཚོ། ཨེ་ནས་ད་གང་ཤེས་དེ་ཚོ་ཐུབ་ཀྱི་ཡོད་མེད་གང་ཤེས། ད་བསམ་བློ་བཏང་ན་འདི་འདྲ་ཅིག་རེད་ཤག་ད་ནི་ཉེ་ཆར་རང་དེ་TCVལ་ཨི་སི་ཊི་རི་བྱེད་མཁན་གྱི་རྒྱ་གར་ཅིག་ཡོད། ཕྱི་རྒྱལ་ནས་ཡོང་མཁན། ཁོ་PTCB ལ་སློབ་སྦྱོང་ཕྲུ་གུ་དེ་ཚོ་སློབ་སྦྱོང་ག་འདྲས་བྱེད་ཀྱི་འདུག་ཅེས་དེ་ག་རང་ཉམས་ཞིབ་བྱས་ནས་ལོ་གཅིག་ཙམ་བསྡད་རེད། ཁོ་དང་པོ་དེ་སླེབས་དུས་ང་ཨིན་ཊར་བིའུ་ཅིག་བྱས་སོང་། ད་ཁ་སང་ཡང་འགྲོ་བ་ལ་མ་དེ་ཁ་སང་ཉི་མ་ཁ་ཤས་གོང་ལ་ང་ཅིག་ཐུག་སོང་། དེ་དུས་ཁོ་རང་གིས་ཕྲུ་གུ་ལ་དཔེ་དེ་དབུགས་བཏང་ཡའི་དུས་ཚོད་མི་འདུག་བ་ཟེར་འདུག་དེ་ག་འདྲ་ཡིན་ན་ཟེར་འདུག་སྤྱིར་བཏང་དེ་ཡག་པོ་འདུག་ཟེར་འདུག་སྡུག་ཅག་དེ་ཞིག་དེ་འདྲ་དེ་ཟེར་མི་འདུག་དེ་དུས་དུས་ཚོད་རིང་དེ་བསམ་བློ་བཏང་ཡག་འདུག་བ། དཔེར་ན་དེང་སང་གི་Traditional versus modern education གི་སྐད་ཆ་བཤད་ཡོང་དུས་ཁྱད་པར་ག་རེ་ཟེར་ན། དེང་རབས་ཀྱི་སློབ་སྦྱོང་ནང་ལོགས་ལ་སྤྱིར་བཏང་བྱས་ན་ད་ང་ཚོ་ཐུབ་མ་ཐུབ་གནས་ཚུལ་ཁག་ཁག་རེད། ག་ལེ་ག་ལེ་བསམ་བློ་བཏང་ཡག་ཅིག་རེད། ཁོ་སྐར་མ་15ཙམ་ཅིག་གི་ཕྲུ་གུ་དེ་ལ་ད་ཅིག་གི་ཁོ་རང་གི་ད་ཤེས་ཡོན་སྦྱང་ཡས་ཡིན་ན་རེད། ཤེས་ཡོན་སྐོར་ལ་ཅིག་ནང་སྦྱོང་བྱས་ཡིན་ན་རེད། དེ་འདྲ་ཅིག་ཁོ་ལས་ཀ་བྱེད་བཅུག་ཡོང་ན་སྐར་མ་15ཙམ་ཅིག་དེ་རྗེས་ལ་སྐར་མ་10ཡས་མས་ཅིག་ལྷོད་ལྷོད་ཅིག་བསྡད་ནས་སི་པེ་སི་ཅིག་འདུག་བ། བར་སྟོང་ཅིག་བཞག་ནས་འཕག་འཚག་གློད་པའི་དུས་ཚོད་ཅིག་བཞག་དགོས་ཟེར་གྱི་འདུག་བ། ད་ག་རང་གི་བརྒྱུད་ནས་ཀླད་པ་གྲུང་པོ་ཆགས་ནས་ཤེས་ཡོན་ཡག་པོ་ཞེ་པོ་ཅིག་ཆགས་ཡོད་ཀྱི་འདུག་ད་ཉམས་ཞིབ་བྱེད་མཁན་ཚོ་མང་པོ་བཤད་ཡོད། ད་ནས་རྒྱས་པོ་བཤད་དགོས་ཡ་གལ་མི་འདུག་སྟེ། ཕྱོགས་ཙམ་སྨོས་ན། བྱས་ཙང་ངས་འདི་ག་རེ་ཟེར་དགོས་རེད་ཟེར་ན། ད་དུས་ཚོད་རིང་དེ་དངོས་སུ་ང་ཚོས་སློབ་ཚན་ཆ་ཚང་འཕྲོ་བརླག་མ་བཏང་ན་ཡང་། སོ་སོ་གི་སློབ་ཚན་གྱི་བར་དུ་དེ་ལ་ཁྱུག་ཙམ་ཁྱུག་ཙམ་ཕྲུ་གུ་དེ་ཅིག་གི་ཡར་ལངས་ནས་སྐར་མ་5 10ཙམ་སི་ཊེ་ཆིང་དེ་འདྲ་བྱེད་ཀྱི་ཡིན་ན། ད་ངས་དེ་ག་རང་ཅིག་གསལ་པོ་ཞེ་པོ་ཅིག་བཤད་ཟེར་མཁན་མི་འདུག་སྟེ། དེ་འདྲ་ཏོག་ཙམ་ལྷག་པར་དུ་ལོ་གཞོན་གཞོན་དེ་ཚོ་ཡིན་ན། ལོ་ཆུང་ཆུང་ཡིན་ན་ཡིན་གཅིག་མིན་གཅིག་ཁོ་ཚོ་ལུས་ཀྱི་འཚར་ལོངས་ཀྱི་ཆ་ནས་ཡིན་གཅིག་མིན་གཅིག་འཕག་འཚག་གློད་ཡས་དེ་དགོས་ཀྱི་ཡོད་རེད། དཔེར་ན་ཕྲུ་གུ་ཆུང་ཆུང་དེ་ཚོ་བསྡད་ཚོད་གཅིག་ཀྱང་མི་འདུག་བ། ང་ཚོ་ཕྲུ་གུ་ཆུང་ཆུང་ཁྲེབ་ཏོ་བསྡད་ཚོད་མི་འདུག་ཟེར་ཏེ། ཁོ་བསྡད་ཚོད་མེད་ནས་ཁོ་མ་རབ་དྲགས་ནས་སྐྱོ་དྲགས་ནས་མ་རེད་ད། ཁོ་རང་ལུས་ཀྱི་ཨེ་ནར་ཇི་ཟེར་སྦྱོར་བ་ནུས་པ་འདི་གི་ཆ་ནས་རེད། སྔོན་མ་ང་ཐེངས་མ་གཅིག་བསྡད་ཕྱིན་རེད། ག་རེ་ཟེར་ཏེ། སེ་ར་བྱེས་ལ་ལོ་མང་པོ་གོང་རེད། སེ་ར་བྱེས་ཀྱི་དགེ་འདུན་པའི་གི་སློབ་གྲྭ་ཕྲུ་གུ་700ཙམ་འདུག་དེ་ལ་གཅིག་གཏམ་བཤད་བྱེད་རོགས་བྱས། ད་ལོ་མང་པོ་གོང་རེད། ང་ཁང་པ་བར་ཐོག་ཅིག་ནང་ལ་མར་བྱས་སློབ་ཕྲུག་དེ་གའི་འོག་ལ་བཞག་བཞག་འདུག་བཞག་བཞག་དེ། ཕྲུ་གུ་རྒན་ཤོས་དེ་རིམ་པ་གཅིག་བྱས། དེ་འབྲིང་གཅིག་བྱས། ཆུང་བ་གཅིག་འདུག་སེ་སྒང་ནས་གསལ་པོ་ཞིག་མཐོང་འདུག་ད་འདི་དྲངས་ཏེ་ཁྱོན་ནས་འཕག་འཚག་གློད་བསྡད་ཚོད་ཁོ་རང་མི་འདུག་སྐོར་ར་བརྒྱབ་ནས་ཕར་རྡོག་རྒྱག་ཞུགས་འདུག་འདི་ཏོག་ཙམ་དྲག་འདུག་འདི་ཞེ་དྲག་རང་འགུལ་སྐྱོད་དང་འདི་ལུས་ཀྱི་ཆ་ནས་རེད་འདུག་དེ་ཚོ། རེད་བ། དེ་ཚོ་ང་ཚོས་ད་རྣམ་པ་ཚོས་མཁྱེན་གྱི་རེད་དེ། དེ་འདྲས་ཀྱི་གནས་སྟངས་ཡོད་རེད། དེ་བྱེད་དུས་ཁོ་སློབ་དུས་བསླབ་དུས་ཡང་ཁོ་ལོ་ཚོད་དང་ཨ་ནི་ཕྲུ་གུ་ཡང་ཕྲུ་གུ་ནང་ལོགས་ལ་ཡང་འདྲ་མི་འདྲ་ཡོད་རེད་བ། རིག་པ་ཡོད་པ་དང་མེད་པ་དེ་ཚོ་སོ་སོ་སོ་ལ་ག་འདྲས་སེ་ཨེ་ཊེན་ཌ་བྱེད་དགོས། ག་འདྲས་སེ་ཐབས་ལམ་བྱེད་དགོས། དེ་འདྲས་ཀྱི་ད་བྱེད་དགོས་ཡ་བྱེད་སྒོ་རྣམ་གཞག་མང་པོ་ཡོད་ས་རེད་བ། མཁས་པ་གཅིག་གི་གསུང་ལ་འདི་འདྲས་ཞིག་ཡོད་རེད། ཉ་ཡོད་རེད་བ། ཉ་འདི་ཁྱོད་རང་ཤིང་སྡོང་འཛེག་ཐུབ་མི་འདུག་ཨ་ཟེར་བཀའ་བཀྱོན་བཏང་བསྡད་ན། ཨ་ནི་ཉ་གི་བསམ་བློ་ག་རེ་འཁོར་རེད་ཟེར་ན། ང་ད་ལྐུགས་པ་ལྐུགས་མ་རེད་ཡ་ཟེར་བསམ་བསྡད་ཀྱི་རེད། ཡིན་ན་ཡང་འདི་ཉ་གི་ནོར་འཁྲུལ་མ་རེད་ཟེར། ཁོ་ཤིང་སྡོང་འཛེག་ཡས་ཀྱི་ནུས་པ་ཁོ་རང་ཁོ་ལ་ཡོད་མ་རེད་བ། དེ་ནང་བཞིན་གྱི་ད་ང་ཚོ་ནང་ལོགས་ལ་ཕྲུ་གུ་ཁ་ཤས་ལ་གཅིག་གཅིག་བྱེད་ཡས་ཀྱི་ནུས་པ་མེད་ན། ནུས་པ་གི་སེལ་ཡས་ཀྱི་ཐབས་ལམ་གཞན་དག་ག་རེ་འདུག་སློབ་སྦྱོང་གཞན་དག་ག་རེ་སྒང་ལ་བཏང་དགོས་འདུག་དེ་འདྲས་ཀྱི་ད་སྐད་ཆ་མང་པོ་མཁས་པ་མང་པོ་གིས་བཤད་ས་རེད། དཔེར་ན་ཨའིན་སི་ཊན་བཟོ་འདྲ་བོ་ཡིན་ན་དེ་འདྲས་ལབ་ཀྱི་འདུག་བ། These days, teachers bring havoc in the life of their students. ག་རེ་ཟེར་ན། They always ask what the child don't know. They never explore the capacity of the child. ལབ་འདུག་ཕྲུ་གུ་གིས་ག་རེ་མ་ཤེས་པ་དེ་ཅིག་སྐད་དྲི་བ་དང་ཨ་ནི་ཁྱོད་ཤེས་ཀྱི་མི་འདུག་བ་ཟེར་མགོ་ལྕག་གཞུས་བསྡད་ཀྱི་མ་གཏོགས་ཀྱི། ཁོ་ག་རེ་ལ་དབྱིངས་འདུག་ཁོ་ལ་ནུས་པ་ག་རེ་འདུག་དེ་སེལ་ཐབས་ག་རེ་བྱེད་དགོས་འདུག་ཟེར་ཐབས་ལམ་འདྲ་མི་འདྲ་བྱས་ཡོང་གི་རེད་བ། ཕྲུ་གུ་ཚང་མ་བྱེད་མ་ཐུབ་ན་ཡང་ཁྱད་པར་ཆེན་པོ་ཡོད་དེ་འདྲ་བྱས་ཡོང་གི་རེད། དེ་འདྲས་ཀྱི་རྣམ་པ་ཚོས་མཁྱེན་མཁྱེན་པ་དེ་རེད་དེ། ད་ངས་དྲན་གསོ་ཚུལ་དུ་བཤད་དགོས་རེད། དེ་བཞིན་དུ་དུས་ཚོད་རིགས་དེ་ད་ནི་ང་ཚོ་ནང་ཆོས་ནང་ལ་ཡིན་ན་ཡང་ཁོ། འགྲོ་ལ་ཕན་པར་འདོད་ན་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་དུས། འགྲོ་བ་སེམས་ཅན་ལ་ཕན་པ་ཕན་འདོད་བྱེད་དགོས་ཡོད་ན། ཁོ་ལ་ག་འདྲས་ཅིག་བསླབ་ན་ཕན་གྱི་འདུག་འདི་ལྟ་དགོས་རེད་མ་གཏོགས་གི། དང་པོ་ཁོ་རང་ནས་སྟོང་པ་ཉིད་ཟེར་འདི་འདྲ་བསླབ་ས་ཡོད་མ་རེད་ཟེར་འདུག་བ། དཔེ་ཆ་ནང་ལ་རེད་བ། དེ་ལྟར་ག་ཟེར་བ། དབང་པོ་རྣོན་པོ། དབང་པོ་འབྲིང་། དབང་པོ་རབ་ཟེར་གྱི་བགོ་བཤའ་བརྒྱབ་སྟེ་བསླབ་ཀྱི་འདུག་བ། དེ་གཅིག་རེད་ཤག་ཨ་ནི་གཉིས་པ་དེ་ད་ལྟ་འགན་འཛིན་རྣམ་པ་ཚོས་ཀྱི་སྤྱིར་བཏང་ད་སྐད་ཆ་བཤད་མང་པོ་ཡོང་གི་རེད། གཅིག་དེ་སློབ་གྲྭ་དེ་ཁོ་རང་ཕྱི་ནང་གསང་གསུམ་ཡིད་དུ་འོང་བ་ཅིག་བཟོ་དགོས་རེད། ཡིད་དུ་འོང་བ་ཅིག་མིག་གིས་བལྟས་ན་དངོས་གནས་དྲང་གནས་རྩིས་འདི་ཤ་ཟེར་ཅིག་དང་། ཨ་ནི་ཕྲུ་གུ་ཚོ་ཡིན་ན་དེ་ལ་ཡོང་སྙིང་བྲོ་པོ་ཅིག་སློབ་གྲྭ་དེ་ག་འདྲས་དགོས་རེད་ཟེར་དྲི་བ་བཏང་ཡོང་དུས། སློབ་གྲྭ་ཟེར་མཁན་དེ་ཕྲུ་གུ་ཚོ་དཔེ་དེ་ཡིན་གཅིག་མིན་གཅིག་འགྲོ་སྙིང་བྲོ་ནས་ང་སློབ་གྲྭ་འགྲོ་གི་ཡིན་ཟེར་དགའ་པོ་བྱེད་ས་ཅིག་དགོས་རེད་ཟེར་བ། དེ་བཟོ་ཐུབ་པ་ཅིག་ད་དགོས་ཡོད་ཁོར་ཡུག་དེ། ད་དེ་དང་འབྲེལ་ཡོད་རེད་ཅེས་ཞུས་པ་ཡིན་ན། ས་ཆ་ཁ་ཤས་ནང་ལ། ད་ལྟ་ཡང་གཞན་དག་གི་མཐུན་རྐྱེན་ཕར་བཞག་ནས་གནམ་གྲང་མོ་ཞེ་པོ་ཅིག་ཡོད་ན་ཡང་ཞལ་ལག་སྒང་ལ་གད་ཁའི་བཏིང་ཡས་མེད་པ་དེ་འདྲའི་ཞལ་ལག་གྲང་མོ་སྒང་ལ་བསྡད་དགོས་ཡས་དེ་འདྲས་མཐོང་སོང་ངས། ས་ཆ་ཁ་ཤས་དེ་ཚོ་རེད་དེ། ཕྲུ་གུ་ཆུང་ཆུང་ད་ཨུ་ཚུགས་བརྒྱབ་ནས་བསྡད་ཀྱི་རེད། ཐབས་ཤེས་ཡོད་མ་རེད། སྙིང་རྗེ་གང་གི་བཀའ་བཏང་བ་ལ་ཁ་ལ་བསྡད་ཀྱི་རེད། འདི་ཁོ་དཔེ་དེ་མི་ཚེ་ཁོ་རང་དཔེ་འཕྲོད་བསྟེན་སྐྱོ་པོ་ཞེ་པོ་ཅིག་སྐྱོང་རྒྱུ་ཆགས་ཡས་ཉེན་ཁ་ཡོད་རེད་བ། དེ་འདྲས་བཟོ་འདྲ་བོ་དེ་ཁོ་ང་རྒྱས་སྤྲོས་ཀྱི་སྐད་ཆ་གང་ཡང་མ་རེད་བ། ཕྲུ་གུ་གི་འཕྲོད་བསྟེན་གྱི་བསམ་བློ་ཡིན་དུས། ད་ག་ནང་བཞིན་གྱི་ང་ཚོ་ད་སྔོན་མ་ཡིན་ན་དཀའ་ངལ་ཡོད་རེད། ད་དེང་སང་སློབ་ཕྲུག་ཉུང་དུ་འགྲོ་དུས་ཅིག་བྱས་ན་དཀའ་ངལ་དེ་འདྲ་ཡོད་ཀྱི་མ་རེད། ཉལ་ཁང་དེ་ཚོ་ཡིན་ན་ཕྲུ་གུ་མང་པོ་མཉམ་དུ་བསྡད་ཡས་དེ་ཚོ་ལ་བརྟེན་ནས་ནི་ན་ཚ་ཚང་མ་གཅིག་གཅིག་ལ་འགོས་ཡས་དེ་ཚོ་ད་རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། དེ་ཚོ་རིགས་དེ་ད་ཤེས་ཀྱི་ཡོད་དུས་ད་ག་རེ་ཐུབ་ཐུབ་ཅིག་ལག་བསྟར་བྱས་རེད་བ། གང་ཐུབ་ཐུབ་ཀྱིས་ག་ཟེར་དགོས་རེད། གཅིག་གཅིག་ལ་ན་ཚ་འདྲ་མི་འདྲ་དེ་འདྲ་མ་འགོས་ཡས་དོན་དག་ལ་ཡང་། བསྡད་ས་དེ་ཚོ་ཆ་བགོས་ཡག་པོ་བྱེད་དགོས་ཡོད་ཟེར། ད་དེ་འདྲས་དེ་ཚོ་དཔེ་མཚོན་ཙམ་རེད། ད་དཔེ་མཚོན་ཙམ་ངས་ཧོབ་ཏེ་དྲན་བཞག་པ་དཔེ་མཚོན་ཙམ་རེད། རྣམ་པ་ཚོ་ཡག་ག་བྱེད་ཀྱི་རེད། གང་ལྟར་ཞིབ་ཚགས་པོ་ཅིག་བལྟས་ནས་ག་བ་ལ་འཐུས་ཤོར་འགྲོ་གི་འདུག་ག་འདྲས་སེ་ཡར་རྒྱས་གཏང་དགོས་འདུག་ཐུབ་པ་ག་རེ་འདུག་མི་ཐུབ་པ་ག་རེ་འདུག་ཡག་པོ་ཅིག་རྩད་གཅོད་བྱས་ནས་ཐུབ་པ་དེ་ཅིག་བྱས་ལམ་སང་། མ་ཐུབ་པ་དཀའ་ངལ་འདུག་ན་ཨ་ནི་ཡང་ཁོ་གོང་རིམ་ལ་ག་བ་ཞུ་དགོས་ཡོད་ན་ཐབས་ཤེས་ག་འདྲ་བྱེད་དགོས་ཡོད་ན་ཡང་གོ་བསྡུར་བྱས་སྦྱང་བཤད་བྱས་སེལ་ཡས་བྱས་ནས་ད་ཐུགས་སེ་འགྲོ་དགོས་ཡོད་ཅིག་རེད་འདུག་བ། གང་ལྟར་ད་དེང་སང་གི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། ག་བ་ཡིན་ཟེར་ན་ད་མང་ཆེ་ངས་འདི་རང་ལབ་དུས་གང་ལྟར་ང་ཚོ་ཚང་མ་ལག་ལེན་མ་འཁེལ་བ་དེ་འཐུས་ཤོར་འགྲོ་གི་འདུག་དེ་དུས་ད་ལག་ལེན་ག་རེ་གང་འཁེལ་དགོས་ཟེར་ན། ད་འགན་འཛིན་རྣམ་པ་ཚང་མ་གིས་ཕྱག་ལས་ག་འདྲ་ཞིག་གནང་བ་ཡིན་ན་ཡང་། ཕ་གིར་ཡོད་བསྡད་མཁན་གྱི་སློབ་ཕྲུག་དེ་གྱད་ཀྱི་ལུས་སེམས་འཚར་ལོངས་བདེ་ཐང་ཡག་པོ་ཅིག་ཡོང་མཁན་ལ་ཤུགས་དེ་གང་རྒྱབ་དགོས་ད། དེ་ལ་ཕན་གྱི་འདུག་མི་འདུག་རེད་བ། ད་དེ་ལ་ཕན་གྱི་མི་འདུག་ན་འོ་ད་སློབ་ཚན་འདྲ་མི་འདྲ་བསླབ་བསྡད་ཡོད་དང་ཅིག co-curricular activity འདྲ་མི་འདྲ་བྱས་དེ་ཚོ་ད་སྤྱིར་བཏང་འཇིག་རྟེན་གྱི་འགྲོ་སྟངས་རེད་ད། ད་བྱས་ནི་བྱེད་དགོས་རེད་བ། བྱས་ད་སྤྱིར་བཏང་གི་འགྲོ་སྟངས་ནང་བཞིན་བྱས་ན་ང་ཚོ་བསྡད་ཕོད་ས་རེད་མ་རེད། ལུང་པ་ནི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ནི་དགུང་ལོ་ཆེན་པོ་དེ་འདྲའི་ཕེབས་ས་རེད། ད་ད་དུང་བསམ་བློ་མ་སྨིན་པ་མང་པོ་ཞེ་པོ་ཅིག་གིས་གཅིག་གཅིག་ལ་བཤད་རེས་བྱས་ནས་ཕྱོགས་ཕྱོགས་ཁག་བྱས་ནས་སྐྱོ་པོ་ཞེ་པོ་དེ་འདྲ་བྱས་ཡོང་གི་འདུག་བ། མི་བར་གང་ལས་མེད་པ་ཅིག་ལ་ཁ་གཏད་ས་དེ་ཕར་བལྟས་དེ་ལ་མ་བལྟས་བྱས་ནང་ཁུལ་གཅིག་གཅིག་ལ་ཁོ་གཅིག་མ་རེད་གཉིས་ཀྱིས་འདི་ཁོ་རང་སྐྱོ་བསྐྲུན་ནས་བསྡད་དེ་ཁ་ཤས་ཤིག་འདུག་བ། དཔེ་བློ་ཕམ་རེད་བ། འོ་དེ་འདྲ་ཡིན་དུས་དུས་ཚོད་ཡང་ཁོ་ཞེ་པོ་ཅིག་ད་ལྟ་སྡུག་ཅག་ཆེན་པོ་དེ་འདྲ་ཆགས་ཡོད་རུང་མེད་རུང་གང་ཅི་འགན་འཛིན་དང་དགེ་རྒན་དང་དེ་ཚོའི་ལས་འགན་གཅིག་ག་རེ་རེད་ཟེར་ན། འཆམ་མཐུན་ཡོང་ཡས་ཀྱི་སློབ་གསོ་དེ་དང་པོ་ནས་ཡག་པོ་རྒྱག་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་ཉེ་ཆར་རྡོ་རྗེ་གདན་ལ་བཀའ་གནང་ཡས་དེའི་ནང་ལ་ཁོ་ལྟ་སྟངས་དེ་རྒྱ་ཆེ་ཙམ་ཅིག larger perspective ལྟ་སྟངས་དེ་རྒྱ་ཆེ་ཙམ་ཅིག་བལྟས་བྱས་ནས་ཨ་ནི་ང་དང་ཁྱོད་ཞེས་ཤོག་ཤོག་ཁར་བྲིས་ནས་བྱེད་ཡས་དེ་ཚོ་རྗེས་ལུས་རེད། དེ་རྩ་ནས་གནང་རྒྱུ་ཡོད་མ་རེད། ད་སྔོན་མ་བྱས་ཡོད་ན་ལོ་གསར་པ་ནས་འདི་མ་བྱེད་ཨ། བཀའ་སློབ་རྡོག་རྡོག་འདི་གནང་སོང་བ། ང་རྡོ་རྗེ་གདན་ལ་ཕྱིན་མེད་ན་ཡིན་ན་གསུང་ཆོས་ཉན་གྱི་ཡོད། དངོས་གནས་ཞེ་པོ་གལ་ཆེན་པོ་རེད། འཛམ་བུ་གླིང་གི་ཡར་རྒྱས་ཕྱིན་པ་གི་དེ་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན་དེ་ཚོ་གིས་དཔེར་ན་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཡིན་ན་མི་ཕར་བཞག་ནས་སེམས་ཅན་ཐམས་ཅད་གསུང་གི་འདུག་ཧང་སང་ཡ་རེད་བ། གཞན་དོན་ལ་ང་ཚོ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཤོད་ཀྱི་ཡོད་རེད། དེ་དུས་ཚོད་ང་ཚོ་བོད་པ་གི་འདི་རྗེས་འཇུག་པ་རེད་བ། འདི་རྗེས་འཇུག་ཡིན་དུས་ང་ཚོ་སངས་རྒྱས་བཅོམ་ལྡན་འདས་དང་སྐྱབས་མགོན་རིན་པོ་ཆེ་ལ་སོགས་པ་དང་སྐྱེས་བུ་དམ་པ་དེ་ཚོ་གིས་ང་ཚོ་ལ་དཔེ་དེ་གོ་སྐབས་ཡག་པོ་ཞེ་པོ་ཅིག་རླབས་ཆེན་གྱི་མི་རིགས་ཆགས་ཡས་ཀྱི་ལམ་ཁ་ཡག་པོ་ཞེ་པོ་ཅིག་བསྟན་བཞག་ཡོད་རེད། དེང་སང་འཛམ་བུ་གླིང་ཡར་རྒྱས་ཕྱིན་པའི་ཁོ་རང་ཚོ་ནང་ལོགས་ལ་གོ་ལ་གཅིག་གྱུར། Globalization ཟེར་གྱི་སྐད་ཆག་ཆག་བྱས་ནས་ཞེ་པོ་ཡིན་མདོག་མདོག་བཤད་འདུག་བ། གོ་ལ་གཅིག་གྱུར་མ་བཤད་གོང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་ཐམས་ཅད་ཟེར་གསུངས་ཚར་རེད། གོ་ལ་གཅིག་གྱུར་ནང་ལ་སེམས་ཅན་ཐམས་ཅད་ཡོད་མ་རེད་ད། མི་གཅིག་པུ་བཤད་དགོས་རེད། མི་ལ་ཡང་དེ་དཔེ་དེ་མཐུན་སྒྲིལ་དང་དེ་འདྲ་ཞེ་དྲག་བཤད་དགོས་མ་རེད་ད། གཙོ་བོ་ཚོང་གི་སྐད་ཆ་བཤད་དགོས་རེད། དེ་འདྲ་ཞིག་ད་ང་ཚོ་དཔེ་དེ་རིག་གཞུང་དེ་འདྲ་ཅིག་ལས་ཤེས་ཀྱི་རེད། རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དེ་འདྲ་ཡིན་དུས་ད་ང་ཚོ་གིས་ད་དེ་འདྲའི་ཁ་ནས་མ་གྱུར་སེམས་ཅན་ཐམས་ཅད་ལབ་ཀྱི་ཡོད་ན་ད་གཞན་དག་མ་ཐུབ་ན་ཡང་ང་ཚོ་བོད་པ་ནང་ཚོགས་ལ་ད་གཅིག་པ་མ་གཏོགས་ཀྱི་དེ་ཁོ་དཔེ་དེ་ཆོལ་ཁ་གཅིག་ནས་རེད། ཁོ་ཆོས་ལུགས་གཅིག་ནས་རེད་ཟེར་ལབ་ཡས་ལབ་ནུས་ས་རེད་བས། རྒྱ་མི་གི་དཔེ་ཡིན་དུས་ང་ཚོ་ཚང་མ་གཅིག་པ་གཅིག་རྐྱང་གི་དཔེ་འདུག་མ་གཏོགས་ཀྱི་ཆོལ་ཁ་ཁ་ཤས་ལ་ཡག་པོ་བྱས། ཁ་ཤས་ལ་སྡང་པོ་བྱས་ནས་དཔེ་མི་འདུག་བ། སྟབས་ཡག་ནས་གཅིག་པ་རེད་ཟེར་དཔེ་བཤད་འདུག་བ། དེ་ནས་སྐྱབས་བཅོལ་སླེབས་ཟེར་བ་རྗེས་ལ་ཚང་མ་ཕན་ཚུན་intermarriage བྱུང་ཟེར། good news རེད། དེ་ཚང་མ་གཏམ་བཟང་རེད། དེ་དུས་ད་དེ་ཚོ་སྐད་ཆ་བཤད་ཀྱི་བསྡད་ན་ད་ནང་མི་འཁྲུག་ཡས་སར་སླེབས་ས་རེད་ད། དེ་འདྲའི་གི་བསམ་བློ་ཆུང་ཆུང་བཏང་གི་འདུག་ད་རྒྱུ་མཚན་ག་རེ་ཡིན་ན་ངས་ཤེས་ཀྱི་མེད། རྒྱུ་མཚན་ཉན་མཁན་ ཡོད་མེད་གང་ཞིག་ད་དེ་འདྲ་བཤད་དེ་ཡོད་འདུག་ཅིག་རྒྱུ་མཚན་ཉན་གྱི་ཡོད་མེད་གང་ཞིག་དཔེ་སྐྱོ་བོ་རེད། ད་དྲང་པོ་བཤད་ན་ཡུ་རོ་པན་ཡུ་ནི་ཡན་ཆ་བཞག་ད་དཔེར་ན་ཧྥ་རན་སི་དང་འཇར་མ་ནི་དེ་ཚོ་ལོ་ཁ་ཤས་གོང་ལ་དགྲ་དགྲ་ནག་རེད། ཨིན་ཇི་སྐད་མ་སོང་ན་they were ready to cut each other's throat. ད་ལོ་ཁ་ཤས་གོང་ནས་བསམ་བློ་བཏང་ད་དེ་རྗེས་ལུས་རེད་ཤག་ཟེར་ང་ཚོ་འདུག་བསྡད་དེ་ད་འཆམ་མཐུན་བྱེད་དགོས་འདུག་ཟེར་ནས་ཡུ་རོ་པན་ཡུ་ནི་ཡན་བཟོས། ཡུ་རོ་པན་མཐུན་སྒྲིལ་ཚོགས་པ་བཟོས། དངུལ་གཅིག་པ་བཟོས། ག་འདྲ་ཟེར་གྱི་འདུག་རེད་བ། དེ་འདྲ་ཡིན་དུས་ང་ཚོས་ད་ལྟ་དབུ་ཁྲིད་དེ་འདྲའི་ཡག་པོ་ཅིག་ཡོད་པའི་སྐབས་ལ་ཁོང་གི་ལམ་སྟོན་དེ་གཞི་བཞག་བྱས་ནས་ང་ཚོ་གིས་ད་རྣམ་པ་ཚོ་གི་འགན་འཛིན་ཡིན་པའི་ཆ་ནས་དགོངས་པ་བཞེས་ས་དེ་རྒྱ་ཆེ་ས་ཅིག་བཞེས་བྱས་ནས། རྒྱ་ཆེ་ས་ཟེར་དུས་སློབ་ཚན་ཁ་ཐུག་ཁ་ཐུག་སྐབས་ལ་ད་མེ་ནེ་ཇི་མེན་ཊི་ག་འདྲ་བྱེད་དགོས་རེད་ཟེར་ཅིག་ཅིག་བྱས་དུས་ད་དེ་མང་པོ་ཡོད་རེད། དེ་ལེགས་ཆ་ལེན་ཡས་མང་པོ་ཡོད་རེད། ཡིན་ན་ང་ཚོས་ནང་པའི་གི་ལྟ་སྟངས་ཐུན་མོང་མ་ཡིན་པའི་ཐོག་ནས་སྐད་ཆ་བཤད་ན། སྤྱིར་བཏང་ནས་མིའི་མི་ཚེ་ནང་ལ་ཤེས་ཡོན་ཡིན་ན་རེད། ཤེས་ཡོན་དངོས་སུ་མེད་པའི་གི་མི་ཚེ་ནང་ལ་བདེ་སྐྱིད་དགོས་ཀྱི་ཡོད་ན་ཡང་འདྲ། དེ་ལྟ་སྟངས་རྒྱ་ཆུང་ཆུང་གུ་སུ་དོག་པོ་མ་བྱས་བྱས་ནས་རྒྱ་ཆེ་ས་ཅིག་བལྟས་ན་ཚང་མ་བྱེད་ཐུབ་ཀྱི་ཡོད། རྒྱ་ཆེ་ཟེར་དུས་ག་འདྲ་ཟེར་བ་རེད། རྒྱ་ཆེ་ཟེར་དུས་ང་བྱས་ཏེ་རྐྱང་རྐྱང་ལབ་མ་བསྡད་བྱས་ནས། ཁོང་ཚོ་ལ་གཞན་དག་ལ་ཕན། ཁོ་སློབ་གྲྭ་གཅིག་ནང་ལ་ཡིན་ན་ལས་བྱེད་ཕན་ཚུན་གཅིག་གཅིག་ལ་ཕན། མ་གནོད་ཡིན། རེད་བ། དེ་ཚོ་བསམ་བློ་བཏང་ནས། བྱས་ན་ད་ནམ་རྒྱུན་ང་ཚོ་རང་གཅེས་འཛིན་སྤང་དགོས་ཟེར་དུས་ཚོད་གང་སླེབས་ཀྱི་འདུག་བ། གཞན་གཅེས་འཛིན་བྱེད་དགོས་ཟེར་ད་དེ་གང་ཉམས་ལེན་ད་ག་རང་ཆོས་སླེབས་སོང་བ། དེ་བྱས་པ་ཡིན་ན་སོ་སོ་ལ་དཀའ་ངལ་འཕྲད་ཀྱི་མ་རེད། ད་ང་ཚོ་མི་ལ་སྐྱོན་ག་རེ་རེད་ཟེར་ན་ང་ཟེར་མཁན་དེ་ད་གཙོ་བོ་རེད་བ། ང་འཛམ་བུ་གླིང་གི་དཀྱིལ་ད་ང་རེད། དེ་མཐའ་ལ་འཛམ་བུ་གླིང་གཞན་དག་འཁོར་བསྡད་ཡོད། དེ་འདྲའི་བསམ་བློ་འཁོར་བསྡད་ཡོད་རོ། ཨ་ནི་ངའི་ལྟ་བ་དང་ངའི་བསམ་བློ་མ་མཐུན་ན། དེ་ནས་ཁོས་དེ་ཁོས་ངའི་འདི་འདྲ་ཅིག་ལབ་ཡིན་ད་ཁོས་ཉན་མཁན་ཁོ་རང་མི་འདུག་ཁོས་ནོར་རེད་ཅིག་བྱས་རེད་ཟེར་དགའ་བོ་ཞིག་འདུག་བ། དེ་འདྲ་ང་ཚང་མ་ཤོར་གྱི་ཡོད་རེད། དེ་དུས་ཚོད་ཏོག་ཙམ་ག་ལེ་ག་ལེ་འགྱུར་བ་བཏང་ནས། དེ་ནས་ལྷག་པར་དུ་འགན་འཛིན་ཡིན་པའི་ཆ་ནས། ཁྱེད་རང་བཀའ་མོལ་ཉུང་ཙམ་ཅིག་གནང་བྱེད་དགོས་རེད་ཟེར། ད་ང་རང་ཉམས་མྱོང་ཐོག་ནས་བཤད་དགོས་རེད། འགན་འཛིན་དེ་ཚོ་སྐད་ཆ་ཉུང་ཙམ་བཤད། མི་གི་བདེ་བ་སྡུག་བསྔལ་དེ་ཚོ་མང་ཙམ་ཉན་བྱེད་དགོས་རེད། གཞན་དག་གིས་ག་རེ་བཤད་པ་དེ་མང་ཙམ་ཉན། ཨམ་ཅོག་གཉིས་སྤྲད་བཞག་ཡོད་རེད། ཁ་གཅིག་མ་གཏོགས་ཡོད་མ་རེད། བཤད་དེ་ཉུང་ཙམ་བཤད། སྤྱིར་བཏང་ནས་ད་འགན་འཛིན་ཡིན་ན་ལྷག་པར་དུ། གང་ཟེར་ན། ཤག་ཤག་འབབ་པའི་ཆུ་བོ་ལ་ག་རེ་ཟེར། བྱིས་པ་རྣམས་ཀྱང་བརྒལ་བར་བྱེད་ཟེར་བརྗོད་པ། ཆུ་ཤག་ཤག་ཟེར་འབབ་དེ་གཏིང་ཞེ་དྲག་མེད་མཁན་དེ་སྤུ་གུ་ཆུང་ཆུང་གིས་རྩེད་མོ་རྩེ་གཡུག་འགྲོ་རེད། དེ་ནང་བཞིན་ང་ཚོ་གིས་གང་བྱུང་མང་བྱུང་བཤད་ན་ཨ་ནི་གཏད་སོ་མེད་ཀྱི་ཀུན་གྱིས་བརྙས་ཟེར། ད་ཁོས་གཅིག་བྱས་བྱེད་ཀྱི་བྱེད་ཀྱི་ཤེས་ཀྱི་རེད། ཁོས་ཆ་ཟེར་རྒྱག་ཡས་ཟེར་ཡོད་མ་རེད་ཟེར་ལབ་བསྡད་ཀྱི་རེད་བ། དེ་བྱེད་དུས་གང་བྱུང་མང་བྱུང་མ་བཤད་ཡ་བྱེད། ཨ་ནི་སྐད་ཆ་ཅིག་བཤད་དུས་གང་བསམ་བསམ་བློ་བཏང་ནས་བཤད་ནས་བཤད། ཨ་ནི་ཨམ་ཅོག་སྐྲག་པོ་སྐྲག་པོ་ཞེ་དྲག་བྱེད་རྒྱུ་མི་འདུག་བ། གཅིག་གིས་ལབ་པ་དེ་དེ་རྗེས་ལ་ཉན། གཞན་དག་ཚང་མ་ནོར་རེད་ཟེར་ལབ། ཕྱོགས་ཚང་མའི་གི་སྐད་ཆ་ཉན། ཕྱོགས་ཚང་མའི་གི་སྐད་ཆ་ཉན། ལྷོད་ལྷོད་ཅིག་ཉན། ཨ་ནི་སྦྱང་ཤེས་བྱེད། བྱས་ཙང་ད་ལྟ་ང་ཚོ་སློབ་སྦྱོང་ནང་ལ་བསླབ་ཡས་དང་ད་འགན་འཛིན་རྣམ་པ་ཚོ་གི་ཐུགས་ལ་བཞག་དགོས་གཅིག་ནི་ག་རེ་ཡོད་ཟེར་ན། ང་ཚོ་མི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད་བ། མི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ད་མང་པོ་ཡོད་རེད་དེ། ཁྱད་ཆོས་གལ་ཆེ་ཁ་ཤས་ཅིག་ཡོད་ན་གཅིག་ག་རེ་ཟེར་ན། སྐད་ཆ་བཤད་ཐུབ་རེད་དེ། སི་པིཆ། ལེང་གུ་ཨེཇ་དེ། དེ་སྟག་དང་སེང་དང་སེམས་ཅན་ལ་ང་ཚོ་ནང་བཞིན་དེ་འདྲའི་ཕན་ཚུན་ཀོ་མུ་ནི་ཀེ་ཤན་བདེ་བ་སྡུག་བསྔལ་དེ་ཚོ་ཕར་ཚུར་བཤད་ཡ་མི་འདུག་བ། བྱས་ཙང་མི་ལ་དེ་སི་པིཆ་དེ་ཡོད་པ་ཡིན་ཙང་སི་པིཆ་དེ་གཙོ་བོ་གཅིག་ནི་ད་བདེ་བ་སྡུག་བསྔལ་ལ་སོགས་པ་གནས་ཚུལ་ག་རེ་ཡིན་ན་བཤད་ཐུབ་ཡས་ཅིག་དེ་བཤད་དགོས་ཕན་ཐོགས་ཡོད་རེད་དེ། ངའི་བསམ་པ་ལ་བདེན་པ་ཡིན་མིན་གང་ཞིག་ན་ང་རང་བསམ་བློ་དེ་འདྲ་ཅིག་འཁོར་སོང་། གཅིག་ག་རེ་ཟེར་ན། མ་མཐུན་པ་དང་དཀའ་ངལ་ཅིག་ཡོང་ན་དཀའ་ངལ་དེ་སེལ་ཡས་དོན་དག་ལ་སྐད་ཆ་བཤད་ཡས་ཞིག་དགོས་དང་པོ། ང་ཚོ་སྟག་དང་གཟིག་དང་དོམ་དེ་འདྲ་མ་རེད། སྟག་དང་གཟིག་དང་དོམ་དེ་འདྲ་ཡིན་ན་སྟག་དང་གཟིག་གཉིས་གཅིག་འཁྲུག་སོང་ན། ཨ་ནི་གཞན་པ་ཞིག་ནི་ད་ཁྱེད་གཉིས་ཏོག་ཙམ་བསྡད་ཌའི་ལོག་བྱེད་ཟེར་ལབ་ཡོད་མ་རེད་བ། ཌའི་ལོག་བྱེད་དགོས་སྐད་ཁོ་རང་མེད་བ། བྱེད་དུས་གཅིག་གིས་གཅིག་ཡོད་ཚུལ་ཤུགས་ཆེ་ན་གཅིག་གང་ཆོམ་འདི་ད་བསད་རེས་གཏུབ་རེས་བྱེད་རེད་མ་གཏོགས་ཡོད་མ་རེད་བ། མི་དེ་སྟག་དང་གཟིག་ནང་བཞིན་བྱེད་རྒྱུ་ཡོད་མ་རེད། གང་ཟེར་ན་བྱེད་དགོས་མ་རེད། ང་ཚོ་སྐད་ཆ་བཤད་ཡས་ཀྱི་དེ་ལེང་གུ་ཨེཇ་དེ་འདུག་བ། དེ་དུས་དུ་མ་བསྡད་ནས་སྐད་ཆ་བཤད་ཟེར། ད་སྐྱབས་མགོན་རིན་པོ་ཆེ་དེ་ཤུགས་ཆེན་པོ་ཞིག་བརྗོད་ནས། དཀའ་ངལ་ཅིག་བྱུང་ན་མ་མཐུན་པ་བྱུང་ན་ལམ་སང་ཌའི་ལོག་བྱེད་ཡས་ཀྱི་བཀའ་སློབ་མང་པོ་གནང་འདུག་བ། དེ་རྣམ་པ་ཚོ་གིས་ད་དེ་སློབ་གྲྭའི་ནང་ལོགས་དེ་བསླབ་ཡས་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སྤུ་གུ་ནང་ལ་མ་མཐུན་པ་ཡོང་གི་རེད་བ། ངོ་མ་ཊི་སི་ཝི་ལ་དེ་འདྲ་ཅིག་བཟོས་རེད་ཟེར་གྱི་གོ་ཡས་བྱུང་། རྣམ་པ་ཚོ་དེ་བ་ཡོད་མེད་གང་ཤེས། ཊི་སི་ཝི་དེ་ལ་ཕ་གི་དེ་སྤུ་གུ་གཉིས་མ་མཐུན་པ་རེ་ཅིག་བྱུང་ན་ཕ་གི་དེ་དགའ་སྤྲོའི་འགྲོ་ཆུང་ཆུང་ཅིག་དེ་བ་ཅིག་བཏང་། ཁོ་རང་གཉིས་གཅིག་པུ་བཏང་། ནི་གཞན་དག་ཅིག་ཐག་རིང་པོ་ནས་ལྟད་མོ་བལྟས་ཏེ་དགེ་རྒན་རོགས་ཅིག་ནི་ཁོ་རང་གཉིས་སོགས་ཀྱི་སྐད་ཆ་བཤད་བཅུག་ཁོ་གཉིས་དགའ་རོགས་ཅིག་བལྟས་སྙིང་རྗེ། ད་རྒྱུན་རིང་པོ་བསྡད་ཐུབ་མ་རེད། ནི་སྐད་ཆ་རེ་ཅིག་བཤད་ནི་ཁོ་རང་གཉིས་ཅིག་འགྲིག་པ་བྱས་ལག་པ་རེ་ཅིག་བཏང་འགྲོ་གི་འདུག་ཟེར་འདུག་བ། སུ་དཔེ་སྙིང་རྗེ་པོ་འདུག་བ། དེ་ཚོ་ང་ཚོས་ག་ལེ་ག་ལེ་ཅིག་ད་དེ་འདྲའི་བཀའ་དྲིན་དགོས་ཀྱི་ཡོད་ན་མེད་ན་གང་ལྟར་དེ་འདྲའི་བཟོ་རུ་བྱས་ཏེ་དངོས་གནས་ཞེ་པོ་ཅིག་གནད་འགག་ཆེན་པོ་རེད་འདུག་ད། དེང་སང་འཛམ་བུ་གླིང་ལ་དེ་འདྲ་མི་འདུག་བ། མང་པོ་ཅིག་འགོ་ཁྲིད་མང་པོ་ཅིག་གིས་ལམ་སང་ཨེ་ཊོམ་བོམ་གཞུ་ཡས་དང་བེ་ལི་སི་ཊིག་མི་སའིལ་གཞུ་ཡས་པ་སྨྱོན་པ་རང་རེད་འདུག་མ་གཏོགས་པའི་དཔེ་དེ་ད་དཀོན་པོ་ཞེ་པོ་ཡིན་ཟེར་གོ་རོ། ད་ ད་ང་ནི་ང་ལས་སྐྱོ་བ་མཐོང་གི་འདུག་ངས་དེ་འདྲ་རང་དུ་བྱེད་ཀྱི་འདུག་ངས་མ་ཤེས་དེ་ཡོད་མ་རེད། ཨེ་ཁྲོ་མོ་མོ། ཨོ་དེ་འདྲ་རེད། དེ་འདྲ་བྱེད་དུས་དུས་ཚོད་རིང་དེ་མི་ཆེ་ཆུང་འདི་དཀའ་ངལ་བྱུང་ན་ཤེས་རེད། ཨ་ནི་ཚང་མ་རླུང་དེ་ཤོར་ན་གལ་ཡོད་མ་རེད། རླུང་ཤོར་ཚར་བའི་རྗེས་ལ་ད་ངས་ཉམས་མྱོང་ཐོག་ནས་ཤེས་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཤེས་འདི་ཤེས་ཀྱི་ཡོད་རེད། ད་དྲན་གསོ་བཏང་དགོས་རེད། ད་ང་ཚོས་དཔེར་ན་མཚམས་མཚམས་ཡོང་གི་རེད་བ། རྩེད་ཤོར་ཡོད་ད་རླུང་ཚ་བ་ད་ན་ཚ་རླུང་དེ་ག་ཅིག་ལངས་ཀྱི་ཡོད་ཟེར་ན་མཚམས་མཚམས་སོ་སོ་གཟུགས་པོ་སྐྱིད་པོ་མེད་བ། ཡང་མིན་ན་ཞོགས་ཀས་ནང་མི་ནང་ལ་ཏོག་ཙམ་འཁྲུག་ནས་ཨ་ནི་སློབ་གྲྭ་ལ་མ་ཕྱིན། སྐྱིད་པོ་མེད་བ། དེ་འདྲ་འདྲ་མི་འདྲ་ཡོང་གི་རེད་བ། ཀྱེ། དེ་འདྲ་བྱས་ནས་ཅིག་རྩེད་དང་ཅིག་ཤོར་བ་ཡིན་ན། དེ་རྗེས་དེ་ལ་ཁོང་ཁྲོ་ཟ་ནས་ཕར་སྐོར་ཚུར་སྐོར་དེ་གཡོལ་ནས་འགྲོ་རྒྱུ་ཡོད་མ་རེད་ད། དེ་རྗེས་ལ་གད་མོ་བགད་ག་བྱེད་པ་རེད། དེ་ཚོ་ཐབས་ཤེས་ཡོད་རེད་ད། ཐབས་ཤེས་མེད་པ་མ་རེད་ད། ཁོ་སེམས་གཏིང་ནས་ཁྱོད་མི་འདི་ལ་ནག་པོ་བྱེད་དགོས་རྒྱུ་མཚན་གང་ཡང་མེད་པ་རེད། རེད་བ། དེ་འདྲ་མི་འདུག་སྐད་ཆ་བཤད། ད་ང་ཚོ་མི་སེམས་ལ་བསམ་བློ་བཏང་ན་སྐྱོ་པོ་ཞེ་པོ་ཡོད་ད། སྐྱེ་བ་སྔོན་མ་ནས་ཉོན་མོངས་ལ་ཤུགས་ཆེན་པོ་གོམས་ཡོད་པའི་རྟགས་མཚན་ནི་ག་རེ་ཟེར་ན། དཔེར་ན་ངས་དཔེ་མཚོན་ནམ་རྒྱུན་ངས་གཏམ་བཤད་མང་པོ་ནང་བཤད་ཀྱི་འདུག་མི་གཉིས་གྲོགས་པོ། ད་གྲོགས་པོ་སྙིང་སྡུག་གྲོགས་པོ་མི་གཅིག་སྙིང་གཅིག་ཟེར་འདུག་བ། འདི་གཅིག་ལོ་20་30་ཅིག་གི་གྲོགས་པོ་ཡིན་ན། བྱམས་པོ་ཞེ་པོ་ཡོད་ད། ད་ཐ་ན་ཞོགས་ཀས། ཞོགས་ཇ་སྐབས་དེར་ཏོག་ཙམ་མ་མཐུན་པ་བྱུང་ནས་རྩེད་ར་བ་ཅིག་ཤོར་ཡིན་ན། ནི་ཁོ་གཉིས་ཁ་མ་གྲག་རླུང་ལངས་ནས་ད་གཅིག་བྱས་ན་གཞུ་རེས་བཏང་ཡོད། དེ་མེད་ན་ད་འཁྲུག་པ་ཞེ་པོ་བརྒྱབ་བྱས་ནས་ནི་ཁ་ཁ་འགྲོ་གི་རེད་བ། ད་འགྲོ་དུས་ཞོགས་ཀས་སྐར་མ་5་རིང་ལ་རྒྱག་རེས་བརྒྱབ་པ་དེ་ཁོ་གཉིས་དྲན་གྱི་རེད་ད། ལོ་20་30་གྲོགས་པོ་སྙིང་སྡུག་ཡིན་པ་དེ་དྲན་གྱི་མི་འདུག་བ། དེ་ནི་མི་གཞན་དེ་ཐབས་སྐྱོ་པོ་ཞེ་པོ་ཡོད་ད། དེ་དུས་ད། ཞོགས་ཀས་སྐར་མ་5་ཞིག་ལ་རྒྱག་རེས་ཤོར་ཡོད་ན་དེ་ནས་གཞན་པ་དེ་གི་ཕར་འགྲོ་ནས་ད་ང་ནོར་ཤག་དགོངས་དག་ལབ་ན་ང་ཚོའི་གཞན་དག་གིས་ག་རེ་ལབ་ཡོད་རེད། ཁོ་ནོར་ཡིན་ཟེར་བ། ཁོས་དགོངས་དག་ཞུས་སོང་ལབ། རྒྱབ་ལྗོངས་ཞུ་བ་རེད། ང་ཚོ་སྐད་ཆ་བཤད་ད། དངོས་གནས་བྱས་ན་དགོངས་དག་ཞུས་ན་གཟི་བརྗིད་རེད་བ། ད་དུང་གྲོགས་པོ་འཆམ་དུ་འགྲོ་རོགས། ངུ་དགོས་ན་ངུས་གལ་ཡོད་མ་རེད། ད་ད་ལ་ཞོགས་ཀས་ང་གཉིས་སྟབས་མ་ལེགས་པ་དེ་འདྲ་ངུ་ཆོག་པ་རེད། གང་ཟེར་གྲོགས་པོ་ལོ་20་30་གྲོགས་པོ་རེད་བ། ད་ལ་ཞོགས་ཀས་ང་གཉིས་དེ་སྟབས་མ་ལེགས་པ་དེ་འདྲ་བྱུང་སོང་། ད་ང་གཉིས་སུ་ནོར་རེད། ད་དགོངས་དག་ཟེར་ཐམ་ཏི་ཤུ་བཏང་ཟེར་ན་གལ་གལ་ཡོད་པ་རེད། གཟི་བརྗིད་རེད་དེ། དེ་བྱེད་དགོས་རེད། དེ་ང་ལག་ལེན་བསྟར་གྱི་ཡོད། ད་ང་རང་དེ་ག་ཤེས་ཀྱི་མེད་ད། ང་ཡི་འགན་འཛིན་རེད་བ། ང་ཡི་ཁྱེད་ཚོ་ནང་བཞིན་འགན་འཛིན་རེད་བ། བྱས་ཙང་དཔེ་མཛོད་འདི་བ་ང་དཔེ་མཛོད་ལས་བྱེད་དང་པོ་བྱས་ན་དཔེ་ཡག་པོ་དེ་འདྲ་ཡོད། དཀའ་ངལ་ཞེ་དྲག་མེད། ཡིན་ན་མཚམས་མཚམས་དེ་འདྲའི་བཀའ་བཀྱོན་རེ་བཏང་བྱུང་ན་བཀའ་བཀྱོན་བཏང་སའི་སྐར་མ་ཁ་ཤས་ཅིག་ལ་ཕར་འགྲོ། དེ་བ་ཐུག་སོང་ན་ཡང་གི་སྟོབས་ཀྱི་གཞན་དག་ཅིག་སྒང་ལ་སྣང་མེད་བྱས་ནས་ག་གེ་བྱུང་མེད་པ་ཡང་ན་ཏིང་ངེ་ཟེར་བས་ནས་བྱས་ནས་སྐད་ཆ་དེ་ཚོ་བཤད། ཡང་ཇ་འཐུང་སའི་སྐབས་དེར་ཁྱེད་ཇ་འཐུང་གས་ལབ་ནས་ཁོས་ལམ་སང་ཡོང་འདུག་བ་སྙིང་རྗེ། དེ་ཐབས་ཤེས་མང་པོ་ཡོད། དཔེར་ན་འདི་འདྲ་བྱས་ཟེར་ལབ་རེད། ཐབས་ཤེས་དཔེ་སྙིང་རྗེ་ཡོད། དཔེར་ན་མི་གཉིས་མ་འཆམ་པ་བྱུང་སོང་ན། ད་ཁྱེད་རང་གཉིས་རླུང་ཞེ་པོ་ཅིག་ལ་ཁ་མ་གྲག་དེ་ག་བྱས་ན་ཁོ་ཕ་གིར་དེ་བསྡད་དུས་ཁྱོད་རང་འདི་ལྟ་དཔེར་ན་དེ་རིང་ཞོགས་ཀས་ཁྱོད་རང་གཉིས་མ་འཆམ་པ་བྱས་ད་ཚོགས་འདུ་ཚོགས་དུས་མ་ཡོང་རང་ཡོང་རོགས་པ་དེ་ཚོགས་པ་རོགས་པ། ད་ཁྱོད་རང་གིས་ད་ཅིག་རླུང་ལངས་ས་འདི་ལ་ག་རེ་བྱེད་རོགས་ཟེར་ན་ཁོ་རྩར་ཕྱིན་ནས་སྨྱུ་གུ་ཏོག་ཙམ་གཡར་དེ་ལབ་དགོས་རེད། ཁོ་སྨྱུ་གུ་གཡར་གི་མེད་ལབ་གི་མ་རེད། This is how you connect. དེ་འདྲའི་ཐབས་ལམ་ང་ཚོ་མ་ཤེས་རེད་མ་གཏོགས་ཐབས་ལམ་མང་པོ་ཡོད་རེད། མཐའ་མ་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་དམིགས་ཡུལ་འགྲུབ། ཨ་ནི་བོད་ནང་གི་གནས་སྟངས་དཀའ་ངལ་ཞེ་པོ་ཅིག་ཡོད་དེ་ངས་ཨ་ནི་མ་འོངས་པ་ལ་སྙིང་རྗེ་བོད་པ་ལོ་གཞོན་པ་དེ་ཚོ་དཔེ་དེ་ཅིག་འགོ་ཁྲིད་མཁན་དང་བདག་པོ་རྒྱག་མཁན་ཅིག་མེད་ན་སྐྱོ་པོ་ཞེ་པོ་ཆགས་ཀྱི་རེད་བ་སྙིང་རྗེ། ངས་དེང་སང་ལབ་པ་ལབ་ཀྱི་ཡོད། ད་ང་ཚོ་མི་རྒན་པ་ཚོ་གི་ལས་འགན་ག་རེ་རེད་ཤག་ཟེར་ན། ལས་འགན་དེ་གལ་ཆེ་ཤོས་དེ་ལོ་གཞོན་པ་ཚོ་ལ་ག་རེ་བཞག་གི་ཡིན། དེ་ང་ཚོའི་ལས་འགན་རེད། ག་རེ་བཞག་གི་ཡིན། ཁ་སང་ཨ་རི་ལ་ང་ཉེ་ཆར་ང་ཨ་རི་ད་མང་པོ་ཅིག་འགྲོ་རེད། དེ་དུས་ཕ་གི་ལས་ཡོད་ཀྱི་ག་རེ་བཞག་གི་ཡིན། ཁ་ཐོག་ནས་ཌོ་ལར་ཁྲི་ཁ་ཤས་ཅིག་བཞག་ཡོང་། ཁང་པ་ཅིག་བཞག་ཡོང་། དེ་བཞག་པ་དེ་རེད་དེ་དེ་ཞེ་དྲག་ཞེ་དྲག་ཕན་ཐོགས་མ་རེད་ད། ང་ཚོའི་བོད་རིགས་ལོ་གཞོན་པ་དེ་ཚོ་གཞན་དག་གི་ཨ་ལས་ཐར་པ་ཐམས་ཅད་མཁྱེན་པ་དང་རང་བཙན་དང་དེ་ཕར་བཞག་ཤོག་ལབ་ཀྱི་ཡོད། མི་གཅིག་ཡིན་པའི་ཆ་ནས་ཁོ་རང་ཚོ་རང་དབང་ཐོག་ནས་བདེ་སྐྱིད་དང་ལྡན་པ་སུ་གང་གི་གཉའ་འོག་ལ་གཡོག་པོ་འདྲ་བོ་ཅིག་བསྡད་མི་དགོས་མཁན་རེད་བ། སུ་གང་གི་འོག་ལ་དཔེ་དེ་དཔའ་ཞུམ་ནས་བསྡད་མི་དགོས་མཁན། སྤོབས་པ་ཆེན་པོའི་ཐོག་ནས་སྐྱིད་པོའི་ཐོག་ནས་བསྡད་ཐུབ་ཡས་མི་རིགས་དེ་འདྲ་གཅིག་བཟོ་ཐུབ་པ་དགོས་རེད་མ་མཐའ་ལ། དེ་ནི་གཞི་ནས་ཐར་པ་ཐམས་ཅད་མཁྱེན་པ་དང་རེད་བ། རང་བཙན་དང་མང་པོ་གཞི་ནས་ལབ་ཡས་ཡོད་རེད་བ། དེ་ང་ཚོ་བཟོ་ཐུབ་ས་རེད་མ་རེད། ད་ལྟ་ང་ཚོ་ད་ཕྱི་དྲགས་མེད་ན་སྔ་ལྟ་ཡོད་མ་རེད་དེ། ཡིན་ན་ད་ལྟ་ཐུབ་ཡས་ཡོད་རེད། ད་ལྟ་ཐུབ་ཡས་ཡོད་རེད། ང་ཚོ་ལོ་མང་པོ་ད་སྐུ་མདུན་ལམ་སྟོན་འོག་ནས་དཀའ་ལས་རྒྱག་བཞག་པ་དེ་གི་བལྟས་ཏེ་ང་ཚོ་ད་ལྟ་མི་རབས་དེ་ཚོ་ཡིན་ན་དངོས་གནས་དྲང་གནས་ཁྱེད་རང་ཚོ་ཡིན་ན་ད་ངས་ཧ་གོ་ཡོད། ལྷག་བསམ་ཡག་ཐག་ཆོད་བྱེད་ཀྱི་ཡོད་རེད། དཀའ་ལས་ཞེ་དྲག་རྒྱག་གི་ཡོད་རེད། ཁོ་ང་ཚོ་ཤེས་ཡོན་གྱི་ལས་ཀ་ཟེར་མཁན་དེ་ཁང་པ་རྒྱག་པའི་ནང་བཞིན་མ་རེད་བ། མིག་གིས་མཐོང་མ་མཐོང་སྐད་ཆ་མ་རེད། ཁང་པ་རེ་རྒྱབ་ན་ཁོ་ཉི་མ་རེ་རེ་བཞིན་དུ་ད་ཐོག་རྩེག་གཉིས་ལངས་འདུག་བ་གསུམ་ལངས་འདུག་བ་ཟེར་རྩི་ཡས་ཡོད་རེད། ཤེས་ཡོན་ལས་ཀ་དེ་དེ་འདྲའི་རྩི་ཡས་ཡོད་མ་རེད་དེ། ཡིན་ན་ཡང་གཅིག་གྲུབ་འབྲས་དེ་གཅིག་ཐོན་ཡོང་དུས་ཕྲུ་གུ་གཅིག་ཡག་པོ་བཟོ་ཐུབ་ན་ཡང་མི་རིགས་འདི་གི་ལ་རྒྱ་གོང་དུ་འགྲོ་ཡས་ཡོད་རེད་བ། དེ་འདྲས་རེད། དེ་འདྲས་བྱེད་དུས་རྣམ་པ་ཚོས་ཧུར་ཐག་བྱེད་ཀྱི་ཡོད་རེད། དེ་ངས་དོགས་པ་མེད། ད་དེ་ན་ཁོ་ཡག་པོ་བྱེད་ཁོ་ཐག་སྐྱེལ་མེད་དུས། ཡང་མཚམས་མཚམས་ང་ཚོ་ཚང་མ་མི་རེད་བ། མི་ཞིག་དུས་མཚམས་མཚམས་རྣམ་གཡེང་སྒང་ལ་ཕར་ཤོར་ཡས་འདྲ་བོ། ཡང་སྒྱིད་ལུག་སྒང་ལ་མ་བྱས་འདྲ་བོ། རེད་བ། དེ་འདྲའི་སྒང་ལ་ཡོང་གི་རེད་བ། དེ་འདྲ་ཡིན་དུས་ཚོད་ད་རིག་པ་བསྒྲིམས་ནས། རིག་པ་ཞེ་པོ་ཅིག་སྒྲིམ་དགོས་པའི་དུས་ཚོད་ཅིག་རེད་དེ་ཡོད་རེད། ལྷག་པར་དུ་ད་ལྟ་ང་ཚོ་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་ཟེར་དུས། བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་པ་ལ་དེའི་གཞི་རྩ་དེ་སྐད་ཡིག་ཆགས་ཡོད། སྐད་ཡིག་དེ་ཉི་མ་རེ་རེ་བཞིན་དུ་ཉམས་འགྲོ་གི་ཡོད། ཉི་མ་རེ་རེ་བཞིན་དུ་སྐད་ཡིག་དེ་ཉམས་འགྲོ་གི་ཡོད། ཁོར་ཡུག་ཉམས་ཉེན་གཅིག་པ་གཅིག་རྐྱང་རེད། ཁོར་ཡུག་ཉམས་ཉེན་འགྲོ་དུས་རེད་བ། ཁོར་ཡུག་ཉམས་ཉེན་འགྲོ་དུས། གཅིག་གིས་མི་གཅིག་གིས་ཡར་ཟེར་ཤིང་གཅིག་བཅད། གཅིག་གིས་མར་ཟེར་ཆུ་བཙོག་པ་ཅིག་བཟོས་ན་ང་ཚོ་ཧ་གོ་མ་རེད་བ། གཅིག་གིས་དེ་འདྲ་བྱས། གཉིས་ཀྱིས་དེ་འདྲ་བྱས། ཉི་མ་གཅིག་གིས་ཧ་གོ་ཡོང་དུས། ཉི་མ་གཅིག་ཧ་གོ་ཡོང་དུས་དཔེ་དེ་ཁོར་ཡུག་ཉམས་ཉེས་ཆེན་པོ་ཞེ་པོ་ཅིག་ཕྱིན་ཚར་རེད། དེ་ནས་བསྐྱར་གསོ་བྱེད་དཔེ་ཁག་པོ་ཆགས་ཚར་རེད། ཀོ་བིད་19ལས་སྡུག་རེད། ཀོ་བིད་19ལ་ཁབ་རེ་ཅིག་འཁྱེར་ཡོང་ཡས་འདུག་བ། ཁོར་ཡུག་ཉམས་ཉེས་ཞེ་པོ་ཅིག་ཕྱིན་ནས་ཆུ་འཐུང་མཁན་མེད་ན། ཁབ་ཡོད་རེད་དེ་ལ། ད་དཔེ་མཚོན་དེ་འདྲ་རེད། བྱས་ཙང་ང་ཚོ་དེ་དཔེ་དེ་སྐད་ཡིག་དེ་དེ་འདྲས་བྱས་ཏེ་ཉམས་འགྲོ་གི་འདུག་བ། དཔེར་ན་ངས་ལོ་གཞོན་པ་མང་པོ་དོ་སྣང་བྱུང་། ཁ་ཤས་ཅིག་གིས་ང་ཚོ་ལོ་གཞོན་པ་ཁ་ཤས་མཉམ་དུ་སྐད་ཆ་བཤད་དུས་ཁོས་བོད་སྐད་ནས་རེད་ཤག་ཅིག་ཐ་སྙད་དེ་ཁོས་ལབ་དེ་ཐ་སྙད་དེ་ནི་ངས་རྩ་བ་ཉིད་ནས་གོ་མྱོང་མི་འདུག་ཁོས་གཅིག་ལབ་བསྡད་ཡོད་དུས་ཁྱོད་ག་རེ་ལབ་དགོས་ཟེར་དྲིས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 ་མཐའ་མ་གཅིག་ནི་ཁོས་གཅིག་ལབ་སྐད་དེ་གཞི་ནས་ར་འཕྲོད་འདུག་བ། ད་ཁོས་གི་དེ་ནོར་འཁྱོག་དེ་ག་འདྲ་ཅིག་ལབ་གི་ཡོད་རེད་ཟེར་ན་ཁོས་བོད་ཡིག་ཁྱོན་ནས་ཀློག་གི་ཡོད་མ་རེད། ད་ཁོས་གི་ལབ་བསྡད་དེ་མི་གཞན་དག་ཅིག་ལབ་ཆོག་ཅིག་ཁོའི་ཨམ་ཅོག་ལ་ཟེར་ཟེར་ཅིག་གོ་ཟེར་ཟེར་དེ་ཁ་ནས་ལབ་བསྡད་པ་མ་དག་རྒྱུན་འབྱམས་ཟེར་དེ་འདྲ་ཆགས་ཡོད། དེ་ཁོང་ཚོ་གཅིག་པུ་མ་རེད། ད་ང་ཚོ་རྒན་པ་ནང་ལ་ཞིབ་ཚགས་ཞིབ་ཚགས་པོ་ད་དེ་ཡོད་རེད། ད་ང་ཚོ་ནང་ལ་དེ་ད་ང་རང་ཚོ་གི་ད་འགོ་འཛིན་སྐྱོང་ནས་བྱས་ནས་དེ་ནས་དགེ་རྒན་ནས་བྱས་ནས་དང་པོ་ཁོ་དགེ་རྒན་དང་འཛིན་སྐྱོང་ཟེར་དེ་ཚོ་ཁོ་མི་ལ་སློབ་གསོ་རྒྱག་མཁན་དང་འགོ་ཁྲིད་མཁན་ཡིན་ཙང་འགོ་ཁྲིད་མཁན་ཁོ་རང་དཔེར་ན་ང་ཚོ་ནམ་རྒྱུན་ལབ་གི་ཡོད་བ། དགེ་རྒན་ཟེར་མཁན་དེ་ཁ་ཐོག་ནས་ཡང་ལ་འབར་བསྡད་མཁན་འདྲ་བོ་ཅིག་དགོས་རེད། ཁོ་སོ་སོ་ཡང་ལ་འབར་བསྡད་ཡོད་ན་ཡང་ལ་གཞན་དག་མེ་འབར་ཐུབ་རེད། སོ་སོ་ཡང་ལ་ཤི་བསྡད་ཀྱོག་ཅིག་འབར་གྱི་མེད་ན་ཡང་ལ་གཞན་དག་ལ་ག་ཚོད་གཏུག་ན་འབར་ཡས་ཚུལ་མེད་བ། བྱེད་དུས་ང་ཚོ་གི་དཔེ་དེ་ད་ལྟ་ང་ཚོ་ད་གིན་ངས་ལབ་པ་ནང་བཞིན་རེད། སློབ་སྦྱོང་ག་དུས་མཐར་ཐོན་རེད་ཟེར་ན་སངས་རྒྱས་གོ་འཕང་ཐོབ་དུས་མཐར་ཐོན་རེད་ཟེར་ལབ་རོགས། དེ་བར་དུ་མཐར་ཐོན་ཡས་མེད་ཙང་ང་ཚོ་གི་ཡང་ད་འགན་འཛིན་ཡིན་ད་ལྟ་སློབ་སྦྱོང་བྱེད་དགོས་མེད་བསམ་པ་འདྲ་བོ་ཅིག་དང་ཨ་ནི་ཅིག་དགེ་རྒན་ཡིན་ད་ལྟ་ང་ཚོ་དེ་རྩ་ནས་མ་རེད་ད། ཉི་མ་རྟག་པར་རེད། དེང་སང་འཛམ་བུ་གླིང་ནང་ལ་ཤེས་ཡོན་བསླབ་སྟངས་དང་ཁྲིད་སྟངས་དང་དེ་ཚོ་ནང་ལ་དཔེར་ན་ད་ལྟ་Traditional versus Modern Education བསྡུར་ནས་ང་ཚོ་བཤད་པ་ཡིན་ན། གནའ་སྔ་མོའི་གི་སློབ་སྦྱོང་སྦྱང་སྟངས་མང་ཆེ་བ་ཨིན་ཕོར་མེ་ཤིན་སྒྲུག་གི་རེད། གནས་ཚུལ་སྒྲུག་ཨ་ནི་དགེ་རྒན་ག་རེ་ལབ་པ་དེ་ཨམ་ཅོག་གིས་ཉན་དེ་བློ་འཛིན་བྱས་ནས་སྐྱོར་དཔེ་ཆ་ད་ལྟ་སྐྱོར་ཡས་ད་ག་རང་ཞིག་འགྲོ་བསྡད་ཀྱི་འདུག་བ། ད་ལྟ་ད་འདི་འདུག་བ། དེ་ཡག་ངས་གནས་སྐབས་རེ་བཤད་ཀྱི་མེད། འགྲོ་སྟངས་འདི་འགྲོ་བསྡད་ཡོད་རེད། ད་དེང་སང་དུས་ཚོད་ལ་འདི་འགྲིག་གི་མི་འདུག་ཟེར་བ་རེད། དེང་སང་དུས་ཚོད་ལ་ཨིན་ཊར་ཨེག་ཊིབ་དགོས་འདུག་ཟེར་བ་རེད། མི་ཚེ་རང་ལ་དངོས་སུ་ལས་ཀ་བྱེད་ཐུབ་ཡས་དང་ཕན་ཐོགས་ཡས་དང་སྤྱི་ཚོགས་ལ་ཞབས་ཞུ་ཐད་ཀར་བྱེད་ཐུབ་ཡས་ཀྱི་དེ་འདྲའི་གྲུབ་འབྲས་དང་ལྡན་པ་ཅིག་བཟོ་ཐུབ་ཡས་ཀྱི་སློབ་སྦྱོང་དགོས་འདུག་ཟེར་ལབ་ཀྱི་ཡོད་རེད། ད་ཐབས་ལམ་གྱི་ཆ་ནས་ཡིན་ན་ཡང་ད་སྔོན་མ་ཡིན་ན་དགེ་རྒན་གྱིས་འདྲ་ལབ་བཞག་པ་འདི་མ་གཏོགས་ཡོད་མ་རེད། ད་དེང་སང་བརྒྱུད་ལམ་དང་ཀམ་པུ་ཊར་དང་ཨིན་ཊར་ནེཊ་དང་འདྲ་མི་འདྲ་ཅན་ད་དེ་ཚོ་ལ་སྐྱོན་དང་ཡོན་ཏན་མང་པོ་ཡོད་རེད། བརྒྱུད་ལམ་དེ་འདྲ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། འགྲོ་བསྡད་དུས་དུས་ཚོད་ད་ག་རེ་ལ་ཡོན་ཏན་ཆེ་འདུག་ག་རེ་ལ་ཉར་དགོས་ཡ་ག་རེ་འདུག་དེ་ནས་སྐྱིད་པོ་རྒྱབ་དགོས་ཡ་ག་རེ་འདུག་དེ་ཚོ་ཚང་མ་བསམ་བློ་བཏང་ཡ་གནད་འགག་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་བ། རེད་བ། རེད་བ། བྱས་ཙང་སྔོན་མ་ཡིན་ན་ཁོ་ཨིན་ཕོར་མེ་ཤིན་དེ་ཅིག་དགོས། ད་ཨིན་ཕོར་མེ་ཤིན་དགོས་དགོས་མ་རེད། དེང་སང་དགེ་རྒན་ས་ནས་ཨིན་ཕོར་མེ་ཤིན་དགོས་དགོས་མ་རེད། སྔོན་མ་ཡིན་ན་ལས་ཀ་རག་ཡས་དཀའ་ངལ་ཞེ་དྲག་ཞེ་དྲག་ཡོད་མ་རེད། ཟང་ངེ་ཟིང་ངེ་ཞེ་དྲག་ཡོད་མ་རེད། པ་ཕ་ཤིང་བཟོ་ཡིན་ན་སྤུ་གུ་ཤིང་བཟོ་ཐག་ཧ་ལམ་ཐག་ཆོད་ཚར་རེད། སྤུ་གུ་དེ་ལབ་ཀྱི་རེད་ནི་ཁོ་ལས་ཀ་ཤོར་ཡས་རྙོག་དྲ་ཟེར་གལ་ཡོད་མ་རེད། སྔོན་མ་ནང་བཞིན་འགྲོ་བསྡད་ཀྱི་རེད། དེང་སང་དེ་འདྲ་མ་རེད། ད་དེ་སྔོན་མ་བྱེད་སྟངས་ཚོ་ཚང་མ་དཔེ་དེ་རྗེས་ལུས་ཐེབས་རེད། དཔེར་ན་ང་ཚོ་སུད་སི་ལ་བསྡད་མཁན་བོད་པ་དེ་ཚོ་བལྟས་དང་། ལོ་མང་པོ་ལས་ཀ་བྱེད་བསྡད་མང་པོ་ལས་ཀ་ཤོར་ཚར་རེད་དེང་སང་། གང་ཟེར་ན་ལས་ཀ་བྱེད་ལུགས་དང་བྱེད་སྟངས་དང་ཐབས་ལམ་དང་ཚང་མ་འགྱུར་འགྲོ་དུས་ད་སྔོན་མ་ལས་ཀ་བྱེད་མཁན་དེ་ཚོའི་དུས་ཚོད་ཐོབ་ཐང་ཚང་མ་དེ་ཚོ་ཤེས་ཀྱི་མ་རེད་བ། མ་ཤེས་དུས་ལས་ཀ་ཤོར་འགྲོ་གི་རེད། དེ་འདྲ་ཡིན་ཙང་ཤེས་ཡོན་གྱི་དེ་བསམ་བློ་ཡག་པོ་ཞིག་མ་བཏང་ན་མཁས་པ་མང་པོ་དེ་འདྲས་ཟེར་བ་འདྲ། 2150བཟོ་རོགས། དཔེར་ན་རོབ་རོབ་བྱས་ན་2150ལ་ཤེས་ཡོན་ག་འདྲས་ཅིག་སྤྲད་དགོས་འདུག་ཟེར་ན། ལབ་ཐུབ་མ་རེད་ཟེར་ལབ་རེད། གང་ཡིན་ཟེར་ན། འགྱུར་བ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་སའེན་སི་དང་ཊེག་ནོ་ལོ་ཇི་དང་ད་དེང་སང་AIཟེར་འདུག་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་འདི་འདྲའི་འགྱུར་བ་ཆེན་པོ་ཅིག་འགྲོ་དུས། དེ་ནི་ཕར་ལ་ལོ་30ཡས་མས་ཀྱི་ནང་ལ་ག་རེ་ལབ་དགོས་མེད་ཁག་པོ་རེད་ཟེར་བ་རེད། ད་ལྟ་ཐག་གཅོད་ཡས། ད་ལྟ་སྦྱང་བྱ་ཆོག་གི་ང་ཚོ་ཊེག་ནོ་མེ་ཊི་རི་ནས་ཅིག་ཟེར་འདུག་རྩིས་རྒྱབ་ཡས་དང་དེ་ནས་རྒྱ་མི་གི་མེན་ཌ་རིན་སྦྱང་ཡས་དང་དེ་ཚོ་ཚང་མ་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་གི་ཆེད་དུ་ལས་ཀ་ཚང་མ་ཁྱེད་རང་དགོས་ཡས་ཁོ་རང་ཡོད་མ་རེད་བསམ། So what are you doing ཟེར་བ་ད། ད་དེ་འདྲས་བྱེད་དུས་ད་ལྟ་དུས་ཚོད་བསམ་བློ་མ་བཏང་ཉིན་ནས་ད་ལྟ་འགྲོ་སྟངས་འདུག་ཞེས་འགྲོ་བསྡད་ན་དཀའ་ངལ་འཕྲད་ཀྱི་རེད་ཟེར་བ་རེད། དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ཟེར་བ་རེད། ད་དཀའ་ངལ་ཆེན་པོ་འཕྲད་ན་དེ་དུས། རང་ཤི་མ་རྒྱབ་པས། སུ་སའིཌ་མ་བྱེད། ད་སུ་སའིཌ་རང་བྱེད་ར་མ་བྱེད་ན་གང་ཅི་དཀའ་ངལ་ཆེན་པོ་མེད་པ་དེ་བཟོ་ཡའི་ཐབས་ཤེས་ག་རེ་བྱེད་དགོས་ཟེར་ན། ད་གཞི་ནས་ནང་ཆོས་བཤད་པ་ནང་བཞིན་བྱས་ནས་ད་you need to explore inner resources ལབ་ཀྱི་འདུག་བ། དེ་དུས་ནང་ལོགས་ལ་བྱམས་པ་དང་སྙིང་རྗེ་དང་བཟོད་བསྲན་དང་འཁོར་བའི་ནང་ལ་ཡིན་ན་མཐོ་དམན་ག་རེ་ཡིན་ན་ཡོང་སྲིད་པ་དང་དེ་འདྲ་གི་བསམ་བློ་རྒྱ་ཆེན་པོ་བཏང་ཡ་ཆ་ཚང་ཡོད་ན། You will be able to maintain your sanity ལབ་འདུག་བ། དེ་ནས་ཁྱེད་རང་སེམས་མ་འཁྲུག་བྱས་ནས་རང་ཤི་མ་རྒྱབ་བྱས་ནས་བསྡད་ཐུབ་ཀྱི་རེད། དེ་འདྲས་མེད་ན་ཡོང་གི་རེད་ཟེར་འདུག་དེ་ང་ཚོ་ཀོ་ཝིཌ་19སྒང་ལ་བྱུང་སོང་བ། ཀོ་ཝིཌ་19གི་གྲུབ་འབྲས་སྡུག་ཤོས་དེ་ཡར་རྒྱས་ཕྱིན་ཕྱོགས་ལུང་པ་ནང་ལ་བྱུང་སོང་བ། ཡར་རྒྱས་ཕྱིན་ཕྱོགས་གི་ལུང་པ་མང་པོ་ནང་ལ་ལོ་གཞོན་པ་མང་པོ་རང་ཤི་བརྒྱབ་སོང་བ། ག་རེ་བྱས་ནས་བརྒྱབ་པ་རེད་ཟེར་ན། ནམ་རྒྱུན་མང་ཆེ་socializing ཡིན་ན་ཅིག་ལབ་ནས་ཁ་ལག་རྟག་པར་རང་ནང་ཟ་གི་ཡོད་རེད། གྲོགས་པོ་གྲོགས་པོ་མཉམ་དུ་འཆམ་འདི་འདྲ་རྐྱང་རྐྱང་བྱས། དེ་ནས་ཀོ་ཝིཌ་སླེབས་ནས་ད་ནང་ལ་འཛུལ་དགོས་རེད་བསྡད་དགོས་རེད་ཟེར་དུས། ད་ནང་ལ་འཛུལ་བསྡད་དུས་བསྡད་ཤེས་ཀྱི་ཡོད་མ་རེད། ད་དེ་རེད། ང་ཚོ་བཀའ་གདམས་པའི་བླ་མ་དེ་ཚོ་སྔོན་མ་ནས་གསུངས་ཚར་རེད། ང་ཚོ་མི་གི་དཀའ་ངལ་ཆེ་ཤོས་གཅིག་ག་རེ་ཟེར་ན། གཅིག་པུར་སྡོད་མི་ཚུགས་པ་ཀུན་དང་འགྲོགས་མི་ཤེས་པ་དེ་རེད་ཟེར་བ་རེད། གཅིག་པུར་བསྡད་ཚུགས་མ་རེད། གཅིག་པུར་བསྡད་མ་ཚུགས་ན་མི་གཞན་དང་མཉམ་དུ་བསྡད་ཤེས་པ་ཅིག་དགོས་རེད་བ། དེ་བསྡད་ཤེས་ཀྱི་མ་རེད། དཀའ་ངལ་དེ་རེད་ཟེར་སྔོན་མ་ནས་གསུངས་ཚར་རེད། དེང་སང་གསལ་པོ་ཞེ་པོ་རེད་བཀའ་སློབ་དེ་ད། བྱས་དུས་ང་ཚོ་བོད་པ་ག་རེ་ཡིན་ན་གི་ཁ་འདོན་སྐྱོར་ཡས་རེད་བ། ད་ལྟ་འགའ་ཤས་ཅིག་ལ་ཆོས་ཀྱི་བསམ་བློ་བཏང་ཡ་ཡོད་དུས་ཡང་ཞེ་དྲག་དྲག་ག་བྱུང་སོང་བ། ཕན་དང་ཕན་ལུགས་ཕན་དང་དེ་འདྲས་རེད། དེ་འདྲས་ཡིན་དུས་ད་ལྟ་ང་ཚོ་ཤེས་ཡོན་གྱི་འདི་ག་ཅིག་ཤེས་ཡོན་གྱི་ནང་ལ་བོད་པ་ནང་ལ་ནང་ཆོས་ནས་བཤད་བཞག་པ་གི་རྒྱ་ཆེན་པོའི་བསམ་བློ་བཏང་སྟངས་ཅིག་འདུག་བ། ཡིན་གཅིག་མིན་གཅིག་དགོས་རེད། རྒྱ་ཆེན་པོའི་བསམ་བློ་བཏང་དང་རང་གཅིག་པུ་བསམ་བློ་བཏང་མ་གཏོགས་གཞན་ཕན་གྱི་བློ་ཡོད་རེད། གཞན་ཕན་གྱི་བློ་དེ་ཡོད་ན། གཞན་ཕན་གྱི་བློ་དེ་དངོས་གནས་ཅིག་ཡོད་ན། ཁྱེད་རང་ལས་ཀ་བྱེད་དགོས་རེད་ལབ་དགོས་མ་རེད། བྱེད་ཡོང་གི་རེད། གཞན་ཕན་གྱི་མཐའ་གཅིག་ཏུ་གཞན་གྱི་ཕན་སེམས་དེ་བློ་དེ་མེད་ན། ཨ་ནི་འབུལ་རྒྱ་བཏང་ན་བྱེད་ཀྱི་རེད། འབུལ་རྒྱ་མ་བཏང་ན་བྱེད་ཀྱི་མ་རེད་དྲང་རེད། ཨ་ནི་ཡོང་ཡ་མི་འདུག་ག་ཚོད་བར་དུ་འབུལ་རྒྱ་བཏང་བསྡད་ཡོད་རེད། མདོ་སྡེ་རྒྱན་གྱི་ནང་ལོགས་ལ་མགོ་ལ་སེམས་ཅན་ཁུར་ཆེན་ཁུར་བ་ཡིས། སེམས་པ་ཕྱོགས་ནས་དལ་གྱིས་འགྲོ་མི་མཛེས་ཟེར་གྱི་རེད། མགོ་ལ་སེམས་ཅན་གྱི་རྡོག་ཁྲེས་ཁྱེར་བསྡད་མཁན་དེ་ཚོ་ལྷོད་ལྷོད་བྱས་འགྲོ་བསྡད་ན་མཛེས་པོ་ཡོད་མ་རེད་ཟེར་ལབ་རེད། རེད་བ། རང་དང་གཞན་ཚང་མ་གི་དོན་ཆེན་པོ་སྒྲུབ་ཡས་དོན་དག་ལ་ཏོག་ཙམ་དལ་བྱས་ནས་བརྩོན་པ་བརྒྱ་འགྱུར་བྱས་ནས་བརྩོན་འགྲུས་སྤེལ་ཏེ་ལྡབ་མང་པོ་གི་ཆེད་འབད་བརྩོན་བྱས་ནས་འགྲོ་དགོས་རེད་ཟེར་དུས། ད་འདི་འགྲོ་ཡས་དེ་ཡང་དེ་དེང་སང་གི་I am busy ཟེར་དེ་མ་རེད་ད། དེང་སང་གི་I am busy ཟེར་དེ་ཆོ་མེད་པའི་བི་ཟི་རེད་ད། དངུལ་གྱི་དོན་དག་རེད་མང་ཆེ་དྲང་པོ་བཤད་ན། དེ་འདྲ་ཡིན་དུས་ཁོ་གཞན་ཕན་ལ་དེ་འདྲ་ཡིན་དུས་སོ་སོ་ཡིན་ན་རྦད་དེ་ལུས་ཐང་བ་སེམས་ཐང་བ་ཨ་ནི་འདོད་པ་ཁེངས་པ། མི་རང་བཞིན་ཁོ་རང་ལ་ག་ཚད་མེད་ཟེར་ན་གཞན་དོན་དག་ཅིག་སྒྲུབ་ཐུབ་ན་དགའ་བོ་ཡོང་གི་འདུག་བ་དེ། འདུག་བ། དེ་རེད། དེ་ཅིག་དེ་འདྲ་ཅིག་བྱེད་ཐུབ་སོང་ན་དེ་ནི་ལས་ཀ་ག་རེ་ཡིན་ན་ལས་སླ་བོ་བྱས་ནས་འགྲུབ་ཡོང་གི་རེད། དཀའ་ངལ་མེད་པར་ཆགས་ཀྱི་རེད། ད་དཔེར་ན་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན། ཨ་མི་རི་ཀ་ནང་ལོགས་ལ་ནར་སི་ད་རྒྱལ་ཁབ་གཞན་དག་ནང་ལ་ཡོད་ཀྱི་རེད། ཨ་མི་རི་ཀ་ནང་ལོགས་ལ་ནར་སི་དང་ཌོག་ཊར་མང་པོ་ལས་ཀ་བྱེད་མ་ཐུབ་ནས་ཐང་ཆད་ནས། རེད་བ། ཀམ་པེ་ཤན་ཕེ་ཊིག་ཟེར་འདུག་བ། སྙིང་རྗེ་ཐང་ཆད་པ། ཡང་མིན་ན་ཝརཀ་ཕེ་ཊིག་ཟེར་འདུག་བ། ལས་ཀ་ཐང་ཆད་ནས་ཨ་ནི་དཔེ་དེ་བཞག་ནས་འགྲོ་མཁན་མང་པོ་ཞེ་པོ་བྱུང་རེད་ད། བརྒྱ་ཕྲག་མང་པོ་རེད་ད། དང་པོ་ཁོང་ཚོ་ཡང་ནར་སི་ཡིན་ན་རེད། ཨེམ་ཆི་ཡིན་ན་རེད། དང་པོ་སྨན་ཁང་ནང་ལ་ཡོང་དུས་ཞེ་དྲག་དཔེ་དེ་ནུབ་ཕྱོགས་པའི་མི་དེ་ཚོ་ལས་ཀ་བྱེད་ལ་གོམས་བསྡད་ཡོད་རེད་བ། ཞེ་དྲག་ཧུར་པོ་ཡོད་རེད། They are professionally very well trained. ཞེ་དྲག་གི་སྦྱང་བ་ཡོད། ད་ཡིན་ན་བསྡད་ཡོད་མ་རེད། མཐའ་གཅིག་ཏུ་གཞན་ཕན་གྱི་བསམ་བློ་དེ་མེད་དུས་ཨ་ནི་དཀའ་ལས་རྒྱབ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 ་དེ་འདྲ་བྱས་ནས་ད་པྲོ་ཕེ་ཤ་ནལ་ལི་ཊེན་ཡིན་ཙང་རྒྱུག་མཁན་དེ་ཞེ་པོ་རྒྱུག་གི་འདུག་བ། ངལ་གསོ་དེ་མི་ཤེས་རྒྱབ་ལ་མ་རྒྱབ་བྱས་རྒྱུག་རྒྱུག་ག་བྱས་ནས་ནད་པ་འདྲ་མི་འདྲ་ནད་པ་དཀའ་ངལ་ཡོད་མཁན་རྐྱང་རྐྱང་རེད་བ། ནད་པ་ཁ་ཤས་ཀྱི་ཚུར་ལ་འགྲམ་ལྕག་གཞུ་ཡོང་གི་རེད། དེ་འདྲའི་འདྲ་མི་འདྲ་ཐུག་འདི་གང་འཚམ་ཞིག་ནང་བྱེད་དགོས་ཐུག་ནས་ཨ་ནི་དཔེ་དེ་ལས་ཀ་ཁོ་རང་ཤོར་མཁན་མང་པོ་བྱུང་། དེ་འདྲའི་ལས་ཀ་ཤོར་ནས་བོད་པའི་གི་སྒོམ་སྙིང་རྗེ་དང་དེ་འདྲའི་སྒང་ལ་སྒོམ་ནས་ན་ཚ་དྲག་ནས་ཡང་ཕར་ལས་ཀ་འགྲོ་ཐུབ་མཁན་དེ་འདྲས་བྱུང་ཡོད། ད་ང་ཚོ་བོད་པའི་ནང་ལོགས་ལ་བོད་པའི་ནང་ལོགས་ད་སྤྱིར་བཏང་ཚང་མ་ཡིན་གྱི་རེད་དེ། བོད་པ་གཅིག་པུ་མ་རེད། ག་པ་ཡིན་ན་རེད། དེ་ལས་ལྡོག་སྟེ་ཨ་མ་དེ་ཚོ་ཕྲུ་གུ་གཡོག་པོ་རྒྱུག་སྟངས་ཅིག་ཡོད་རེད་བ། ཕ་མ་སྤྱིར་བཏང་དང་ཕ་མ་ལྷག་པར་དུ་ཨ་མ་གི་ཕྲུ་གུ་གཡོག་པོ་རྒྱུག་སྟངས་ཅིག་ཡོད་རེད་བ། ཞེ་པོ་དཀའ་ལས་རྒྱག་གི་འདུག་བ། ཟླ་བ་དགུ་ཙམ་གྱི་གྲོད་ཁོག་ནང་འཁྱེར། དེ་ནས་མ་སྐྱེས་ཟེར་ན་ནི་ཕྲུ་གུ་སྐད་ཁོ་ཤེས་ཀྱི་མ་རེད། ངུ་ཡས་དེ་མ་གཏོགས། ལོ་གཉིས་ཡས་མས་ཅིག་ལ་མགོ་ཡར་བཀྱག་ཐུབ་ཀྱི་ཡོད་མ་རེད། དེ་ནས་ཡར་ཕར་ལོ་གང་ལ་གང་འཚམ་ཅིག་རིང་ལ་དེ་དཀའ་ལས་ཞེ་པོ་ཅིག་རེད་བ། ཡིན་ནའང་ཨ་མ་ཀམ་པེ་ཤན་ཕེ་ཊིག་ན་མཁན་ཞེ་དྲག་མི་འདུག་བ། ནར་སི་དང་ཌོག་ཊར་ལས་དཀའ་ལས་མང་བ་རྒྱག་པ་དངོས་གནས་བྱས་ན། དེ་ག་རེ་ཟེར་ན་ཨ་མའི་ཕྲུ་གུ་ལ་བརྩེ་བ་ཡོད་རེད་དེ། བརྩེ་བ་ཡོད་དུས་བརྩེ་བ་ཡོད་དུས་ལས་ཀ་ག་རེ་ཡིན་ན་བྱེད་སྙིང་བྲོ་གི་རེད། དཔེར་ན་ཁྱེད་རང་ཚོ་གི་ཅོ་ཅོ། Brother sister ཞེ་པོ་བརྩེ་བ་བྱེད་ས་ཅིག་ནི་ཁོ་དེ་སྡུག་ཅག་ཅིག་ན་ནི་སྨན་ཁང་ད་ཕ་མ་ཡིན་ན་སུ་ཡིན་ན་དེ་འདྲ་ཞིག་སྨན་ཁང་ན་དེ་ཡོད་ན་དེ་ཁྱོད་རང་གཡོག་རྒྱུག་ཡས་བྱུང་ན་ཁྱོད་དགའ་དགའ་བཞིན་དུ་འགྲོ་རྒྱུ་ཐང་ཆད་ཀྱི་མ་རེད། དེ་ནི་ཡག་པོ་བྱུང་སོང་། ང་ཨ་མར་གཡོག་རྒྱུག་ཡོད་ར། ཨ་མ་གཡོག་རྒྱུག་ཐང་ཆད་ཀྱི་མི་འདུག་ག་རེ། ལས་ཀ་གཅིག་པ་རེད། བརྩེ་བ་ཡོད་དུས་དགའ་སྣང་སླེབས་ཀྱི་རེད་ད། དེ་ནང་བཞིན་ང་རང་ཚོ་འགན་འཛིན་ཡིན་ན་རེད། དགེ་རྒན་ཚོ་ཡིན་ན་ཡང་ཕྲུ་གུ་ལ་བརྩེ་བ་ཡོད་པ་ཞིག་ང་ཚོ་བོད་པ་མི་རིགས་ནང་གི་ད་ལོ་གཞོན་པ་དེ་ཚོ་རེ་བ་རྒྱབ་ས་དེ་ཚོ་རེད། རྒྱ་མིས་ང་ཚོ་ལུང་པ་སྡུག་པོ་དེ་འདྲས་བཏང་སོང་། ད་ང་ཚོ་ཉུང་ཤས་ཅིག་མ་གཏོགས་ལྷག་ཡོད་མ་རེད། ཨ་ནི་ཁོ་རང་ཚོའི་མི་གཅིག་ཡིན་པའི་ཆ་ནས་ད་མི་ཚེ་ག་འདྲས་སྐྱེལ་དགོས་ན་སྙིང་རྗེ་རྒྱབ་སྐྱོར་ཡོད་རེད། དུས་ཚོད་ཧྲ་ཐག་ཐག་ཅིག་བཟོ་དགོས་བསམ་གྱི་ནས་བསམ་བློ་ཅིག་བརྩེ་བ་དེ་ཡོད་ན་དགའ་བཞིན་སྤྲོ་བཞིན་དུ། རེད་བ། གླང་པོ་ཆེ་ཚ་བས་གདུང་ཡོད་མཚོ་ནང་འགྲོ་བ་ནང་བཞིན་ཟས་འཇོག་པ་དེ་ནང་བཞིན་དེ་འདྲ་ཡོད་ས་རེད། འདི་ཡོད་ས་རེད། ཡོད་ས་རེད་པ་རེད། ངས་དེ་འདྲ་མཐོང་གི་འདུག་ད། ཁྱད་པར་ཞེ་པོ་ཡོད་རེད། དེ་ཚོ་ད་ང་ཚོ་བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད་ཟེར་ཕན་ཐོགས་མེད་པ་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་མ་རེད། འོ་དེ་འདྲ་རེད། འོ་དེ་འདྲ་ཡིན་དུས་དེ་ཚོ་ཐུགས་ལ་བཞག་བྱས་ནས་རྒྱ་ཆེ་ས་ནས་དགོངས་པ་དེ་བཞེས། ཨ་ནི་བྱེ་བྲག་གི་བྱེ་བྲག་མང་པོ་ཅིག་ད་ཁྱེད་རང་ཚོ་ཟབ་སྦྱོང་ནང་ལ་ང་ལ་ཕར་ཤེས་ཀྱི་ཡོད་རེད་བ། ཨ་ནི་ངས་གལ་ཆེན་གལ་ཆེ་བ་བཤད་ཡས་གཅིག་ད་སྐད་ཡིག་འདི་རེད། སྐད་ཡིག་འདི་དམིགས་བསལ་གྱི་གཟབ་གཟབ་བྱེད་དགོས་ཡས་གཅིག་ངས་ད་ལྟ་འབོད་སྐུལ་བྱས་ཏེ་གཅིག་ལ། ཨ་ནི་བོད་པའི་གི་སྐད་ཡིག་འཛིན་སྐྱོང་བྱེད་དགོས་རེད་ཟེར་དུས་བོད་པའི་སྐད་ཡིག་འདི་རྒྱ་ཆེ་པོ་དང་གཏིང་ཟབ་པོ་རེད། དེ་འཛིན་སྐྱོང་བྱེད་དགོས་རེད་ཟེར་དུས་སློབ་གྲྭའི་ནང་ལ་བོད་པའི་སྐད་ཡིག་བསླབ་ཀྱི་ཡོད་ཟེར་ཡས་རེད་བ། དེ་གི་ལ་དྭགས་ཡས་དེ་ཕན་ཐོགས་ཡོད་མ་རེད། བོད་པའི་སྐད་ཡིག་གི་རྒྱ་ཆེ་ཞིང་གཏིང་ཟབ་པ་དེ་ཆ་ཚང་ཤེས་མཁན་མི་དགོས་རེད་བ། དེ་འདྲ་ཡོད་དུས་དེ་ལ་ང་ཚོ་འཆར་གཞི་ག་འདྲ་དགོས་འདུག་ཟེར་ན། དེ་ངས་འཆར་གཞི་དེ་ཐེངས་མང་པོ་ད་སྐད་ཆ་བཤད་ཚར་རེད། འགུལ་སྐྱོད་ཏོག་ཙམ་ཐེབས་ཀྱི་ཡོད་བཟོ་འདྲ་པོ་ཞིག་འདུག་ད་ནི་ཞིབ་ཚགས་པོ་དེ་ཧ་གོ་མ་སོང་། ད་ངས་དེ་བསམ་འཆར་ག་རེ་བཏང་གི་ཡོད་ཟེར་ན། དེ་འདྲས་ཀྱི་སྐད་ཡིག་རྒྱ་ཆེ་ཞིང་གཏིང་ཟབ་པ་དེ་འཛིན་སྐྱོང་བྱེད་པ་ལ། ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡོད་བསྡད་མཁན་གྱི་ད་སྐད་ཡིག་ཐོག་ལ་དྲག་ཤོས་ཡིན་བསྡད་མཁན་གྱི་ད་མཁས་པ་ཟེར་གྱི་ཡོད་ན་ག་རེ་ཟེར་དགོས་ན། དྲག་ཤོས་ཀྱི་མི་རབས་རྒན་པ་ཅིག་ཡོད་རེད་བ། དེ་གི་རིམ་པ་གཉིས་པ་དང་གསུམ་པ་དེ་བ་ལ་སླེབས་བསྡད་མཁན་གྱི་ལོ་གཞོན་པ་བོད་ཡིག་ཡག་ཐག་ཆོད་ཡོད་མཁན་མང་པོ་ཅིག་ཡོད་རེད་བ། དེ་ཚོ་བསྡུ་རུབ་བྱས་བྱས་ནས། ད་དེ་ཚོ་བསྡུ་རུབ་བྱས་བྱས་ནས་ལོ་རེ་ལ་དེ་འདྲའི་ལོ་གཞོན་པ་ལྔ་དྲུག་གསོ་སྐྱོང་བྱེད་དགོས་ཡོད་ན། ད་ལོ་གཉིས་གསུམ་གྱི་རིང་ལ་ཁོ་ཚོ་དྲངས་ཏེ། ད་ད་ལྟ་ཡག་ཤོས་ཅིག་ཡོད་རེད་བ། ཡག་ཤོས་དེ་ཚོ་ས་ནས་ད་ལུང་དང་མན་ངག་དང་ཉམས་མྱོང་དང་ག་རེ་ལེན་དགོས་ན་དེ་རིམ་པ་གཉིས་པ་གསུམ་པ་དེ་ཚོ་ལེན་ཐུབ་ཡས་ཀྱི་ཐབས་ལམ་ཅིག་བྱས་ནས། མཇུག་མ་མི་རྒན་པ་དེ་ཚོ་ཚབ་ལ་དེ་རིམ་པ་གཉིས་པ་དང་གསུམ་པ་ཡོད་མཁན་དེ་ཚོ་གིས་དེ་དར་ཆ་འདྲ་བོ་དེ་ལམ་སང་ཡང་འཁྱེར་ཐུབ་མཁན་ཅིག་བཟོ་དགོས་འདུག་ཟེར། ད་ངས་སྐད་ལོག་མང་པོ་བརྒྱབ་ནས་འགྲོ་དེ་ཡོད་དེ་ཚོ། བྱེད་དུས་ད་ཁ་ཤས་ཁ་ཤས་ཀྱི་འཆར་གཞི་དེ་འདྲའི་སྟེང་ནས་བྱེད་ཀྱི་འདུག་ངས་དེ་འདྲ་བསམ་གྱི་ཡོད་རེད་ད། ད་དེ་འདྲས་ཀྱི་ད་ལྟ་གི་མཁས་པ་ཡོད་བསྡད་པ་ནང་བཞིན་གྱི་མི་རབས་གཉིས་པ་གསུམ་པ་ཅིག་བཟོ་ཐུབ་སོང་ན་བོད་པའི་སྐད་ཡིག་ཉར་ཚགས་བྱེད་ཐུབ་རེད་ད། ད་སྦྱང་ས་ཡོད་རེད། འགྲོ་ས་ཡོད་རེད། མ་ཤེས་པ་དེ་དྲི་ས་ཡོད་རེད། དེ་འདྲས་ཀྱི་མ་བྱུང་ན་ད་ལྟ་ང་ཚོ་སློབ་གྲྭ་ཁག་ལ་བོད་ཡིག་བསླབ་ཀྱི་ཡོད་ཟེར། གཅིག་སྐད་ཡིག་བསླབ་ཀྱི་ཡོད་ཟེར་དེ་ཡག་པོ་ད་ཞེ་དྲག་རང་རྨང་གཞི་འདྲ་བོ་ཞིག་རེད་མ་གཏོགས་སྐད་ཡིག་གི་བསྟན་པ་འཛིན་ཡས་ལ་དེ་འཛིན་ཐུབ་ཀྱི་མ་རེད། དེ་འདྲ་བྱེད་དུས་དུས་ཚོད་རིང་དེ་ཡང་ད་འདི་འགན་འཛིན་དང་བཀའ་མོལ་བྱུང་། དུས་ཚོད་རིང་དེ་ཡང་དམིགས་བསལ་ཐབས་ཤེས་ད་རྣམ་པ་ཚོ་དེ་ཡང་སློབ་སྦྱོང་གི་ངོ་བོ་རེ་ཅིག་ཁག་ཡིན་དུས་དེ་འདྲའི་རང་བྱེད་ཐུབ་ཀྱི་ཡོད་མེད་གང་ཤེས་ཏེ། གང་ལྟར་དེ་ལ་དེ་མཚུངས་ཀྱི་ཡང་འཆར་གཞི་སྒྲིག་གི་ཡོང་གི་རེད་བ། དེ་འདྲ་བྱེད་དུས་བསམ་བློ་འཁོར་སོང་། ང་ཚོས་དེ་འདྲའི་སྐད་ཡིག་དེ་འཛིན་སྐྱོང་བྱེད་ཐུབ་སོང་ན་ཨ་ནི་བོད་པའི་གི་ད་གིན་ངས་ལབ་དེ་ནང་བཞིན་རེད། ཁོ་བོད་པའི་གི་ང་ཚོ་ཐུན་མོང་མ་ཡིན་པའི་ངོ་བོ་ཞིག་ལབ་ཡོང་དུས་ཨ་ནི་སྐད་ཡིག་དང་བསམ་བློ་བཏང་སྟངས་དེ་རེད་བ། རེད་བ། དེ་གཉིས་དེ་བརླག་ཚར་སོང་ན་ཨ་ནི་ངོ་བོ་དེ་བརླག་ཚར་རེད་ད། ད་ལྷག་པར་དུ་དེ་གལ་ཆེན་པོ་ག་འདྲ་ཆགས་རོགས་ཟེར་ན། རྒྱ་མི་གིས་ད་བོད་པའི་གི་ད་ཆོས་རེད། རིག་གཞུང་རེད། སྐད་ཡིག་རེད། ཚང་མ་ཨ་ནི་རྒྱ་ནག་ཅན་དུ་བསྒྱུར་བ། Sinicization ཟེར་ལབ་བྱས་ནས་འཆར་གཞི་དང་ལྡན་པའི་སྒོ་ནས་རྩ་མེད་བྱས། ད་དེང་སང་སློབ་ཕྲུག་གཅིག་པུ་མ་ཟད་རྦད་དེ་གཅིག་ཕྱུགས་འཚོ་མཁན་དེ་ཚོ་ཡང་ད་རྒྱ་སྐད་འདྲ་བོ་རྒྱབ་ནས་མ་གཏོགས་སྐད་ཞེ་དྲག་མ་རྒྱབ་མཁན་དེ་འདྲ་ཆགས་སོང་། བོད་ནང་ལ་ཁ་ཤས་ཁ་ཤས་ཀྱིས་སྙིང་རྗེ་བའི་བློས་བཏང་འདྲ་བོ་བྱས་ནས་དཀའ་ལས་ཞེ་པོ་རྒྱབ་ཀྱི་འདུག་བ། བོད་སྐད་རྒྱབ་བཅུག་ལོ་གཞོན་པ་དེ་ཚོ་བོད་པའི་ཕྱུ་པ་གོན་བཅུག་དཔེ་དཀའ་ལས་ཞེ་པོ་རྒྱབ་ཀྱི་འདུག་བ། དཀའ་ལས་ཁག་པོ་འདུག་བ། ང་ཚོ་དེ་པ་བ་ཚོས་ཀྱི་ཡང་ཁོ་རྒྱབ་སྐྱོར་ནས་ཡོད་མཁན་དང་ལྷག་པར་དུ་རྒྱ་གར་ནང་ཡོད་མཁན་ལ་དེའི་ཐོག་ལ་ང་ཚོས་དམིགས་བསལ་ནུས་པ་བཏོན་ཡ་ཡོད་རེད། ད་ཕྱི་རྒྱལ་ཡོད་མཁན་དེ་ཚོ་སྙིང་རྗེ་བོད་པ་དེ་ཚོ་གིས་ཐབས་ཤེས་དེ་བྱེད་ཀྱི་འདུག་ད་པར་ད་བྱེད་ཀྱི་འདུག་དེ་ཁོར་ཡུག་རྐྱེན་པས། གཟའ་མཇུག་སློབ་གྲྭའི་དུས་ལ་མ་གཏོགས་ཀྱི་ཁག་པོ་རེད། དུས་ཚོད་རིང་དེ་ལ་ཡང་ད་ང་ཚོ་གིས་ཡང་དོ་སྣང་བྱས་བྱས་ནས་ཡང་དུས་ཚོད་ལ་མཐུན་འགྱུར་བྱས་ག་རེ་ག་རེ་འདུག་ད་ལྟ་ད་ཚོགས་པ་མང་པོ་གིས་བྱས་དང་བྱེད་བསྡད་ཀྱི་ཡོད་རེད་དེ། མཐུན་འགྱུར་ག་རེ་བྱས་འདུག་ཨ་ནི་ལྷག་པར་དུ་ད་ལྟ་ག་ཚོད་རེད། ད་ཕ་མ་ཚོ་རེད། འགན་འཛིན་རེད། ད་འགན་འཛིན་མང་ཆེ་ད་ཕ་མ་ཡིན་གྱི་རེད་བ། དེ་བྱེད་དུས་ད་ནང་ལོགས་ལ་ད་དུ་བ་ལ་ད་དྲག་རེད་དེ། ཧིན་དི་འདྲ་བོ་དང་ཨིན་ཇི་འདྲ་བོ་དང་ཕྲུ་གུ་ལ་དེ་འདྲའི་རྒྱབ་མ་བསྡད་བྱས་བྱས་ནས་བོད་སྐད་གཙང་མ་གཙང་རྐྱང་རྒྱབ། ཨ་རི་ལ་དེ་འདྲའི་ཅིག་བྱུང་ཤག་སྒྲུང་ཅིག་ད་ ཨ་མ་དེ་སྙིང་རྗེ་ཞིབ་འཇུག་བྱས་ནས་སྤུ་གུ་དེ་ལ་བོད་པའི་སྐད་ཡིག་སྦྱང་དགོས་རེད་ཞེ་པོ་ལབ་འདུག་བ། སྤུ་གུ་དེ་ཨ་མ་མོ་རང་ཤེས་ཀྱི་མི་འདུག་བ། ང་ལ་ག་ལབ་ཡོད་ལབ་རེད་ཟེར་གྱི་འདུག་དེ་ལབ་ནས་མི་ཨ་མ་དེ་གྱོང་པོ་བརྗོད་ས་རེད། ངོ་ར་ཅིག་ཚ་བྱས་ནས་སྤུ་གུ་སློབ་དེབ་ད་ག་རང་ཨ་མ་མོ་རང་གིས་སྦྱངས་ནས་ཡག་ཐག་ཆོད་ཆགས་རེད་ཟེར་འདུག་བ། བྱས་ཙང་བྱེད་ཡས་ཡོད་རེད། ང་ཚོ་ད་བྱས་ཙང་ངས་ག་ལབ་དགོས་ཟེར་ན་ཏོག་ཙམ་ང་ཚོ་གི་བྱེད་བསྡད་པ་གང་ཞིག་ལ་ནུས་པ་བཏོན་བྱས་ནས་གྲུབ་འབྲས་ཐོན་ཡས་ཡོད་པ་ཅིག་ང་ཚོ་བྱེད་ཐུབ་ཀྱི་མི་འདུག་ད་དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། སྡུག་དེ་འདྲས་ཅིག་ཡོད་རེད། ང་ཚོ་བོད་པའི་བུ་མོ་ལོ་གཞོན་པ་ཅིག་སུད་སི་ལ་འགྲོ་བ་ཅིག་ལ་འགྲོ་ཡས་ཀྱི་ཅིག་གོ་སྐབས་བཟང་པོ་ཅིག་ཁེལ། ད་དེ་འགྲོ་མཁན་ཞེ་པོ་ཅིག་འགྲོ། ད་དེ་ལ་སྐད་དགོས་ཀྱི་འདུག་སུད་སི་སྐད་ཤེས་དགོས་ཀྱི་འདུག་སྐད་དེ་ཟླ་བ་6་ནང་ལ་ཡག་ཐག་ཆོད་རྒྱབ་ཐུབ་མཁན་བཟོས་རེད་ཟེར་འདུག་སུད་སི་ལ་ཐར་ཡས་དོན་དག་བྱས་ཙང་བྱས་ན་བྱེད་ཐུབ་ཡོད། ད་དེ་ག་རེ་བསྟན་དགོས་ཟེར་ན་ནམ་རྒྱུན་ང་ཚོ་མང་ཆེ་ཨིན་ཇི་སྐད་མ་སོང་ནས་ལུས་གོམ་རེད་དེ། ཆུ་ཚ་བོ་མེད་པ། གྲང་མོ་མེད་པ་ཅིག་བྱེད་བསྡད་པ་གང་ཞིག་ལ་རིག་པ་བསྒྲིམས་ནས་བྱེད་ཡས་ཡོད་རེད་བ། དེ་ང་ཚོས་ད་བྱེད་མ་ཐུབ་ཀྱི་དེ་སྐྱོན་དེ་ཚོ་ངས་མཐོང་གི་ཡོད། འོ་དེ་བྱེད་དུས་དེ་འདྲས་ཀྱི་ཡང་ང་ཚོ་ནུས་པ་བསྒྲིམས་བྱས་ནས། འགན་འཛིན་སོ་སོ་ཡིན་ན་རེད། དགེ་རྒན་སོ་སོ་ཡིན་ན་རེད། ལྷག་པར་དུ་སློབ་ཕྲུག་དེ་ཚོ་གི་མཇུག་མ་ཐོན་ཡོང་དུས། ག་རེ་ཐོག་ལ་ཡིན་ན་ལས་ཀ་ག་རེ་ཡིན་ན་གཅིག་ཐོག་ལ་བྱེད་ཐུབ་མཁན་ཅིག་དེ་ང་ཚོ་བཟོ་ཡས་ཀྱི་ཐབས་ཤེས་བྱེད་དགོས་འདུག་ད། དེ་མ་གཏོགས་སྐད་ཁོ་འཛིན་གྲྭ་ཐོན་སོང་ཐོན་སོང་ལབ་བྱས་ནས་ཁོ་གྲངས་ཀ་རྒྱབ་ཡས་ཅིག་ཨ་ཅར་ཡ་ཀིར་པ་ལ་ནས་ཟེར་མཁན་དེ་དེ་འདྲས་ཅིག་གསུངས་ཡོད་རེད། སྤྱིར་བཏང་ཤེས་ཡོན་གྱི་ད་ལྟ་འགྲོ་སྟངས་ལམ་ལུགས་ཁོ་རང་དྲི་བ་མང་པོ་བཏང་ཡས་ཡོད་རེད། སྤྱིར་བཏང་ང་ཚོ་བོད་པ་གཅིག་པུ་ཟེར་གྱི་མ་རེད། ད་སྤྱིར་བཏང་དེང་སང་གི་ད་ཤེས་ཡོན་གྱི་ལམ་ལུགས་དེ་ཨ་ཅར་ཡ་ཀིར་པ་ལ་ནས་ཟེར་མཁན་དེ་འདྲས་གསུངས་འདུག་བ། དཔེར་ན་ཁྱེད་རང་ཚོ་ལ་མ་བྱན་བག་ལེབ་རྒྱབ་མཁན་མ་བྱན་ཅིག་དགོས་ཀྱི་ཡོད་ཆ་བཞག་ཨ་ནི་མ་བྱན་དེ་ལ་བག་ལེབ་100་ཐམ་པ་བརྒྱབ། བརྟག་དཔྱད་བྱས་ནས། བག་ལེབ་100་ཡག་ལོས་ལྟ་གི་ཡིན། བག་ལེབ་100་ཐམ་པ་བརྒྱབ་བཅུག་ཨ་ནི་བག་ལེབ་100་ཐམ་པ་བརྒྱབ་དུས་བག་ལེབ་35་མ་གཏོགས་ཚང་མ་ཚིག་བསྡད་ཡོད་ན། ཚིག་སྐྱོགས་རྐྱང་རྐྱང་བརྒྱབ་ཡོད་ན་དེ་མ་བྱན་ཉར་གི་ཡིན་པས། ཉར་གི་མ་རེད་བ། ཡིག་ཚད་35་ལོན་ན་འགྲིག་སོང་བ། དེ་ཚོ་ད་དྲི་བ་མང་པོ་ཡོད་རེད། ད་འགྲིག་མ་འགྲིག་བྱས་ཙང་ང་ཚོ་གལ་ཏེ་བརྒྱ་ཆ་སྐད་ཆ་མ་རེད་དེ། བརྒྱ་ཆ་ག་ཚོད་ལོན་གི་ཡོད་ན་མེད་ན་སྤུ་གུ་དེ་གི་དངོས་གནས་དྲང་གནས་ཅིག་ཏག་ཏག་ཤེས་པ་ཅིག་བཟོ་ཡས་ཀྱི་ད་ཐབས་ལམ་ག་རེ་བྱེད་དགོས་འདུག་དེ་ཚོ་ང་ལ་རིག་པ་འགྲིག་གི་ཡོད། ད་དེ་མེད་པའི་ད་ཅི་ངས་ཁོང་ཚོ་རོབ་ཙམ་ཞུས་ཚར་བ་ནང་བཞིན་རེད། ཡང་ཁོ་མི་ཟེར་མཁན་དེ་སྤྱིར་བཏང་ནས་རྣམ་གཡེང་ལ་དགའ་བོ་རེད། ལྷག་པར་དུ་དེའི་ནང་ལ་དཔེ་དེ་འདྲ་མི་འདྲ་བཟོས་ནས་རྣམ་གཡེང་ཆགས་ཡས་ཀྱི་འདྲ་བ་ཅིག་བྱ་གི་ཅིག་གི་ལུང་པ་གང་ཡར་རྒྱུག་མར་རྒྱུག་བྱེད་བསྡད་མཁན་བཟོ་འདྲ་བ་ཅིག་གྲུབ་འབྲས་གཅིག་ག་ཐོན་ཡས་མེད་མཁན་དེ་འདྲ་བྱས་བསྡད་ན། ད་དེ་དེ་རིང་ད་ཅིག་འགན་འཛིན་གྱིས་གསུངས་འདུག་ད་ང་ཚོ་དེ་འདྲ་ཅིག་ཤེས་ནས་བསམ་བློ་འཁོར་བ་གང་ཡང་མ་རེད། དེང་སང་མོ་ཌརན་ཨེ་ཇུ་ཀེ་ཤན་ནང་ལ་ད་ག་ན་མཁས་པ་མང་པོ་འདུག་ཟེར་འདུག་བ། ཁྱོད་རང་གི་སློབ་ཚན་དཔེར་ན་10་15་ཞིག་ནང་ལ་ཡོད་ན། དེ་ནང་ནས་གཉིས་གསུམ་གཅིག་ཁྱོད་རང་ཡག་པོ་ཤེས་ནས་ལས་ཀ་བྱེད་ཐུབ་པ་ཅིག་ཆགས་ན། གཞན་དག་གང་ཡང་མ་ཤེས་ན་ཁྱོད་རང་འགྲིག་གི་རེད་ཟེར་བ་རེད། དེ་མེད་པ་བྱས་ནས་ཏོག་ཏོག་ཏོག་ཤེས་བསྡད་ཡོད་དུས་ན་ང་ཚོ་འདི་ཟེར་གི་བ་ནམ་རྒྱུན་ན་ཆབ་ཆབ་18་ཟེར་གི་རེད། ཨིན་ཇི་གི་Jack of all trades, master of none ཟེར་གྱི་ད་དེ་ཕན་གི་མ་རེད་ད། སྤྱི་ཚོགས་ལ་ཕན་གི་མ་རེད། སོ་སོ་སྒེར་གྱི་ལས་ཀ་བྱེད་ལ་ཕན་གི་མ་རེད་བ། དེ་འདྲ་ཅིག་བྱེད་དགོས་འདུག་བ། ཨ་ནི་གཉིས་པ་དེ་ད་ཅི་ངས་ལབ་པ་ནང་བཞིན་གཅིག་ང་ཚོ་མིང་གི་ཁྱད་ཆོས་དེ་གལ་ཆེ། གསུམ་པ་དེ་ད་བསམ་བློ་བཏང་ཡས་དེ་རེད་བ། བསམ་བློ་བཏང་ཡས་དེ་ཡིན་དུས་སྤུ་གུ་ལ་ཡིན་གཅིག་མིན་གཅིག་གི་སློབ་ཚན་ག་རེ་ཡོད་པ་དེ་གཅིག་དཔེ་དེ་བློ་འཛིན་འདྲ་ཅིག་བྱས་ནས་མག་ཨབ་བྱས་ནས། འདི་མར་སྐྱོར་བཅུག་བཞག་ཡས་བཟོ་འདྲ་དེ་འདྲས་མ་ཡིན་པ་བྱས་ནས་སྤུ་གུ་ཁོ་རང་གིས་དྲི་བ་བཏང་ནས། དྲི་བ་བཏང་བཅུག་ནས་ཁོ་རང་ལ། སྤུ་གུ་ལ་དཔེ་དེ་ཨིན་ཊ་རེག་ཤན་བྱས་ནས། དེ་ཁྲིད་ཁུལ་ཅིག་བསླབ། དེ་ནས་ཁོ་ལ་བསམ་བློ་བཏང་བཅུག་ཁོ་ལ་བཤད་བཅུག་ཤེས་ཀྱི་འདུག་མེད་ལྟ། དྲི་བ་ག་རེ་ཡིན་ན་བཏང་བཅུག་དེ་ནི་གོ་སྐབས་དེ་དཔེ་གལ་ཆེན་པོ་རེད་ཤག་གང་ཅི་བསམ་བློ་བཏང་ཤེས་མཁན་ཅིག་ད་ལྟ་དཔེར་ན་འདི་བྱས་ཡོད་རེད། ད་ལྟ་སན་ཧྥ་རན་སིས་ཀོ་ལ་ཨེགས་པི་ལོ་རི་ཊོ་རི་ཡམ་ཟེར་ཅིག་གི་འགྲེམས་སྟོན་ཁང་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་སྔོན་མ་ལོ་ཁ་ཤས་གོང་ལ་ང་ཚོ་གི་དགེ་འདུན་པ་བདུན་བརྒྱད་ཅིག་ཁྲིད་བྱས་ནས་དཔེ་མཛོད་ནས་ད་ཚན་རིག་དང་ནང་ཆོས་གོ་བསྡུར་བྱས་པའི་འགྲེམས་སྟོན་ཁང་ཐང་ག་དེ་འདྲ་མང་པོ་ཅིག་བཟོས་བྱས་ནས་དེ་ང་ཚོ་བསྟན་ཁ་བྱས་ཡིན་པ་ག་རེ། ཉི་མ་10་ཙམ་ཅིག་འགྲེམས་སྟོན་ཁང་དེ་ནང་ང་ཚོ་བསྟན་རེད། དེ་འགྲེམས་སྟོན་ཁང་དེ་ནང་ལ་མི་རྒན་པ་སྤུ་གུ་ཆུང་ཆུང་ནས་བྱས་ནས་རྒན་པ་ཚང་མ་ཡོང་ས་རེད་འདུག་བ། ད་ཡོང་ནས་སོ་སོ་གི་བརྟག་དཔྱད་བྱས་རྐྱང་རྐྱང་རེད། རྒན་པ་དང་དེ་ག་འདྲས་བྱུང་ནས་ཚང་མ་བརྟག་དཔྱད་བྱས་རྐྱང་རྐྱང་རེད། ད་འདི་བྱུང་ན་དེ་བཙུགས་མཁན་དེ་གི་འཆར་གཞི་དེ་ག་རེ་ཟེར་ན། དེ་ག་རེ་རེད་ཤག་ཟེར་གྱི་ད་དེ་ཚོ་རྩད་གཅོད་བྱས་ནས་སོ་སོ་གི་བྱེད་ཐུབ་པ་བྱས་ནས་དེ་འདྲས་དམིགས་ཡུལ་དེ་ལས་ཀ་ག་རེ་ཡིན་ན་བསམ་བློ་བཏང་ཐུབ་མཁན་ཅིག་བཟོས་ནས་དེའི་བརྒྱུད་ནས་ཆབ་སྲིད་ཀྱི་འགྱུར་བ་བཏང་ཐུབ་པའི་གི་འཆར་གཞི་བཏིང་འདུག་ཟེར་འདུག་བ། དེ་ངན་པ་རེད་འདུག་བ། གང་ཟག་དེ་འདྲས་ཀྱི་བསམ་བློ་བཏང་སྟངས་ཅིག་ཤེས་ན་ཨེ་ནི་ལས་ཀ་ག་རེ་ཡིན་ན་དེ་བས་དེ་ཡིན་ཤག་ཤག་བྱས་ནས་འགྲོ་དེ། ད་ལྟ་ང་ཚོ་མི་མང་ཆེ་ཡིན་ཤག་ཤག་འགྲོ་གི་རེད། བསམ་བློ་བཏང་ཐུབ་མཁན་མང་པོ་ཡོད་མ་རེད། ཨ་ནི་རྒྱལ་ཁབ་དེ་ཚོ་ནང་ལ་ན་རིགས་ཁ་ཤས་ཡང་བསམ་བློ་ཞེ་པོ་བཏང་མཁན་དེ་འདྲ་བཏང་མཁན་ཡིན་ན་དེ་རྙོག་དྲ་རེད། བཏང་ཆོག་མ་རེད། དཔོན་པོ་གིས་ག་རེ་ལབ་ན་དེའི་འོག་ལ་འགྲོ་དགོས་མ་གཏོགས་བསམ་བློ་བཏང་ཆོག་མ་རེད། དེ་འདྲ་གི་རྙོག་དྲ་ཡོད། ད་ང་ཚོ་སྟབས་ཡག་ནས་དེ་འདྲའི་རྙོག་དྲ་ཡོད་མ་རེད་བ། དེ་རྙོག་དྲ་མེད་པ་བྱེད་གལ་ཆེན་པོ་རེད། བསམ་བློ་བཏང་བཅུག་ཨ་ནི་ཁོའི་སྐད་ཆ་དེ་ཉན། རེད་བ། འདུག་བྱས་རྗེས་གང་ཅི་ཕྲུ་གུ་ཚོ་གིས་དྲི་བ་བཏང་ཤེས་མཁན་ཅིག་དང་དྲི་བ་དེ་གང་བྱུང་མང་བྱུང་དེ་འདྲ་བཏང་ན་ཡང་བཏང་བཅུག་རྒྱུ་ཡོད་མ་རེད། བསམ་བློ་མ་བཏང་ནས་ཕྲུ་གུ་ཁ་ཤས་སྙིང་རྗེ། དེ་རྫོགས་ཡས་མེད་པར་དྲི་བ་བཏང་གི་འདུག་བསམ་བློ་གཅིག་ཡང་བཏང་མ་འདུག་དེ་འདྲ་མ་ཡིན་པ་ཅིག་བསམ་བློ་བཏང་དྲི་བ་བཏང་ཤེས་མཁན་དེ་བཟོ་ཡས་དེ་འདྲ་དགོས་འདུག་ཨ་ནི་གལ་ཆེ་ཤོས་དེ་སློབ་སྦྱོང་བྱས་ནས་དངོས་གནས་དེ་ག་རེ་ཟེར་ན་སོ་སོའི་མི་ཚེ་ལ་ཕན་ཐོགས་བྱེད་ཐུབ་པའི་ཅིག་ལའིཕ་ལེ་སན་ཟེར་འདུག་མི་ཚེ་རང་ལ་ཕན་ཐོགས་བྱེད་ཐུབ་མཁན་གྱི་དེ་འདྲ་གི་སློབ་ཚན་ཅིག་དགོས་རེད། མ་གཏོགས་ཀྱི་དེ་ནས་དེ་དཔེ་དེ་ག་རེ་ཟེར་དགོས་རེད། ཚད་མ་རྣམ་འགྲེལ་ནང་དེ་འདྲ་ཅིག་ཡོད་རེད། དེ་དང་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་མཁྱེན་པ་རེད་ཟེར་གྱི་ཡོད་རེད་བ། དེ་ནི་ཐམས་ཅད་མཁྱེན་པ་རེད་ཟེར་གྱི་ཡོད་རེད་དེ་ཡིན་ན་ཁོང་ཐམས་ཅད་མཁྱེན་པ་རེད་ཟེར་ཡས་དེ་ཨེ་ནི་དཔེ་དེ་ཅིག་བྱེ་མ་གི་གྲངས་ཀ་ག་ཚད་ཡོད་མེད་དང་རེད་བ། འཛམ་བུ་གླིང་ནང་ལ་འབུ་སེམས་ཅན་དེ་འདྲ་ག་ཚད་ཡོད་མེད་དང་དེ་འདྲའི་གྲངས་ཀ་ཚང་མ་མཁྱེན་པའི་ཆ་ནས་བཞག་གི་ཡོད་མ་རེད་ཟེར་འདུག་བ། གཙོ་བོ་ཐམས་ཅད་མཁྱེན་པ་ཟེར་ཡས་དེ་ཡར་བླང་དགོས་ག་རེ་ཡིན། ཁ་སྤང་དགོས་ག་རེ་ཡིན་བླང་དོར་དེ་ཡག་པོ་ཅིག་ཤེས་ཀྱི་ཡོད་དེ་དེའི་ཆ་ནས་ཤེས་ཀྱི་ཡོད་རེད་མ་གཏོགས་ཀྱི་ཤེས་བྱ་ཐམས་ཅད་ཤེས་པ་ལ་ཟེར་གྱི་ཡོད་མ་རེད། གཙོ་བོ་བླང་དང་དོར་བྱའི་དེ་ཉིད་ལས། ཐབས་དང་བཅས་པ་རིག་མཛད་པ། གང་དེ་ཚད་མ་ཉིད་དུ་གྱུར། ཐམས་ཅད་རིག་མཛད་མ་ཡིན་ནོ། དེ་མ་ཡིན་པ་བྱས་ནས་འདྲ་མི་འདྲ་མཐོང་བ་ཙམ་གྱིས་ཀྱི་ནི་ཞེ་པོ་རྩ་ཆེན་པོ་བརྩིས་ན། གལ་ཏེ་རིང་མཐོང་ཚེ་ཡིན་ན་ཚུར་ཤོག་བྱ་རྒོད་བསྟན་པ་བཞིན། དེ་ཐག་རིང་པོ་ང་ཚོ་མཐོང་མ་ཐུབ་ཅིག་མཐོང་བ་ཡིན་ཙང་ནི་རྩ་ཆེན་པོ་ཞེ་པོ་ཡིན་ན་ཨ་ནི་ད་ནས་བཟུང་སྟེ་ཁྱེད་རང་དགེ་རྒན་དེ་བྱ་རྒོད་སྐད་བཏང་ཟེར་ལབ་རེད། བྱ་རྒོད། བྱ་རྒོད་དེ་ཚོ་ཡང་དམིགས་བསལ་གྱི་ཐག་རིང་པོ་མཐོང་ཐུབ་པའི་ང་ཚོ་མཐོང་མ་ཐུབ་པའི་ནུས་པ་ཞིག་འདུག་བ། འོ་དེ་འདྲ་དེ་གཅིག་པུ་གི་རྩ་ཆེན་པོ་གང་ཡང་མ་རེད་ཟེར་འདུག་རེད་བ། འོ་དེ་འདྲ་ཡིན་དུས་དུས་ཚོད་རིང་ཚེ་ང་ཚོ་ཡང་ཅིག་ཐུག་ཚོ་རེད། དངོས་གནས་དྲང་གནས་ང་ཚོ་གི་ཤེས་དགོས་ཡས་སོ་སོའི་མི་ཚེ་ལ་ཕན་ཡས་སྤྱི་ཚོགས་ལ་ཕན་ཡས་རྒྱལ་ཁབ་ལ་ཕན་ཡས་རེད་བ། འོ་དེ་འདྲ་བསམ་བློ་བཏང་ཡས་དེ་གལ་ཆེན་པོ་ཞིག་འདུག་བ། དེ་ཚོ་མང་ཆེ་ཕྲུ་གུ་ཁོ་རང་རང་གི་མི་ཚེ་རང་འབྲེལ་བ་ཡོད་པའི་སྐད་ཆ་བཤད་དགོས། དང་པོ་ནས་ཕྲུ་གུ་ཁོ་རང་གི་མི་ཚེ་བློས་བཏང་བཅུག་ནས་རྒྱལ་ཁབ་དོན་དག་བྱས་ཏེ་ང་སྒེར་གྱི་སྣང་བ་ཞེ་དྲག་འགྲོ་གི་མེད། སྐད་ཆ་འདི་རྫིག་པོ་ར་ཅི་དེ་ཡོད་རེད། རེད་བ། རྒྱལ་ཁབ་དོན་དག་ལ་དམག་མི་རྒྱུགས་ཤི་ཡོད་ཟེར་གྱི་འདི་ཚོ་ང་རྣ་བ་འགྲོ་གི་མེད་མི་རྒྱུགས། ད་དེ་རེད་སོ་སོ་བསམ་བློ་བཏང་ཆོག་རེད་བ། དེ་ཅི་དུས་འོ་དེ་འདྲའི་འདྲ་ཞིག་མེད་འགྲོ། ད་ངས་སྐད་ཆ་མང་པོ་ཞིག་ཆགས་སོང་། ད་ངས་བསྡད་བཞག་གི་ཡིན། ཐུགས་རྗེ་ཆེ། དྲི་བ་རེ་ཡོད་ན། ད་མགྱོགས་སུ་གྲོལ་ན་བསམ་གྱི་ཡོད་ཟེར། ཞོགས་ཀས་ནས་ཚུགས་ཡིན། དྲི་བ་བཏང་ཡ་དེ་ཁྱད་མཚར་ཞིག་རེད། མི་གཅིག་ལངས་ཨ་ནི་གཞན་པ་ཚང་མ་ལངས་ཀྱི་རེད། དང་པོ་དེ་བློ་ཁོག་ཆེ་ཆེ་ཞིག་དགོས་རེད། དགེ་བཤེས་ལགས་ང་དྲི་བ་ཞིག་ཨོ་རེད། བློ་ཁོག་ཆེ་ཞིག་དང་། དགེ་བཤེས་ལགས། དགེ་བཤེས་ལགས། དགེ་བཤེས་ལགས་དེ་གཅིག་བཀའ་སློབ་ཞུས་ན་བསམ་སོང་། ང་འགན་འཛིན་ཅིག་ཡིན་པའི་ཆ་ནས་ང་དེ་གམ་ལ་བསམ་སོང་། འགན་འཛིན་ཅིག་ཡིན་པའི་ཆ་ནས་ད་ཉིན་ཞག་དུས་གཅིག་ཏུ་ད་ཀུན་སློང་ག་འདྲའི་ཐོག་ལ་བཅངས་ན་ཡག་པོ་འདུག་ཞོགས་ཀས་ད་ལངས་དུས་ཁོ་རང་རེད་པ་ལ། དེ་དགེ་བཤེས་ལགས་འགན་འཛིན་ད་ལས་བཅུ་རུ་གནང་བ་ལ། སྐབས་རེ་སྐབས་རེ་ང་འགྲོ་ཤ་ཆ་ནི་ཡོང་འདུག་ད་ཅི་ས་སོ་སོ་སི་ལ་མིང་ད་དེ་འདྲའི་བསྐྱུར་ནས་ད་ཁོང་ཁྲོ་ཟ་ཡ་དེ་སྐབས་རེ་སྐབས་རེ་ཧབ་ཏ་ནང་ཟ། དེ་རྗེས་ལ་ཡང་དེ་འབྲེལ་བ་སྐྱེས་ལ་ད་ངས་དུས་གསུམ་ད་ནི་རླུང་ལངས་ཤོར་སོང་ལ་ཡང་དེ་སེམས་ལ་ཡ་མ་བདེ་བ་ཞིག་དང་མ་སྐྱིད་པ་ཞིག་སླེབས་རེད། སྤྱིར་བཏང་ད་ཝིག་ཊོར་ཧྥེ་རེང་ཀལ་ཁོ་རང་གི Between the stimulus and the response, there's a space. And in that space is our power to choose our response. And in our response lies our freedom and growth, guys. དེ་ང་ཡང་སེ་ཡང་སེ་ང་དེ་བྱེད་ཀྱི་ཡོད། ད་ཡིན་པས་ནས་དེ་ག་གནད་འགག་ཐུག་དུས་ཙམ་པ་ལ་ང་ཚོ་གི་ཨི་མོ་ཤན་ཅིག་ཚོར་བ་དེ་ལམ་སང་མ་དེ་སྟངས་འཛིན་བྱེད་ཐུབ་མི་འདུག་ད་དེ་ཚོ་ང་ཚོ་ དེ་ཚོ་བར་ད་དེ་གོམས་དགོས་པ། ང་ཚོ་ལ་འགན་འཛིན་ཆ་ནས་ཞོགས་ཀས་ཁོ་ལ་མ་འགྲོ་སྐབས་སུ་ནས་ཀུན་སློང་བཅོས་སྟངས་འདྲ་ཅིག་ཡང་འདི་འདྲ་ཡང་གི་ཤི་ལ་མེད་ལ། ཞོགས་ཀས་བྱས་ཏེ་ནང་ཆོས་ནང་ལ་བཤད་ན་ངས་དོན་དག་གཉིས་ཅིག་བྱས་ཏེ་ཁྱེད་རང་མ་ཞོགས་ཀས་ཞོགས་ཀས་དོན་དག་གཉིས་བྱས་ཏེ་དོན་དག་གཅིག་དེ་ནང་ཆོས་ནང་ལ་བྱས་པ་ན་ཐོག་མཐའ་གཉིས་ལ་བྱ་བ་གཉིས་ཞེས་ལབ་རེད། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་དུས་ཞོགས་ཀས་ཡར་ལངས་དུས་ཐོག་མ་དེ་བ་རང་ལ་ཀུན་སློང་ཅིག་བཅོས་བྱས་ནས་རེད་བ། ཨ་ནི་ད་དེ་རིང་ངེད་ཀྱི་ངོ་བོ་དེ་འགན་འཛིན་གྱི་ངོ་བོ་ཅིག་རེད། སློབ་གྲྭ་དེ་གི་འགན་འཛིན་གྱི་ངོ་བོ་རེད། དེ་འདྲ་ཡིན་དུས་ད་མང་པོ་ཅིག་ང་ལ་རེ་བ་ལ་བརྒྱབ་བསྡད་ཡོད་རེད། ངེད་ཀྱི་ལམ་སྟོན་སྒུག་བསྡད་ཡོད་རེད་བསམ་སྟེ་ང་རང་ངོས་ནས་ད་གང་ཐུབ་ཐུབ་ཀྱི་ཆ་ཞིག་འདུག་བསམ་བློ་ཅིག་བཏང་ནས་བྱེད་ཀྱི་ཡིན་བསམ་པ་ཅིག་ཕན་ཐོགས་ཅིག་བྱེད་ཀྱི་ཡིན་བསམ་པ་ད་གཙོ་བོ་དེ་རང་རེད། ཨ་ནི་སྐུ་མདུན་དགོངས་པ་ཞུ་གི་ཡིན། ང་རང་མི་ཚེ་གང་ཞིག་ལ་གནང་བ་བྱེད་ཡིན་མེད་བསམ་པ་དེ་འདྲ་ཞིག་དགོས་རེད། ད་ཡང་དེ་མ་རེད་རང་ ཡོང་བསྡད་རེད་མ་གཏོགས་ག་ལེ་ག་ལེ་ཅིག་ཐར་ན་ད་ཨ་རི་འགྲོ་འོང་བསམ་སེམས་ཕུགས་ལ་བསྡད་ཡོད་ན་ད་ཨ་རི་འགྲོ་མི་ཆོག་དེ་འདྲ་ད་གལ་མ་རེད་བ། ཡིན་ན་ཁོ་ཡང་ཕར་འཐེན་བསྡད་མཁན་བཟོ་འདྲ་བྱས་ན་ཤུགས་ཞེ་དྲག་སླེབས་མ་རེད་བ། རེད་བ། དེ་བཞིན་ད་མཇུག་མ་འགྲོ་ན་འགྲོ་ན་ཁག་ཁག་རེད་དེ་ད་ལྟ་བ་བསམ་བློ་དེ་ཕར་འཐེན་མ་བསྡད་བྱས་ནས་ཤུགས་རྒྱབ་ཡས་ཅིག་སྐལ་བ་བཟང་པོ་ཡིན་བསམ་པ་འདྲ་ཅིག་དགོས་རེད། སྐལ་བ་བཟང་པོ་ཡིན་བསམ་པ་འདྲ་ཅིག་ང་ཚོ་དཔེར་ན་ནང་ཆོས་ནང་ལ་འདི་རེད་ལབ་ཀྱི་རེད། དཔེར་ན་ཆོས་རེད་ཀྱི་ཉན་ག་འགྲོ་གི་ཡོད་ན་དེ་རིང་བླ་མ་ཅིག་ཆོས་བཤད་ཀྱི་ཡོད་ན་དེ་ཆོས་ཉན་གོ་སྐབས་འདྲ་བྱུང་ན་ཁྱོད་རང་ཞོགས་ཀས་དཔེ་དེ་ཆོས་ཉན་གོ་སྐབས་ཡོད་བསམ་ནས་ཞོགས་ཀས་ནས་དགའ་ལྷང་ལྷང་དགོས་རེད་ཟེར་ལབ་རེད། ཨ་ནི་ཆོས་འགྲོ་དུས་ཏོག་ཙམ་སྔོན་ལ་སླེབས་པའི་ཐབས་ཤེས་བྱེད་དགོས་ཟེར་དགའ་བོ་ཡོད་པའི་རྟགས་མཚན་འདྲ་བོ་དེ། སྤུན་སྤུན་ཀྱག་གཉེན་ཉེ་ཚན་མང་པོ་ཞིག་དེ་རྒྱུན་རིང་པོ་མ་ཐུག་མཁན་ཅིག་གནམ་ཐང་སླེབས་དུས་ཡོད་ན་གང་མགྱོགས་མགྱོགས་འགྲོ་རོགས་ག་འོ་དེ་བཟོ་འདྲ་ཅིག་འགྲོ་ཡའི་ཐབས་ཤེས་བྱེད་དགོས་རེད་ཟེར། དེ་མ་གཏོགས་ཀྱི་ད་ཡང་ཅིག་མ་འགྲོ་རང་འགྲོ་རེད་ད་ག་ད་ལྟ་སྐར་མ་གཅིག་ཟེར་འདུག་ཟེར་འདུག་ཟེར་བསྡད་བསྡད་ན་ཁོ་ཡང་དེ་ཏོག་ཙམ་ཅིག་དེ་འགྲིག་མི་འདུག་བ། གཅིག་དེ་རེད། ད་གཉིས་ནས་ཡང་ཞེ་པོ་ཅིག་སྔ་པོ་སྔོན་ལ་སླེབས་དགོས་ཡ་སྐད་ཆ་གང་ཡང་མ་རེད། ང་བཟོ་འདྲ་ནས་སྔོན་ལ་སླེབས་ཡའི་ཐབས་ཤེས་ཞེ་དྲག་བྱེད་ཀྱི་མེད། ཆུ་ཚོད་9་པ་ནས་5་པ་བར་དུ་ང་མ་འདང་ཡ་གཅིག་ཡང་མི་འདུག་ཆུ་ཚོད་ཞེ་པོ་འདུག་ 9་པ་ནས་5་པ་བར་དུ་རིག་པ་སྒྲིམ་གྱི་ཡོད། དེ་རྗེས་ལ་my private time། ཡིན་ན་ཡང་ཁོ་སྤྱི་པའི་བསམ་བློ་འདི་ཡིག་ཚང་ནང་ལ་མ་གཏོགས་བྱེད་མི་ཆོག་པའི་དེ་མེད་དུས། ད་དེང་སང་ལྷག་པར་དུ་ལས་ཀ་མང་ཆེ་ཨི་མེལ་དང་དེ་འདྲའི་བརྒྱུད་ནས་བྱེད་ཡ་ཡོད་དུས། ག་དུས་ཡིན་ན་ལས་ཀ་བྱེད་ག་དུས་ཡིན་ན་ངས་ནང་དང་གཟའ་ཉི་མ་སྤེན་པ་སྐད་ཆ་ཁེལ་བའི་བྱེད་རྐྱང་བྱེད་ཀྱི་ཡོད། དེ་ང་རང་ལ་ཡག་ལས་ཀ་མང་པོ་ཚར་བསྡད་ཀྱི་རེད་བ། རེད་བ། དེ་འདྲ་བྱེད་དུས་དུས་ཚོད་རིང་དུ་ཡང་བས་ཏེ། ཐུབ་ན་དུས་ཚོད་རིང་དེ་ད་སྤྱི་པའི་ཡིག་ཚང་མར་སྦྱང་དགོས་རེད་བསམ་ནས་སྦྱང་བཞག་ཡ་དེ་ཚོ་བྱེད་རྒྱུ་ཡོད་མ་རེད། གང་ཟེར་ན་མི་གི་ཕ་གི་སྒུག་བསྡད་ཡོད་རེད་བ། དྲི་བ་ཅིག་དྲིས་ཡོད་ན་དེ་ལན་སྒུག་བསྡད་ཡོད་རེད་བ། འོ་དེ་འདྲས་བཟོ་འདྲ་ཅིག་བྱེད་ཡོད་ད་སྒུག་ཡོད་རེད་བ། བྱས་ཙང་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་ཏེ། ཨ་ནི་གཉིས་པ་དེ་ད་ལྟ་ཁྱེད་རང་གིས་ལབ་བསྡད་ཡོད་དེ། ཉོན་མོངས་ཟེར་དེ་ང་ཚོ་ཚང་མ་ལ་ཤུགས་ཆེན་པོ་ཞེ་པོ་ཡོད་རེད་ད། ག་རེ་ཟེར་ན་ང་ཚོ་འབྱུང་ཁུངས་སེམས་ཅན་རེད་བ། ཚན་རིག་ཐོག་ནས་བཤད་པ་ཡིན་ན། ང་ཚོ་འབྱུང་ཁུངས་སེམས་ཅན་རེད། སེམས་ཅན་ཡིན་དུས་སེམས་ཅན་གྱི་ལས་ཀ་གཙོ་བོ་ག་རེ་རེད། ང་ཚོ་མི་མ་ཆགས་པའི་གོང་གི་སེམས་ཅན་ཡིན་པའི་སྐབས་ལ་སེམས་ཅན་ལས་ཀ་གཙོ་བོ་དེ། སེམས་ཅན་གཅིག་གཅིག་ལ་ད་བསད་རེས་དང་། ཨ་ནི་ཕོ་མོ་ཕོ་མོ་ཕན་ཚུན་འབྲེལ་བ་བྱས་ནས་ཕྲུ་གུ་བཟོ་བྱས་སེམས་ཅན་ལས་ཀ་འདི་མ་གཏོགས་མི་འདུག་བ། དཔེར་ན་ཁྱི་དང་སྟག་དང་གཟིག་འདི་ཚོ་བལྟས་ནས་འདི་མ་གཏོགས་ཡོད་མ་རེད། ཁ་ལག་རྗེས་ལ་གཅིག་འགྲོ་གི་རེད། དེ་ནི་མེ་ཊིང་སི་ཛན་ཟེར་ཏེ་ཕོ་མོ་འཕྲད་ཡས་ཀྱི་དུས་ཚོད་ཅིག་ཡོད་རེད། དེ་སྐབས་ལ་ཕྲུ་གུ་བཟོ་འདི་དེ་གཉིས་མ་གཏོགས་ང་ཚོ་འདི་གོམས་བསྡད་ཡོད་རེད། དྲི་བ་འདི་རྙོག་དྲ་ཚ་བོ་རེད། དེ་དྲི་བ་མི་མང་པོར་དེ་དྲི་བ་འདི་ཡོད་རེད། ད་ངས་འདི་ལན་ཏོག་ཙམ་རྙེད་སོང་བསམ་གྱི་ཡོད་རེད། ངས་དེབ་འདྲ་མི་འདྲ་ཀློག་ནས་ནང་ཆོས་ནང་ལ་སྐྱེ་བ་སྔོན་མ་ནས་གོམས་བསྡད་ཡོད་རེད་ཟེར་གྱི་མ་གཏོགས་ཀྱི་དེ་འདྲ་གསལ་པོ་དེ་ཡོད་མ་རེད། ཡིན་ན་འདི་ཕལ་ཆེར་དེ་འདྲ་མེད་ན་བསམ་གྱི་འདུག་དེ་འདྲ་ཡིན་དུས་ཁོ་རང་བཞིན་གྱིས་ང་ཚོ་ཀླད་པ་ལ་དཔེ་ད་ལོ་དཔེ་བརྒྱ་ཕྲག་མང་པོ་འདུག་སེ་གོམས་བསྡད་ཡོད་ན་ཨ་ནི་རང་བཞིན་གྱིས་ག་རེ་ཟེར་དགོས་རེད། དགེ་འདུན་ཆོས་འཕེལ་གསུངས་པ་ནང་བཞིན། པ་ཕ་ཨ་མའི་ཕྱོགས་ལ་ཞེན་པ་དང་རང་གི་རིགས་མི་མཐུན་ལ་སྡང་བ་སོགས་བ་ལང་དང་ནི་རང་རིགས་མི་རྣམས་ཀྱི་མ་བཅོས་སེམས་ཀྱི་རྒྱུད་དག་གཅིག་པར་མཐོང་ཟེར་འདུག་བ། མ་བཅོས་ཀྱི་སེམས་ཡིན་དུས་བ་ལང་དང་ང་ཚོ་ཁྱད་པར་གང་ཡང་མི་འདུག་པ་ཕ་ཨ་མའི་ཕྱོགས་ལ་ཞེན་ཁོག་བྱེད་དང་རང་གི་རིགས་མི་མཐུན་ལ་སྡང་པོ་བྱེད་རེད་བ་དང་རེད་བ། བྱས་ཏེ། སེམས་ཀྱི་རྒྱུད་དག་དེ་གཅིག་པ་རེད་ཟེར་གྱི་འདུག་བ། འདི་བདེན་པ་རེད་བ། དེ་ཡིན་དགོས་ཡིན་འདི་ག་རེ་ཟེར་ན་ངས་སེམས་མ་འབྱུང་ཁུངས་དེ་གི་ཆ་ནས། དེ་ཡིན་ན་འབྱུང་ཁུངས་ཆ་ནས་དེ་འདྲ་རེད་དེ། ཡིན་ན་ཡང་ད་དེ་འབྱུང་ཁུངས་ཆ་ནས་དེ་འདྲ་ཡིན་ན་སེམས་ཤུགས་ཆག་དགོས་ཡོད་མ་རེད། ག་རེ་རེད་ཟེར་ན། The good news is if you make effort you can change. འགྱུར་བ་ད་འགྲོ་ཡི་ཡོད་པ་དེ་གསལ་པོ་ཞིག་རེད་ད། སྔོན་མ་དཔེ་དེ་ཁོང་ཁྲོ་ཞེ་པོ་བྱས་ན་ད་དེ་འདྲའི་ཁོང་ཁྲོ་རང་མེད་དེ། ཨ་ནི་མི་མང་པོ་ཅིག་གིས་ལོ་རང་གི་ཁ་གྲག་ཡོང་འདུག་བ། ལོ་ཆུང་ཆུང་སྒང་ལ་དཔེ་དེ་ཡོག་ལི་ཤ་དར་ཁྲག་དར་མཆོད་ཟེར་ཤ་དང་ཁྲག་ཚང་མ་དར་བའི་སྐྱེ་བོ་ལ། དེ་ནི་ཞེ་པོ་ཡིན་ཟེར་གྱི་འཛིང་བྱེད་ག་བྱེད་རེད་དེ་ག་ལེ་ག་ལེ་རྒན་གོག་ཆགས་ཡོང་འདི་ཆོ་མེད་པ་མཐོང་ཡོང་གི་འདུག་བ། ཆོས་ཅིག་དང་ཉན་དགོས་མི་འདུག་བ། དེ་ནས་བའི་བཟོད་བསྲན་ཆེ་རུ་འགྲོ་དགོས་བ་མ་བྱེད་རང་བྱེད་རེད། རེད་བ། འོ་དེ་འདྲ་བྱེད་དུས་དེ་གང་ལྷག་པར་དུ་ད་ང་ཚོ་དེ་འདྲ་ནང་ཆོས་ནང་ནས་ད་དྲན་པ་ཉེར་བཞག་དང་སྒོམ་ཟེར་དུས་འདི་ཟེར་གི་འདུག་བ། སྒོམ་ཟེར་དུས་དེ་མིག་བཙུམ་ནས་ས་ཆ་གཅིག་ལ་བསྡད་ཤོག་ཟེར་གི་མ་རེད། སྒོམ་ཟེར་དུས་ཡག་ག་དེ་ལ་གོམས་འདྲིས་བསྟེན་དགོས་རེད་ཟེར་གི་རེད། སྒོམ་ཟེར་དུས་གོམས་འདྲིས་བསྟེན་ཟེར་གི་རེད། བྱམས་པ་དང་སྙིང་རྗེ་དང་བཟོད་བསྲན་དེ་ཚོ་ཡང་སེ་བྱས་ན་ཨེ་ནས་ཁོ་ཆགས་ཡོང་གི་རེད། ད་ནི་ཉོན་མོངས་ལ་ཤུགས་ཆེན་པོ་གོམས་བསྡད་ཡོད་ཙང་ད་ལྟ་དཀའ་ལས་ཞེ་དྲག་རྒྱག་མི་དགོས་ཡོང་གི་འདུག་བ། དེ་ནང་བཞིན་ཆགས་ཀྱི་རེད་ཟེར་བ། དེ་ནི་གོམས་འདྲིས་བསྟེན་ཡས་ཅིག་དགོས། གོམས་འདྲིས་དེ་རྟག་པར་བསྟེན་དགོས། ད་ང་ཚོ་དཀའ་ངལ་ག་རེ་ཟེར་ན་གོམས་འདྲིས་བསྟེན་གྱི་མ་རེད་ང་ཚོ། ལུས་ལ་ཕན་ཆ་ཅིག་ཁ་ལག་འདྲ་བོ་ཡིན་ན་རྟག་པར་ཟ་གི་རེད་བ། ཞོགས་ཇ་ཡོད་རེད། ཉིན་གུང་ཁ་ལག་ཡོད་རེད། དགོང་དག་ཁ་ལག་ཡོད་རེད། དེ་བར་དུ་ལ་ཡང་གསོལ་ཇ་དང་ད་ལྟ་བར་གསེང་ཅིག་བཏང་སོང་བ་དེ་ནས་མང་པོ་དགོས་འདུག་བ། ད་སེམས་ལ་ཁ་ལག་སེམས་ལ་ཁ་ལག་ག་ཚོད་སྤྲད་ཀྱི་རེད་ཟེར་ན། ང་ལ་ད་དུང་ཁེ་བཟང་དེ་ཡང་འདི་ཐོས་པ་གཅིག་གིས་བཀྱགས་ཟེར། སེམས་ལ་ཁ་ལག་ག་ཚོད་སྤྲད་དགོས་ཟེར་ན། ང་སྔོན་མ་དྲི་བ་དྲིས་མྱོང་། དབང་ལ་ཅིག་ཞུས་དེ་རྗེས་ལ་ཐུན་དྲུག་བླ་མའི་རྣལ་འབྱོར་སྐྱོར་དགོས་ཟེར་གྱི་འདུག་བ། སྐྱོར་དེ་ནི་མི་ཁ་ཤས་དྲི་བ་དྲིས་འདུག་དགེ་བཤེས་ལགས་དེ་ཐུན་དྲུག་དྲུག་སྐྱོར་དགོས་ཟེར་ག་རེ་བྱས་ནས་སྐྱོར་དགོས་ཟེར། ཐེངས་མ་དང་པོ་དྲིས་དུས་ང་ལན་དེ་ཏག་ཏག་ཅིག་རྒྱག་ཡ་རག་མ་སོང་། ད་དེང་སང་ལན་ཨོ་ཙི་རྒྱབ་ཀྱི་ཡོད། ལན་དེ་ད་ནག་པོ་ཅིག་རྒྱབ་དགོས་ད་རྒྱབ་ཡས་དེ། གཟུགས་པོ་ཁ་ལག་ལུས་ལ་ཕན་ཡས་ཁ་ལག་ག་ཚད་ཟ་དགོས་འདུག་ཟེར་གི་ཐེངས་གསུམ་ཅིག་ཟ་དགོས་འདུག་བ། ད་མ་གཞི་སེམས་ལ་ཕན་ཡས་ལ་ད་ཐེངས་དྲུག་ལབ་དགོས་ན་ལྔ་ལབ་དགོས་ན་ཐེངས་མང་པོ་བྱེད་དགོས་རེད་ཟེར་ད་དེ་དངོས་གནས་ཡིན་ཟེར། ཡང་སེ་བྱས་ན་ནི་ཁོ་གོམས་འགྲོ་གི་རེད་བ། རེད་བ། ནི་གོམས་ན་ཁྱད་པར་ག་འདྲ་ཟེར་ན་དཔེར་ན་ནམ་རྒྱུན་སོ་སོ་སྡང་པོ་ཞེ་པོ་ཅིག་བྱེད་བསྡད་མཁན་ཅིག་ཡིན་ན། ད་མ་ཤེས་དུས། ཨ་ནི་ཕར་ཕྱོགས་སྡང་པོ་བྱེད་མཁན་དེ་སོ་སོ་དགྲ་ལ་བརྩིས་ནས་ཁོ་སྡུག་ཅག་ཞེ་པོ་ཡིན་པ་ཁོ་མེད་པ་མ་བཟོས་ན་ཁོ་བརླག་ས་ཡང་མེད་པ། དཔེ་ནག་རོང་རོང་སྡུག་ཅག་ཞེ་པོ་མཐོང་གི་འདུག་བ། ཡིན་ན་ཡང་བསམ་བློ་འགྱུར་བ་ཅིག་བཏང་རྗེས་སྙིང་རྗེ་ཁོ་ཁ་སང་རླུང་ལངས་ང་ལ་ནག་པོ་ཞེ་པོ་བྱས་ཟེར་སྙིང་རྗེ་ད་ཁོ། ག་དུས་ཤི་མེད་ཧ་གོ་མ་རེད་བསམ་ཡོང་དུས་རང་བཞིན་གྱི་བསམ་བློ་འགྱུར་འགྲོ་གི་རེད་བ། ང་ཚོ་ཞེ་པོ་ཅིག་བྱེད་ཁ་བྱེད་རེད་མ་གཏོགས་ཕག་ཚང་ཞེ་པོ་ཞེ་པོ་བློ་ཡས་གལ་ཡོད་མ་རེད། དེ་རིང་ཕག་ཚང་ཞེ་པོ་བློ་ཡས་སང་ཉིན་གནངས་ཉིན་སྨན་ཁང་སླེབས་བསྡད་ཀྱི་རེད། གནངས་ཉིན་གཞེས་ཉིན་ཤི་སོང་ཟེར་དུས་ད་དེང་སང་ཕེ་སི་བུག་ནང་ལ་ཡང་སེ་ཐོན་ཡོང་གི་འདུག་བ། ལོ་རྒན་གཞོན་གྱི་སྐད་ཆ་གལ་མི་འདུག་བ། དུས་ཚོད་ཞེད་སྣང་ལངས་པའི་སྐད་ཆ་གལ་མ་རེད་དངོས་ཡོད་གནས་ཚུལ་རེད། དེ་འདྲའི་དུས་དངོས་ཡོད་གནས་ཚུལ་ཤེས་ཡོང་དུས་དཔེར་ན་ནང་ཆོས་ནང་ལ་ག་རེ་ལབ་དགོས་རེད་ཟེར་ན། ད་དཔེར་ན་ད་ལྟ་འཛམ་བུ་གླིང་མང་པོ་ཅིག་གིས་རྡུལ་ཕྲན་མཚོན་ཆ་བཟོས་ནས་རྡུལ་ཕྲན་མཚོན་ཆ་ཁོ་ན་ད་15000་ཡས་མས་ཡོད་ཀྱི་རེད་ད་འཛམ་བུ་གླིང་ལ་ཨེ་ཊོམ་བོམ་ཟིག་ད་གཅིག་གིས་ག་ཚོད་བསད་ཐུབ་རེད། ར་ཤི་ཡ་ལ་5000་6000་ལྷག་ཙམ་ཡོད་རེད། ཨ་མི་རི་ཀ་ལ་5000་ལྷག་ཙམ་ཡོད། 10000་བརྒལ་ཚར་སོང་ཨ། དེའི་སྒང་ལ་ད་ལུང་པ་གཞན་དག་མང་པོ་ཡོད་རེད། ཉི་ཧོང་བཟོ་འདྲ་བ་ཡིན་ན། དཔེ་ཧི་རོ་ཤི་མ་དང་ན་ག་ས་ཀི་ལ་སྡུག་ཅག་ཞེ་པོ་ཅིག་མྱངས་བྱས་ནས་དེ་ཞེད་སྣང་དང་དངངས་སྐྲག་གིས་ད་ནས་བཟུང་སྟེ་རྡུལ་ཕྲན་མཚོན་ཆ་ཟེར་དུས་རྩ་བ་ཉིད་ནས་བཟོ་གི་མེད་ཟེར་དམ་བཅའ་བྱས་རེད་དེ་ད་དམ་བཅའ་འདི་བློས་འགོག་བྱུང་བ་རེད། གང་ཟེར་ན་ཁྱིམ་མཚེས་རྒྱ་ནག་དང་དེ་ཚོ་གིས་དཔེ་དེ་འབོར་ཤུགས་བཤད་ཐུབ་ཚོད་དང་ཞེ་པོ་ཅིག་ད་མུ་མཐུད་བཟོ་དགོས་རེད་ད། ད་དེ་བཟོ་དུས་ད་རྡུལ་ཕྲན་མཚོན་ཆ་གཡུག་ན་ད་འབྲས་བུ་དེ་ག་འདྲས་ཞིག་འདུག་ད། ད་མི་ཁྲི་འབུམ་མང་པོ་སྡེབ་གཅིག་ལ་བསད་ཡས་ཆགས་ཡོད་རེད། ད་ནང་ཆོས་ནས་ག་རེ་བཤད་དགོས་རེད་ག་རེ་བཤད་དགོས་རེད་ཟེར་ན། མི་བསད་དགོས་མ་རེད་ཤི་འགྲོ་རེད་ལབ་ཀྱི་རེད། དེ་ཚོ་བསླབ་བྱ་དངོས་གནས་དངོས་གནས་རེད་འདུག་བ། བསད་དགོས་ཡ་མི་འདུག་བ་ཤི་འགྲོ་དགོས་རེད་བ། སྡུག་བསྔལ་ཐོས་པ་བཟོ་དགོས་མི་འདུག་བ་སྡུག་བསྔལ་ཡོད་མཁན་རྐྱང་རྐྱང་རེད་ཁ་གྲག་མ་གྲག་རེད་མ་གཏོགས། ངོ་མ་ང་དེ་གསལ་པོ་ཞེ་པོ་ཅིག་ཧ་གོ་ཟེར་ན་ཨེམ་ཆི་དབང་རྒྱལ་ལགས་གཤེགས་རེད་སྨན་རྩིས་ཁང་གི། ཁོ་རང་གིས་སྐད་སྒྱུར་འགྲོ་དགོས་རེད་ཟེར་ན་སྨན་རྩིས་ཁང་གིས་ད་ལོ་མང་པོ་གོང་ང་མཚན་ཉིད་གྲྭ་ཚང་དེ་ཚོས་སྐད་སྒྱུར་ཅིག་འགྲོ་རེད་སྐད་འདི་ནས་བས་འདི་ལུང་པ་ཤེས་ན། ཨ་ནི་ཨེམ་ཆི་ལགས་ཀྱིས་ད་སྐད་སྒྱུར་འདྲ་བོ་ང་བྱས་སྨན་སྤྲད་མཁན་ང་རེད། བྱས་དུས་ཨ་ནི་ད་སྨན་བཅོས་བྱེད་ག་བསྟན་ག་ཡོང་གི་རེད་བ། ཨ་ནི་ཇོ་བོ་ཡིན་ན་རེད་ཨ་ཅག་རེད་ཡིན་ན་རེད་དང་པོ་ཡ་ཡོང་དུས་དཔེ་ཁྲག་ཁྲག་ཁྲག་ཟེར་བྱས་བེག་སྙིང་རྗེ་པོ་དེ་འདྲས་འཁྱེར་བྱས་དཔེ་གདོང་དེ་ཚོ་གཟབ་གཟབ་བྱས་ནས་ཡིན་མདོག་ཁ་པོ་ཞེ་དྲག་འདུག་ཨ་ནི་མར་བསྡད་ས་ནས་ཨེམ་ཆི་ལགས་ཀྱིས་རྩ་འདི་ཐེངས་གཅིག་དྲན་དུས་མི་རེ་རེ་ལ་ན་ཚ་གསུམ་ཙམ་བཞི་ཙམ་མེད་མཁན་མི་འདུག་བ། དངོས་གནས་ཚོད་ཐིག་རེད་ད་དྲང་པོ་བཤད་ན། སྙིང་རྗེ་བའི་མ་གཏོགས་གལ་ཡོད་མ་རེད་ད་ཁོ་ཚོ་གི་མ་ཤེས་ནས་རྨོངས་པའི་དབང་གིས་ང་རྒྱལ་བྱས་ནས་ཞི་བ་ཡིན་འགྲོ་དེ་རེད་མ་གཏོགས་ཡོད་མ་རེད། དེ་འདྲའི་བསམ་བློ་འཁོར་ཡོང་དུས་ཨ་ནི་སྙིང་རྗེ་ཟེར་གི་སྐྱབས་མགོན་རིན་པོ་ཆེ་འདི་གསལ་པོ་གསུང་གི་འདུག་བ། ང་ཚོ་སྙིང་རྗེ་དེ་སྙིང་རྗེ་ཕྱོགས་ལྷུང་རེད་ཚད་དེ་ལྡན་པ་མ་རེད། སྤྲང་པོ་ར་ཅིག་མཐོང་སོང་ན་སྙིང་རྗེ་ཟེར་གི་འདུག་བ། ད་དེ་ནས་བོ་ལི་ཝུཌ་དང་ཧོ་ལི་ཝུཌ་ཨེག་ཊར་ཨེག་ཊྲེ་སི་འདྲ་བོ་དང་རྒྱལ་པོ་དང་དེ་རྫིག་པོ་དེ་འདྲའི་སྐད་གྲགས་ཆེན་པོ་ཡོང་དུས་སྙིང་རྗེ་ཕར་བཞག་ནས་ང་ཁོའི་གི་དེ་སིག་ནེ་ཅར་ཅིག་རག་རོགས་ཟེར། སིག་ནེ་ཅར་རག་ན་ག་རེ་ཡོད་ད། སྨྱོན་པ་ལ་ཐག་ཟེར་ཡོད་མ་རེད་མིའི་བསམ་བློ། དེ་འདྲས་རེད། དེ་འདྲ་བྱེད་དུས་དེ་ཚོ་ལ་དཔེ་སྙིང་རྗེ་ཁོ་ཁྱོན་ནས་མི་འདུག་བ་ཟེར་དངོས་གནས་བྱས་ན། ཕ་གི་སྐྱོ་པོ་ཆགས་དེ་ཡིན་དེ་ཁོ་ཕྱོགས་གཅིག་ནས་སྐྱོ་པོ་རེད་དེ་ཕྱོགས་གཅིག་ནས་ཁོས་གི་ཧ་གོ་གི་ཡོད་རེད་ད་ཁོ་ལ་ང་རྒྱལ་དང་སྤོབས་པ་ཞེ་དྲག་ཡོད་མ་རེད་ད། ད་ཡ་གི་སྒང་ལ་དཔེ་དེ་དཔལ་འབྱོར་དང་མིང་གོ་ས་ཡོད་མཁན་དེ་ཚོ་ད་གང་ནས་ཀྲོག་ཀྲོག་ཚ་ཡོད་རེད་སྒོར་ཤུ་ཚ་ཡོད་རེད་ད་འཐོམ་དེ་ཡོད་རེད་ད། ཨ་ནི་ཤི་ག་ལ་མ་ད་ང་དེ་གཅིག་བྱས་ན་ངའི་གི་དེ་སྒྲོ་བཏགས་ཡིན་གྱི་རེད་གཅིག་བྱས་ན་ངས་དངོས་གནས་མཐོང་རྒྱུ་རེད་ད་ང་ལོ་16་ཙམ་ཞིག་སྐྱབས་མགོན་རིན་པོ་ཆེ་གསུང་ཆོས་བྱས་རེད་བ། དམག་དཔོན་ཡིན་ན་རེད་དེ་མིན་པའི་གི་གློག་བརྙན་ཐོག་གི་སྐད་གྲགས་ཆེན་པོ་དེ་འདྲ་ཡིན་ན། ཁོ་རང་ཚོ་ལ་རྐྱེན་ངན་འདྲ་བོ་ཅིག་བྱུང་ཡང་མིན་ན་དམག་དཔོན་དེ་ཚོ་རི་ཊ་ཡར་བྱས་ནས་དེ་ཚོ་མང་ཆེ་ཡོང་གི་འདུག་བ་སྐུ་མདུན་བཅས་ཀ་དེ་གོང་ལ་ཞེ་དྲག་ཡོང་གི་མི་འདུག་བ། དེ་འདྲས་ད་ང་ཚོ་མི་བྱེད་སྟངས་དེ། རེད་བ། དེ་འདྲ་བྱེད་དུས་ཁོ་ཐ་མ་དེ་ཡོད་མ་རེད་ཕག་ཚང་ལ་ས་ཡོད་མ་རེད་དྲང་པོ་བཤད་ན། བྱེད་དུས་ངས་གི་དེང་སང་དེ་ཐེང་ཀིའུ་ནེ་ཅར་ལབ་ཀྱི་ཡོད། ནེ་ཅར་དེ་འདྲས་ཅིག་མེད་ན་བརླག་ཚར་ས་མ་རེད་མི། དངོས་གནས། ནེ་ཅར་གྱིས་ཏག་ཏག་བཟོས་བཞག་འདུག་ད་ད་ལྟ་ཨེ་ཊོམ་བོམ་བཟོ་དེ་ངས་ཕུང་པོ་ཁ་ཤས་ཀྱི་འདུག་བ། ལོ་གྲངས་ཀ་སྐད་ཆ་རེད། དེ་འདྲས་ཅིག་ནི་ཤི་དང་ཤག་ཟེར་གསར་འགྱུར་ལ་ཐོན་ཡོང་གི་རེད། མའོ་ཙེ་ཏུང་འདི་ང་ཚོ་བསད་མེད་བ། ཁོ་རང་ཤི་སོང་བ་ཏེང་ཞའོ་ཕིང་ཁོ་ཤི་སོང་བ། དེ་རེད་ད་ཐེང་ཀིའུ་རེད་དེ་ཚོ། དེ་དུས་ང་ཚོ་གི་ནང་ཆོས་ནང་ལ་གཞི་བདེན་པ་གཉིས་ཟེར་ཀུན་རྫོབ་བདེན་པ་དོན་དམ་བདེན་པ་ཟེར་དེ་ལོག་ཏུ་ནེ་ཅར་སྦྱངས། ཨ་ནི་ཕན་ཚུན་འཆམ་མཐུན་བྱས། བདེ་བའི་གླིང་ལ་ཕན་ཚུན་འཆམ་མཐུན་བྱས་སྐྱིད་པོ་བྱས་དེ་ལ་འདུག་བ། དེ་འདྲས་ཅིག་བསམ་བློ་བཏང་ཡོང་ན་ཨ་ནི་ཅིག་སྙིང་རྗེ་ཤུགས་ཆེ་ཙམ་འཕེལ་ན་ཨ་ནི་ཁོང་ཁྲོ་ཟ་ཡས་དང་མ་དགའ་བ་ཤུགས་ཆེན་པོ་བྱེད་ཡས་དེ་མ་ཡོང་བ་ཅིག་ཆགས་འགྲོ་བ། མཚམས་མཚམས་ངས་འདི་འདྲས་བྱས་ན་ཕན་ཐོགས་འདུག་མི་རྒན་པ་ད་ལྟ་ཞེ་པོ་ཅིག་ཡིན་ཟེར་ཏེ་ཡོད་ན་ཡང་། ཁོ་ལ་ཁོང་ཁྲོ་དེ་ཞིག་ཟ་ཡོང་གི་འདུག་ན། ཁོ་ཕྲུ་གུ་ཆུང་ཆུང་སྐབས་ལ་ག་འདྲས་བྱས་ན་བསམ་བློ་བཏང་གི་ཡོད་ངས་མཚམས་མཚམས། ཕྲུ་གུ་ཆུང་ཆུང་སྐབས་ལ་དེབ་ཐོག་སྙིང་རྗེ་པོ་ཅིག་ཡིན་གྱི་རེད། ཁོས་ཁོང་ཁྲོ་ཟ་ན་ང་ཁོང་ཁྲོ་ཟ་རེས་ཟེར་མཁན་ཡོད་མ་རེད་བ། མི་དེ་རང་རེད་ད་ལྟ། དེ་ལོ་ཏོག་ཙམ་རྒས་ནི་སློབ་སྦྱོང་གྲྭ་ལ་ཐིམ་པའི་ཡོད་ནས་དེ་ཅིག་བྱེད་ཁ་བྱས་རེད་མ་གཏོགས་སྙིང་རྗེ། སྙིང་རྗེ་ར་ཅིག་ཡོད་རེད་དྲང་པོ་བཤད་ན། དེ་འདྲའི་བསམ་བློ་བཏང་ཡོང་དུས་བསམ་བློ་ཟིན་དེ་དཔེ་ཁྱད་མཚར་བོ་རེད་ད། བསམ་བློ་བཏང་སྟངས་ཀྱི་ཤེས་ན་འགྱུར་བ་ལམ་སང་བཏང་ཐུབ་ཡོད། དེ་འདྲའི་དགོངས་པ་བཞེས་ནས་འདུག་ལགས་སོ། ངས་ཁྱེད་དྲི་ཟེར་མེད་ན་དྲི་ཟེར། དགེ་བཤེས་ལགས་ངས་དེ་དྲི་བ་དེ་ལྟ་སྟེ། ག་སོ་ར་ང་ཚོའི་སློབ་གྲྭའི་གི་ནང་ལོགས་ལ་ཡ། ད་མང་ཆེ་ཅིག་གི་ཕལ་ཆེར་ད་ཅིག་གི་སློབ་གྲྭའི་ནང་ལོགས་ལ་ཡ་ད་ཅིག་ཞོགས་ཀས་ཞོགས་འཛོམས་སྐབས་ལ་ཡ་སློབ་ཕྲུག་ཚོ་སྒོམ་རྒྱག་ཡ་དང་དེ་འདྲ་ཅིག་ང་ཚོ་གནང་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་འདྲ་བོ་ཆ་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་ཡང་འཛིན་གྲྭའི་ནང་ལོགས་ཡིན་པ་ཡིན་ན་ཡང་ཅིག་ཕྲུ་གུ་གི་སེམས་ཁམས་དེ་ཞི་ག་སོ་ཞི་ཅིག་ཏིས་སི་པི་ལིན་བྱ་ཡ་གི་ཆེད་དུ་སྒོམ་འདྲ་བོ་ཞིག་རྒྱག་ཡ་གི་དེ་འདྲའི་ཐབས་ཤེས་བྱེད་ཀྱི་ཡོད། ད་ཡིན་ན་ང་རང་ཡིན་པ་ཡིན་ན་ཡང་དེ་སྒོམ་རྒྱབ་བསྡད་དུས་སྐབས་ལ་ཡ་སྒོམ་རྒྱབ་ཐུབ་མི་འདུག་དྲང་པོ་བཤད་པ་ཡིན་ན། ང་རང་སེམས་པ་དེ་ཕར་ཡར་ཡར་བྱེད་མར་བྱེད་བྱེད་ནམ་རྒྱུན་ཉི་མ་རྟག་པར་ཞིག་ད་ལོ་གང་ས་ཚ་རྒྱབ་རྒྱབ་དེ་རེད་དེ་ཡིན་པ་ཡིན་ན་ཡོང་གི་མི་འདུག་བ། དེ་ཡིན་དུས་སྐབས་ལ་ཡ་དགེ་བཤེས་ལགས་ཀྱིས་ཡང་ཅིག་ང་ཚོ་སློབ་ཕྲུག་དང་ད་རིང་དེ་ང་ཚོ་དེ་འགན་འཛིན་རྣམ་པ་ཚོ་ཕེབས་ཡོད་དུས་འདི་ལ་ཡ་ཅིག་ཐབས་ལམ་ཅིག་གི་ག་འདྲ་འདྲ་བོ་ཞིག་ཡོད་ན་ཟེར་ནས་ཞུས་སོང་། དེ་ཚོ་ཐབས་ལམ་དེ་ཅི་ལྟར་ལོ་ལ་རག་ལས་རེད། ཆུང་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 དེ་འདྲ་ཡིན་ན། ཨོ་སྤྱིར་བཏང་གི་སྒོམ་རྒྱབ་སྟངས་དེ་ཚོ་བསླབ་ཡས་ཤིག་ཡོད་མ་རེད། ཡོད་མ་རེད་དེ། དཔེར་ན་ད་ནུབ་ཕྱོགས་པ་དེ་ཚོ་ཡིན་ན་དེང་སང་དེ་འདྲའི་ཆུང་ཆུང་དེ་ཚོ་མར་ཉལ། གྲོད་ཁོག་སྒང་ལ་ཊེ་ཌི་བེ་ར་དེ་འདྲ་བཞག་ནས། ཨེ་ནི་དབུགས་ཡར་འགྲོ་དུས་ཁོ་ཡར་བཀྱག་ཡོང་གི་རེད་བ། དེ་འདྲ་བྱས་ཏེ་དེ་ཚོ་ལ་ད་ཁྱེད་རང་བསམ་བློ་བཏང་ཟེར་དེ་ནི་ཁོ་ཚོ་ལྷོད་ལྷོད་བྱས་ཏེ་ལྷོད་ལྷོད་དེ་ལ་ཕན་གྱི་ཡོད་རེད་ད། རེད་བ། གང་ལྟར་སོ་སོ་ལ་ཚོར་བ་ག་འདྲས་ཡོང་གི་འདུག་བསམ་བློ་ག་འདྲས་འཁོར་གི་འདུག་འདི་ལྟ་ད། བློ་ནང་ལ་ཚུར་ཕྱོགས་ནས་བསམ་བློ་བཏང་དང་ཟེར་དེ་འདྲས་བསམ་བློ་བཏང་ན་ཕན་གྱི་རེད། ད་ང་ཚོ་རྒན་པ་ད་ཁྱེད་ལྟ་བུ་གི་མི་རྒན་པ་ཡིན་ན། འདི་བྱེད་དགོས་རེད་ག་རེ་ཟེར་དགོས་རེད། སྔོན་མ་ང་ངོ་ཤེས་པ་ཅིག་ནུབ་ཕྱོགས་པ་ཨ་ནེ་པ་ཨ་ནེ་ཅིག་ཡོད། ཨ་ནེ་དེ་ངའི་རྩར་ཡོང་ནས། དགེ་བཤེས་ལགས་ང་སྒོམ་མ་རྒྱབ་གོང་ལ་མི་དཔེ་ཡག་པོ་ཡོད་ཟེར། སྒོམ་རྒྱབ་ནས་མི་སྡུག་ཅག་ཆགས་སོང་། དེ་ག་འདྲས་རེད་ཟེར་དུས། སྒོམ་མ་རྒྱབ་གོང་ལ་བསམ་བློ་ནང་ལ་ག་རེ་ཡོང་གི་ཡོད་ང་ཚོ་ལྟ་མཁན་མེད་པ། སྒོམ་རྒྱབ་ཡོང་དུས་དཔེར་ན་སངས་རྒྱས་ཀྱི་སྐུ་འདྲ་བོ་ཞིག་སྒང་ལ་རིག་པ་སྒྲིམ་ཟེར་ལབ་དུས་ཁྱེད་རང་ལབ་པ་ནང་བཞིན་རིག་པ་སྒྲིམ་ཐུབ་མི་འདུག་ཟེར་གྱི་འདུག་བ། རིག་པ་སྒྲིམ་མ་ཐུབ་དུས་ཁྱེད་རང་ཡག་པོ་ཅིག་བལྟ་དང་། རིག་པ་སྒྲིམ་མ་ཐུབ་པའི་སྐབས་ལ་ག་རེ་ཡོང་གི་འདུག་འོ་ད་ཡོང་མི་དགོས་མཁན་ཚང་མ་ཡོང་གི་རེད་བསམ་བློ་ནང་ལ། བསམ་བློ་མ་འཁོར་དགུ་འཁོར་དྲུག་གསུམ་18་འཁོར་བྱུང་ཟེར་ཏེ་ཚང་མ་འཁོར་ཡོང་གི་རེད། འཁོར་ཡོང་དུས་ད་སྒོམ་རྒྱབ་དུས་ག་ཟེར་ན་ང་ད་ལྟ་ཁྱེད་རང་བསམ་བློ་བཏང་གི་མེད་ཁྱེད་རང་མི་དགོས་ཟེར། ང་སངས་རྒྱས་སྐུ་དགོས་དེ་རང་ལབ་ནས་ཨུ་ཚུགས་རྒྱབ་དགོས་རེད། གཞན་དག་དེ་མི་དགོས་ཟེར་ངས་ལོགས་སུ་དྲག་དགོས་རེད། འདུག་བྱེད་དུས་ད་ལམ་སང་ཡོང་མ་རེད་འདུག་ཟེར་ནས་ག་ལེ་ག་ལེ་གོམས་སོང་ན་ཨེ་ནས་སངས་རྒྱས་སྐུ་གཅིག་པུ་མ་རེད། ད་དམིགས་ཡུལ་དེ་ག་རེ་ལས་ཀ་ག་རེ་ཡིན་ན་དེའི་སྒང་ལ་རིག་པ་བསྒྲིམས་ཏེ་བསྡད་དེ་ག་ལེ་ག་ལེ་ཡོང་གི་རེད། ལམ་སང་ཡོང་མ་རེད། ད་ག་རང་གི་དེ་འདི་རེད། ཡག་པོ་ཞེ་དྲག་རེད། ཨེ་ནས་ད་མང་པོ་ཅིག་གིས་ནི་ཐབས་ལམ་ག་རེ་བྱེད་དགོས་ཟེར་ན་དབུགས་འབྱུང་རྔུབ་སྒང་ལ་སྒོམ་བཅུག་གི་ཡོད་རེད་བ། ག་ཟེར་ན་དབུགས་དེ་ཡང་ཏོག་ཙམ་སྒོམ་ལས་སླ་ཡོད་རེད། སོ་སོ་ལ་ཡོད་ཡོད་པ་རེད་བ། དབུགས་དེ་ཕར་གཅིག་བཏང་། ཚུར་གཅིག་རྔུབ་བྱས་འདི། ཕར་བཏང་ཡས་དེ་ཚོ་ཚུར་རྔུབ་ཡས། འདི་ཁུག་པ་གཅིག་ཟེར་གི་ཁུག་པ་གཅིག་ལ། ཝན་ཟེར་གཅིག་གྲངས་ཀ་བརྒྱབ། ཡང་ཕར་གཅིག་བཏང་ཚུར་གཅིག་ལ་གཉིས་ཟེར་ལབ་བྱས། ད་འདི་སེམས་མ་ཡེངས་པ་བྱས་ནས་གྲངས་ཀ་ག་ཚད་འགྲོ་ཐུབ་འདུག་གཅིག་ཟིན་ཡས་ལ་དཔེ་ཁག་པོ་ཡོད་རེད། ལམ་སང་ཡེངས་འགྲོ་རེད་སེམས་དེ། མང་གི་མ་ཡིན་ལག་ཏོག་ང་ཚོ་ལམ་སང་ཡེངས་འགྲོ་རེད། རེད་བ། ཡིན་ན་ཡང་འདུག་སེ་གོམས་བྱས་ག་ལེ་ག་ལེ་སེམས་ཏོག་ཙམ་ཅིག་ལྷོད་ལྷོད་སེམས་ཅིག་བསྡད་ད་ཅིག་རིག་པ་གི་ཏོག་ཙམ་སྒྲིམ་ཐུབ་ན། ཁྱེད་རང་ཚོར་སྣང་ག་རེ་ཡོང་ཟེར་ན་ལམ་སང་ཨམ་ཅོག་དེ་གསལ་རུ་འགྲོ་གི་རེད། དེ་ནས་སྒོམ་རྒྱབ་ཉམས་ལེན་མཁན་དེ་དུས་བྱིའུ་སྐད་སྙན་པོ་དེ་ཚོ་ལམ་སང་གོ་གི་འདུག་བ། ཁྲག་ཁྲོག་ཟེར་ཚང་མ་གོ་གི་འདུག་བ། གཟུགས་པོ་ལ་དུ་བ་ཅིག་ཟབ་ར་ལངས་མཁན་འདྲ་བོ་ག་རེ་ཅིག་འདྲ་མི་འདྲ་ལམ་སང་ཧ་གོ་ཡོང་གི་འདུག་བ། བྱས་ཙང་དེ་ཚོ་དཔེ་དེ་རིག་པ་བསྒྲིམས་ན་ཨ་ནི་ཕྱི་ནང་གི་གནས་ལུགས་ག་རེ་ཡོད་ན་དེ་ལ་དཔེ་དེ་ཚོར་བ་སྐྱེན་པོ་དང་ལམ་སང་ཤེས་ཐུབ་ཡས་ཀྱི་ཅིག་ཆགས་ཡོང་གི་འདུག་བ། འོ་དེ་རེད། ད་དེ་ཚོ་ཡང་སེ་ཡང་སེ་ཡང་སེ་བྱེད་དགོས་རེད་མ་གཏོགས་ཀྱི་ལས་སླ་པོ་ལམ་སང་ལམ་སང་འགྲིག་ཡས་ཅིག་ད་ཡོད་མ་རེད། དེ་གཅིག་རེད། ད་ཡང་གལ་ཆེ་ཤོས་དེ། སྒོམ་ཟེར་དུས་འདུག་སེ་མིག་བཙུམ་ནས་བསྡད་ཡས་མེད་པ་བྱས། ཉོན་མོངས་གང་སྐྱེས་སྔོན་ལ་སྦྱང་ཟེར་ལབ་རེད། སོ་སོ་རྒྱུད་ལ། ཁྱོད་རང་མ་སྐྱེས་པའི་ང་ཚང་མ་བདེ་སྐྱིད་འདུག་ཡོད་རེད་བ། ཁྱོད་རང་བདེ་སྐྱིད་དཀྲུག་མཁན་གྱི་ད་ཉོན་མོངས་མང་པོ་ཡོད་རེད་བ། ཉོན་མོངས་མང་པོ་ནང་ནས་ཤུགས་ཆེ་ཤོས་ག་རེ་འདུག Are you a very angry person? Or a person of great desire? Attachment desire དེ་འདྲའི་ཤུགས་ཆེན་པོ་ཡོད། ཁོང་ཁྲོ་ཤུགས་ཆེན་པོ་ཡོད། ག་རེ་ཡོད་དེ་ཤུགས་ཆེ་ཤོས་དེ་ཚང་མ་ལམ་སང་འཛིང་ཐུབ་ཀྱི་མ་རེད། ད་ཁོང་ཁྲོ་གིས་ཁྱེད་རང་ཏོག་ཙམ་ཅིག་རྙོག་དྲ་ཡོང་གི་འདུག་ན། ཨ་ནི་ཁོང་ཁྲོ་གི་སྐྱོན་དེ་ཚོ་བལྟས་ནས། ཁོང་ཁྲོ་ཟ་བ་ལ་བརྟེན་ནས་ཁྱོད་རང་གི་ཁེ་ཕན་ག་རེ་བྱུང་སོང་སྐྱོན་ག་རེ་བྱུང་སོང་དེ་ཡག་པོ་ཁྱེད་རང་རང་གིས་བསམ་བློ་བཏང་། བཏང་ནས་ད་དེ་འདྲའི་བསམ་བློ་བཏང་ནས་དེ་འབྲས་བུ་དེ་ལ་ག་རེ་ཡོང་གི་རེད་ཟེར་ན་ཁོང་ཁྲོ་གིས་གནོད་སྐྱོན་ཆེན་པོ་བྱས་པ་ཅིག་མ་གཏོགས་ཀྱི་ཕན་ཐོགས་ཞེ་པོ་བྱས་བཞག་པ་ཞེ་པོ་ཞེ་པོ་དྲང་ཡས་ཡོད་མ་རེད། རེད་བ། རེད་བ། དེ་བྱས་ད་དེ་ཆོ་མི་འདུག་བསམ་པ་འདྲ་ཅིག་བྱས་ནས་ཨ་ནི་ཁོང་ཁྲོ་ཉུང་དུ་བཏང་དེ་སྒོམ་དེ་རང་རེད་ད། སྒོམ་དངོས་གནས་དེ་རང་རེད་ད། ཉོན་མོངས་ཉུང་རུ་བཏང་ཡ་དང་དགེ་བའི་སེམས་དེ་གོང་དུ་སྤེལ་ཡ་དེ་རང་རེད་བ། འོ་དེ་བྱེད་དགོས། བྱེད་དུས་ཁོ་དགྲ་ནང་ལ་འདུག་པའི་ཉོན་མོངས་འདུལ་ཟེར་ལབ་རེད་བ། བྱེད་དུས་སོ་སོ་ལ་སུ་བདེ་སྐྱིད་དགོས་ཀྱི་ཡོད་རེད། སྡུག་བསྔལ་དགོས་ཀྱི་ཡོད་མ་རེད། ཡིན་ན་སྡུག་བསྔལ་ཡོང་བསྡད་པ་རེད། ཡོང་ཡས་དེ་གཙོ་བོ་ཕྱི་ལོགས་ནས་ཡོང་གི་ཡོད་མ་རེད། སོ་སོ་བསམ་བློ་བཏང་སྟངས་མ་ཤེས། ཁོང་ཁྲོ་མ་ཤེས། འགྲན་སེམས་ཕྲག་དོག་དེ་ལ་བརྟེན་ནས་སྡུག་བསྔལ་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ང་དེ་རིང་ཞོགས་ཀས་ཁོང་ཁྲོ་ཞེ་པོ་ཅིག་ལངས་སོང་། དཔེ་སྐྱིད་པོ་བྱུང་ཟེར་ལབ་མཁན་གཅིག་ཀྱང་མེད་བ། སྐྱིད་པོ་མེད་པ་གསལ་པོ་རེད་བ། ཁོང་ཁྲོ་ཅིག་ལངས་དུས་གདོང་ནས་གཉེར་མ་འདྲ་ཅིག་འཁོར། རེད་བ། རྒྱན་ཆ་འདྲ་འདྲ་མི་འདྲ་བཏགས་ཡོད་ན་སྙིང་རྗེ་པོ་མེད་པ་ཆགས། མདོག་ངན་ཆགས། མདོག་ངན་ནི་ཡང་འགྲོ་གི་མ་རེད་བ་སུ་ག་ཨེ་ནི་ང་ཚོ་རྒན་པ་ཡིན་ན་ད་ཁྲག་ཤེད་ཡར་འཕར། ཨེ་ནི་གཉིད་ཁུག་མི་འདུག་བ། ཕ་གི་མི་འདི་སྡུག་ཅག་ཅིག་ལབ་པས་འདི་ཁོ་རང་བསམ་བློ་འཁོར་ནས་ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ་སེམས་འཁྲུག་ཚར་རེད་ད། ཆོས་གཅིག་ལ་མི་འདུག་བ། སུ་སའི་ཌལ། ཆོས་བྱེད་དགོས་དེ་འདྲའི་བསམ་བློ་བཏང་ནས་བྱེད་དགོས་རེད་མ་གཏོགས་དེ་མིན་པ་དེ་ག་ཟེར་སྒོམ་རྒྱབ་ཆོག་ཟེར་གྱི་འདུག་སངས་རྒྱས་ཀྱིས་གསུངས་རེད། རྒྱལ་བ་རིན་པོ་ཆེས་གསུངས་རེད་ཟེར་དེ་གཅིག་པུ་ཕན་གྱི་མ་རེད། སོ་སོ་རང་གི་ཁེ་ཕན་ལ་བསམ་བློ་བཏང་ནས་བདེ་བ་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས་བསམ་བློ་བཏང་ནས་ཉོན་མོངས་རིགས་དེ་གྱད་ཚང་མ་དེ་ཚོ་ཨེ་ཌུ་ཀེ་ཤན་ནང་ལ་ད་ཞེ་པོ་གལ་ཆེན་པོ་རེད། ཤེས་ཡོན་ནང་ལ་ཞེ་པོ་གལ་ཆེན་པོ་རེད། ལགས་སོ། ཨ་ནི། ལགས་སོ། དགེ་བཤེས་ལགས། ང་དྲི་བ་ཞིག་གཏོང་བསམ་སོང་ར། ད་དེ་དྲི་བ་ཆགས་ཀྱི་ཡོད་མེད་ཧ་གོ་མ་སོང་། ད་ལྟ་སྤྱིར་བཏང་གི་ད་ང་ཚོ་ཚང་མ་འགན་འཛིན་ཡིན་པའི་ཆ་ནས་ཨ་ནི་ད་དཔེར་ན་ཆ་བཞག་ང་ཚོ་སློབ་གྲྭ་ནང་ལ་དཀའ་ངལ་དེ་འདྲ་ཡོང་གི་རེད་བ་ལ། དགེ་རྒན་དང་ང་ཚོ་བར་ལ། འདི་དུས་ད་ང་ཚོའི་གི་ཕར་ཚུར་ཚོགས་པ་དེ་འདྲ་ཡོང་གི་འདུག་འདི་དུས་སྐབས་སུ་ལ་ད་རྗེས་ལ་ད་རྒན་ལགས་ཀྱིས་ད་ལྟ་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་གྱི་སོ་སོ་གི་ཕར་ཨ་ནི་དགོངས་དག་ཞུ་དགོས་རེད། ད་དེ་འདྲས་ང་རང་ཡིན་ནའི་དེ་འདྲས་གནང་གི་ཡོད། ད་འགན་འཛིན་ཚང་མས་དེ་འདྲས་གནང་གི་ཡོད་རེད་བསམ་གྱི་འདུག་རེད་བ་ལ། འདི་འདྲས་གནང་དུས་སྐབས་སུ་ལ་ཕར་ཕྱོགས་ཀྱི་མི་དེ་ལ་ད་ང་ཚོས་ཀྱི་དགོངས་དག་ད་ང་རང་ཚོ་སློབ་གྲྭ་དོན་དག་ལ་བྱེད་ཀྱི་ཡོད་རེད། སློབ་ཕྲུག་དོན་དག་ལ་བྱེད་ཀྱི་ཡོད་རེད། དེ་འདྲས་ཡོང་གི་ཡོད་རེད་ལབ་ནས་ཕར་ཕྱོགས་དེ་ལ་ང་ཚོས་ཀྱི་དགོངས་དག་ལ་དེ་འདྲས་ཡོང་གི་འདུག་རེད་བ་ལ། མཚམས་རེ་ག་རེ་ཡོང་གི་འདུག་ལབ་ན་ཕར་ཕྱོགས་གང་ཟག་དེ་གི་ལེན་སྟངས་ལ། ཨོ། དེ་རིང་མོ་ང་ལ་དགོངས་དག་ལབ་ས། མོ་ང་ལ་ཞེད་ཀྱི་ཡོད་ས་ད་ལབ་འགྲོ་དང་དེ་འདྲས་ཀྱི་ཁས་ལེན་བྱས་རྗེས་ཨ་ནི་ཕ་རོལ་གྱི་མི་གཞན་པ་དེ་ཚོ་ལས། ཨོ་མོ་མཉམ་དུ་ང་རྩེད་ཐུག་སོང་ཨ་ནི་མོ་ང་ལ་དགོངས་དག་ལབ་ཀྱི་འདུག་ཨ་ལབ་ཡ་ལ་སོགས་པ་དང་མོ་ང་ལ་ཞེད་ཀྱི་ཡོད་ས་དེ་ཕར་ཕྱོགས་གང་ཟག་དེ་ཡར་རྒྱས་འགྲོ་ཡ་མེད་བ་ལ། ད་འདི་ཡིན་ནའི་ལས་ཅིག་ཡོད་ར། ཉི་མ་ཉི་མ་ད་ག་རེ་ད་འདི་གི་ལས་ཀ་དེ་ཚོ་ག་རེ་ཡིན་པ་ཡིན་ནའི་དེ་འདྲས་ལ་ནི་སྡུག་རུ་སྡུག་རུ་འགྲོ་ཡ་དེ་འདྲས་དང་ཨ་ནི་སོ་སོ་ཡིན་ནའི་ལས་ད་གང་འཚམ་ཞིག་ནས་འུ་ཐུག་ཡ་བྱས་རོགས། ད་ག་ཅིག་ཡིན་ན་ད་ངེད་ཀྱི་དགོངས་དག་ལབ་ཡ་ང་རང་ཁྱད་ཁ་ཡིན་ན་ང་རང་གི་དགོངས་དག་ལབ་ཡ་དེ་ད་འགན་འཛིན་ཅིག་གི་ཆ་ནས་ཕར་ཕྱོགས་དེ་ལ་དགོངས་དག་ལབ་ཡ་དེ་ཨ་ནི་དེ་ནོར་འཁྲུལ་ཤོར་ཡིན་ན་ཡང་མཚམས་རེ་མི་གཞན་པས་ཁྱེད་རང་འགན་འཛིན་རེད་བ། ཁྱོད་དགོངས་དག་ག་ཅིག་ལབ་ཀྱི་ཡོད། དེ་བྱས་ཙང་ཁོ་རང་མགོ་སྒང་ལ་འཛེག་དགོས་རེད། མོ་རང་མགོ་སྒང་ལ་འཛེག་དགོས་རེད་ལབ་ཡ་དེ་འདྲས་ཡོང་གི་འདུག་ར་ལ། ད་འོ་དེ་གི་མཚམས་རེ་ད་ང་ག་རེ་བྱེད་དགོས་རེད་ལབ་ཡ་ཅིག་ཡོད་ར། བསམ་བློ་དེ་འདྲས་སླེབས་ཀྱི་འདུག་ག་ཅིག་ནས་འདི་ཆགས་དགོས་རེད། ངེད་ཀྱིས་ནི་དགོངས་དག་ལབ་ཡ་སློབ་གྲྭའི་དོན་དག་ལ་བྱེད་དགོས་རེད། སློབ་ཕྲུག་དོན་དག་ལ་བྱེད་དགོས་རེད། ཡིན་ནའི་ལས་ཕར་ཕྱོགས་གང་ཟག་དེ་འགྱུར་བ་མི་འགྱུར་དེ་འདྲས་ཡོང་གི་འདུག་འདི་འདྲའི་ཐོག་ལ་ཡང་ལམ་སྟོན་དེ་འདྲས་བྱེད་དོན་དག་གཉིས་རེད། དོན་དག་གཉིས། ཐུགས་རྗེ་ཆེ། དོན་དག་གཉིས། དོན་དག་གཅིག་དེ་སོ་སོའི་ངོས་ནས་བསམ་པ་རྣམ་དག་གིས་ཡག་པོ་བྱས་བཞག་ཡོད་ན། དེའི་རྗེས་ལ་མིས་ག་རེ་ལབ་འདུག་བལྟས་ཡོད་རེད། མི་གིས་ཁྱོད་རང་ལངས་བསྡད་ཡོད་ན་ནི་ཁ་ཆེན་ལངས་རེད། མ་བསྡད་ནས་ལབ་རེད། མི་གི་གཤིས་ཀ་རེད། དེ་གཅིག་ལབ་དགོས་རེད། མི་ཤེས་ཤེས་མི་རེད་ལབ་དགོས་རོགས། ཁོ་གཅིག་ལབ་གི་རེད། ཁོ་ལབ་བཅུག་ཤོག་ཁྱོད་རང་ངོས་ནས་མ་འཆུག་པ་གལ་ཆེན་པོ་རེད། གཅིག་གཉིས་པ་དེ། སོ་སོ་གི་ཡ་རབས་སྤྱོད་བཟང་དང་བྱམས་སྙིང་རྗེ་དང་དེ་འདྲས་བྱེད་དགོས་རེད་ཟེར་དུས་བྱབ་ཆུང་བྱེད་ཟེར་གོ་མ་རེད། གྱོང་པོ་བྱེད་དགོས་རེད། བྱས་ཙང་ང་ཚོ་ཐབས་དང་ཤེས་རབ་ཟེར་གཉིས་ལབ་ཀྱི་འདུག་བ། ཐབས་ཟེར་དུས་བྱམས་སྙིང་རྗེ་དེ་རེད་བ། བྱམས་སྙིང་རྗེ་དེ་ག་དུས་བསྟེན། རྩ་བའི་སེམས་གཏིང་ནས་བྱམས་སྙིང་རྗེ་ཡོད་པ་གང་ཞིག་ལ་ཕྱི་ལོགས་ལ་བྱམས་སྙིང་རྗེ་བསྟེན་དང་མ་བསྟེན་དེ་ཤེས་རབ་ཀྱི་བརྟག་དཔྱད་བྱས་ནས་ལབ་དགོས་རེད། དཔེར་ན་ག་འདྲ་ཡོད་ཟེར་ན། ཤིང་སྐྱེས་དྲང་པོ་བཟང་ན་ཡང་། རྒ་ཤིང་འཁྱོག་པོ་ཅི་ལས་བཟང་། རང་བཞིན་དྲང་པོ་བཟང་ན་ཡང་། རེས་འགའ་ལྡེམ་པོ་རྒྱལ་བས་གསུངས་ཟེར་གྱི་འདུག་བ། ཤིང་སྐྱེས་དྲང་པོ་བཟང་ན་ཡང་ཟེར་དུས་ཤིང་འདྲ་ཅིག་ཡིན་ན་ཁོ་སྐྱེས་ནས་དྲང་པོ་ཁ་རི་ཁ་ཐུག་བྱས་ན་ཡག་པོ་འདུག་བ། ཅི་ད་ཤིང་དེ་ཨ་མོ་ཡག་ལ་ཁ་རི་ཁ་ཐུག་ཟེར་འདུག་བ། ཡིན་ན་ཡང་སྟར་ཀ་བཟོས་ཡིན་ན་ཤིང་དེ་ཕན་མ་རེད། ཀྱོག་ཀྱོག་ཅིག་དགོས་རེད་ཤིང་། ཤིང་སྐྱེས་དྲང་པོ་བཟང་ན་ཡང་རྒ་ཤིང་སྟར་ཀ་བཟོས་ཡིན་ན་འཁྱོག་པོ་དེ་ཡག་རེད། དེ་ག་ནང་བཞིན་མི་ཡིན་ན་ཡང་རང་བཞིན་དྲང་པོ་སྤྱིར་བཏང་དྲང་པོ་བྱེད་དེ་ཡག་པོ་རེད། ཡིན་ན་ཀོ་རོ་ཀོ་རོ་ཀྱོག་ཙམ་བྱེད་དགོས་ཡོད། ཁོ་མི་ལ་བལྟ་ནས་ཁོ་བསམ་པ་ནག་པོ་བྱེད་ནི་མ་རེད་ད། ཁོས་གི་གནས་སྟངས་ལ་བལྟས་ནས། དེ་འདྲས་མ་བྱས་བྱས་ནས་ཁྱོད་རང་གི་བལྟས་ཚུལ་ཞེ་པོ་ཡག་པོ་ཡིན་མདོག་མདོག་བྱས་ནས་དཔེ་དེ་དགོངས་དག་དགོངས་དག་རྐྱང་རྐྱང་ལབ་གི་བསྡད་ན། ཤིང་བལ་འཇམ་མོ་འཇམ་མོ་ཞེས། ཀུན་གྱིས་གཏན་དུ་མི་བྱེད་དམ་ཟེར་ལབ་རེད། སྤྲིན་བལ་དཔེ་ལྟ་ག་ཟེར་ལབ་རེད། ཁ་ནས་སྤྲིན་བལ་འཇམ་པ་ལ་ཡག་ལ་ལབ་འདུག་བ། བྱེད་ཁ་ཅིག་འདུག་གདན་བཏིང་ཡས་ཟུག་འདུག་བ། སྐུ་བཏིང་ཡས་ཟུག་འདུག་བ། འོ་རེད། དེ་ཚོ་རིགས་དེ་ཁོ་དེ་རེད། ཁ་སོ་རེད། གཞིས་ལུགས་བྱེད་སྟངས་དེ་ཤེས་མ་དགོས་རེད། ཡ་དེ་ཁ་ཡོད་མ་ད་མི་འདྲ་མི་འདྲ་རེད་བ།